ལོངས་ཤིག་ལོངས་ཤིག་ལོངས་ཤིག་བོད་མི་ཚང་མ་ལོངས་ཤིག་དེ་འདྲ་ཆོ་མེད་བསྡད་ན་ང་ཚོ་ཁྲེལ་མེད་རེད། དཔའ་བོ་དཔའ་མོ་མང་པོས་རང་བཙན་ཆེད་དུ་རང་སྲོག་ཕངས་མེད་བདག་མེད་གློད་ཡོད། ལོངས་ཤིག་ལོངས་ཤིག་ལོངས་ཤིག་ལོངས་ཤོག་ལོངས་ཤོག་རང་བཙན་ཆེད་དུ་ལོངས་ཤོག་དེ་ལ་ས་གནས་གཞུང་གི་ཉོན་མོངས་ཀྱི་ངོ་སྤྲོད་དང་། ཨ་ནི་སྐུ་མགྲོན་གཙོ་བོ་སྐུ་དྲུང་སྐལ་བཟང་ཕུན་ཚོགས་ལགས་ངོ་སྤྲོད་གནང་གི་རེད། ས་གནས་ཚོགས་གཙོ་མཆོག་ཡར་ཕེབས་རོགས་གནང་། དེ་རིང་འདི་རྒྱ་བོད་གྲོས་མཐུན་དོན་ཚན་17སྐོར་ལ་ཡ་བཀའ་སློབ་དང་དྲི་བ་དྲིས་ལན་གྱི་བཞུགས་མོལ་ཚོགས་འདུ་འདི་ལ་ཡ་ཆིབས་བསྒྱུར་གནང་བའི་ང་ཚོའི་སྐུ་མགྲོན་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ལས་ཟུར་སྐུ་དྲུང་པ་སྐལ་བཟང་ཕུན་ཚོགས་ལགས་དང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ངོ་འཕྲིན་ལས་ལགས་དང་རྒྱུན་ལས་རྣམ་པ། ད་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བྲག་གཡབ་བློ་བཟང་ལགས་དང་། ཨ་ནི་མི་མང་ཚང་མ་ལོག་ལ་ཡ་ཐོག་མར་ངས་ས་གནས་ནིའུ་ཡོག་དང་ནིའུ་ཇར་སི་སྐུ་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ང་ཚོ་དེ་རིང་འདིར་ཚོགས་འདུ་གོ་སྒྲིག་ཞུ་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི་མང་ཚོགས་ནང་ལ་ཡ་ཆབ་སྲིད་གོ་རྟོགས་སྤེལ་ཡ་ཡིན་དུས་ཚང་མ་ལོག་གི་ཡ་སྐུ་མགྲོན་ཤོག་ནས་མར་བཀའ་སློབ་གནང་བའི་སྐབས་ལ་ཡག་པོ་ཅིག་ལྷོད་ལྷོད་བྱས་ནས་གསན་ཡ་དང་དེའི་རྗེས་ལ་ཡ་དྲི་བ་དྲིས་ལན་སྐབས་ལ་ཨ་ནི་མཉམ་ཞུགས་ཡག་པོ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་དང་། ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་མཆོག་ནས་ནི་ཅིག་གི་དུས་ཚོད་ཉུང་ཉུང་ཞིག་ནང་ལོགས་ལ་ཡང་ང་ཚོས་རེ་འདུན་སྐྱབས་འཇུག་ཞུས་པ་གཞིར་བཟུང་གིས་ཞལ་བཞེས་གནང་བྱས་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཐག་རིང་པོ་ནས་འདིར་ཆིབས་བསྒྱུར་གནང་བ་ལ་ཡང་སླར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མས་མཁྱེན་གསལ་ལྟར་དེ་འདྲ་ཅིག་གི་རྒྱ་བོད་གྲོས་མཐུན་དོན་ཚན་17འདི་སྐོར་ལ་ཡང་སྤྱི་ཚོགས་ནང་ལ་ཡང་བགྲོ་གླེང་མང་པོ་ཆགས་བསྡད་ཡོད་རེད། འགའ་ཤས་ཀྱིས་འདི་ལ་གྲོས་མཐུན་མིན་པའི་གི་ཆིངས་ཡིག་དོན་ཚན་17ཞུ་དགོས་རེད། དེ་འདྲའི་བཀའ་མོལ་གནང་མཁན་ཅིག་ཡོད་རེད། ཡིན་པ་ཡིན་ནའི། རྒྱ་བོད་གཉིས་ཀྱི་ཡིག་ཆ་འདི་འདི་འདྲ་མ་ཡིན་པའི་རྒྱ་ནག་གཞུང་གིས་བོད་ས་དྲག་པོའི་དམག་གིས་བཙན་འཛུལ་དབང་འཛིན་བྱས་པའི་རྗེས་ལ་ཡ་བཙན་དབང་ཐོག་ནས་ཡིག་ཆ་བཞག་པ་ཞིག་ཡིན་དུས་ལ་ཡ་འདི་ལ་ཅིག་གི་ཆིངས་ཡིག་དོན་ཚན་17མིན་པའི་གི་ཨ་ནི་གྲོས་མཐུན་དོན་ཚན་17ཞུས་པ་འདྲ་བྱས་ནས་འགལ་ཟླ་མེད་པའི་གི་བཀའ་མོལ་གནང་མཁན་ཞིག་ཡོད་རེད། དེ་ཡིན་དུས་སྐབས་ཕྱི་ནང་ངས་འདིའི་ཐོག་ལ་ཞེ་དྲག་ཞུ་མི་དགོས་ཐོག་ནས་དམིགས་བསལ་གྱི་དེ་རིང་འདིར་སྐུ་མགྲོན་མཆོག་དེ་ད་ག་རང་ཆེད་དུ་ཡ་བཀའ་སློབ་གནང་ཡག་ལ་ཡ་དེ་འདྲ་ཞུས་ཡོད་དུས་སྐབས་ལ་སྐུ་མགྲོན་མཆོག་ལ་ཡ། སྐུ་མགྲོན་མཆོག་ནས་བཀའ་སློབ་རིམ་པས་གནང་གི་རེད། ཨ་ནི་མཛད་རིམ་གྱི་གཞི་བཟུང་། དེའི་རྗེས་ལ་ཡང་སྐུ་མགྲོན་མཆོག་གི་བཀའ་སློབ་དང་། བཀའ་སློབ་མ་གནང་གོང་ལ་ཡང་ངེད་ཀྱི་སྐུ་མགྲོན་གྱི་ལོ་རྒྱུས་ཅིག་སྒྲོག་སྦྱང་ཞུས་ཆོག་ཅིག་བོད་ཀྱི་གཞོན་ནུའི་དབུས་རྒྱུན་ཚོགས་གཙོ་ལས་ཟུར་འགོ་ཁྲིད་པ་སྐལ་བཟང་ཕུན་ཚོགས་ལགས་མཆོག་ནི། སྐུ་ན་ཕྲ་བའི་སྐབས་རྡོར་གླིང་བོད་གཞུང་སློབ་གྲྭ་CST་ནང་སློབ་སྦྱོང་གནང་སྟེ་གཞི་རིམ་སློབ་གྲྭའི་རྒྱུགས་ཐོན་རྗེས། ཅན་དི་གར་དུ་Punjab University་ནང་ནོར་སྲིད་དཔལ་འབྱོར་གྱི་སློབ་སྦྱོང་གནང་སྟེ་Masters Degree in Economics་རྒྱུགས་ཐོན་ཕྱག་འཁྱེར་བཞེས། དེའི་རྗེས་ཞིང་ཆེན་ཧ་རི་ཡ་ནའི་གཙུག་ལག་སློབ་གྲྭ་ཆེན་མོ་Kurukshetra University་ནས་Business Management MBM་Degree་རྒྱུགས་ཐོན་ཚད་མཐོའི་ཕྱག་འཁྱེར་བཞེས་ཡོད་རེད། སློབ་སྦྱོང་གནང་བཞིན་པའི་སྐབས་ཕྱི་ལོ་1970་ནས་80འི་བར་རྡོར་གླིང་ས་གནས་གཞོན་ནུའི་རྒྱུན་ལས་ཀྱི་དངུལ་གཉེར་གནང་། ཕྱི་ལོ་1981་ནས་ཕྱི་ལོ་1983་བར་ཅན་དི་གར་ས་གནས་གཞོན་ནུའི་གཞོན་ནུ་ལྷན་ཚོགས་ཀྱི་དངུལ་གཉེར་དང་། དེ་བཞིན་ཅན་དི་གར་TFM་རང་དབང་ལྡན་པའི་ལས་འགུལ་གྱི་ཚོགས་པའི་ཚོགས་གཙོ་གནང་། དེའི་རྗེས་བལ་ཡུལ་ནང་སྲོང་བཙན་བི་རུ་པུ་ཏི་ས་མཱ་ཇིག་ཨེན་སཱན་སྐྲི་ཏིག་སེ་ཝ་ཞེས་པའི་སྤྱི་ཚོགས་ཞབས་ཞུ་ཚོགས་པ་གསར་འཛུགས་ཀྱི་ཚོགས་མི་དང་། ཕྱི་ལོ་1997་ནས་2001་བར་བལ་ཡུལ་ནང་གི་ས་གནས་གཞོན་ནུའི་རྒྱུན་ལས་ཀྱི་ཚོགས་གཙོ་གནང་། ཕྱི་ལོ་2001་ནས་2004་བར་དབུས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་སུ་འདེམས་ཐོན་གྱིས་ཚོགས་གཙོའི་ཐུགས་འགན་བཞེས། དུས་ཡུན་འདི་ཡི་རིང་། གཞོན་ནུའི་རང་བཙན་གསར་ཤོག་གི་རྩོམ་སྒྲིག་པའི་ཐུགས་འགན་ཡང་ཆབས་ཅིག་ཏུ་བཞེས་པ་མ་ཟད། གཞོན་ལྷན་གྱི་ཚོགས་གཙོ་ཡུན་རིང་གནང་། བོད་དོན་བདེན་མཐའ་གསལ་བའི་ཆེད་དུ་རྒྱ་གར་དང་ རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བཅས་པར་ཟས་བཅད་ངོ་རྒོལ་དང་། ལྷག་པར་ལུས་མྱོས་ཆེན་པོ་སོགས་ཆབ་སྲིད་ཀྱི་ལས་འགུལ་རྒྱ་ཆེ་གསར་གཏོད་གནང་བ། བོད་དོན་དྲིལ་བསྒྲགས་རྒྱ་ཆེ་བྱུང་བ་སོགས་ཚང་མས་དགོངས་པའི་མངའ་གསལ་ལ་སོང་། ཚོགས་ཟུར་སྐལ་བཟང་ཕུན་ཚོགས་ལགས་ཀྱི་རླབས་ཆེན་གྱི་མཛད་རྗེས་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་བ་དང་ཆབས་ཅིག་དེ་རིང་ཚོགས་གཙོ་མཆོག་ནས་གསུང་ཆོས་དབུ་འཛུགས་ཡོང་བའི་སྐྱབས་འཇུག་ཞུ་ཡ་ཡིན། ཨ་ནི་ངས་ད་འགྱུར་ལྡོག་མ་བྱུང་ཡོད་ལ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། བོད་དོན་དེ་མྱུར་དུ་སེལ་བའི་སྨོན་འདུན་ཞུ་གི་ཡིན། ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཆོས་གནང་རོགས་ཞུ། ཐོག་མ་དེ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོས་གཙོས་པའི་དགེ་ལས་རྣམ་པ་དང་། དེ་ནས་མར་གསུངས་པ་ནང་བཞིན་གྱི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ད་ག་ནང་བཞིན་ཆུ་བཞི་སྒང་དྲུག་ཚོགས་པས་གཙོས་པའི་ཨ་ནི་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་རྩ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ང་ཚོ་ཕལ་ཆེར་དེ་ཡོད་པ་མང་ཆེ་ད་ང་རང་ཚོ་མི་ཚེ་རི་ལ་བསྡད་ནས་རི་དྭགས་ངོ་མ་ཤེས་མཁན་མེད་པ་ནང་བཞིན་ཕར་ཡང་ངོ་ཤེས་ཚུར་ཡང་ངོ་ཤེས། ཡོན་ཏན་ཧ་གོ་སྐྱོན་ཡོན་ཧ་གོ་དེ་འདྲས་ཅིག་ཡིན་དུས་ཙམ་པ་བློ་བདེ་པོ་རེ་བྱས་འདུག་གོ་གི་མི་འདུག་ད་ལྟ་དེ་ནས་ས་གནས་ཚོགས་གཙོས་སྒྲོག་སྦྱང་ཞུས་པ་ནང་བཞིན། ངའི་འཇོན་ཐང་འདི་གཞོན་ནུ་ལྷན་ཚོགས་དང་ལས་ཀ་བྱེད་པའི་འཇོན་ཐང་ཅིག་མ་གཏོགས། དེ་ལས་སྤྲོས་པའི་བྱས་རྗེས་དང་འཇོན་ཐང་གང་ཡང་ཡོད་མ་རེད། གཞོན་ནུ་ལྷན་ཚོགས་དང་འབྲེལ་བ་ཧ་ལམ་ད་ལོ་25 30ཙམ་ཡོད་ཀྱི་ཡིན་ཙང་། ལྷན་ཚོགས་འདི་འདས་པའི་ལོ་རྒྱུས་ཡིན་པ་ཡིན་ནའི་རེད། ད་ལྟའི་གནས་བབ་ཡིན་ནའི་རེད། སེམས་འཚབ་ཡོད་མཁན་ཅིག་དང་འབྲེལ་བ་ཡོད་མཁན་ཅིག་རེད། ཁ་སང་ས་གནས་གཞོན་ནུའི་ཚོགས་གཙོས་འབྲེལ་བ་གནང་བའི་སྐབས་ལ་ཡང་། འདི་དུས་ངས་ཞུས་པ་ཡིན། དེང་སང་འདི་ཚོགས་གཙོ་ལ་ཞུས་པའི་བཀའ་མོལ་མ་རེད། ད་དེང་སང་ས་གནས་ག་ས་ག་ལ་ཡང་། གཞོན་ནུའི་གནད་དོན་དང་ལྷག་པར་དུ་ས་གནས་གཞོན་ནུའི་དཀའ་ངལ་དང་དེ་འབྲེལ་གྱི་ད་ས་གནས་རེ་རེ་ལ་ཡང་གནས་ཚུལ་མ་འདྲ་བ་རེ་རེ། མཛོ་30ལ་རྭ་60ལབ་པ་ནང་བཞིན་མ་གཏོགས། སྔོན་མ་ནང་བཞིན་སྐལ་པ་བཟང་པོའི་ཐོག་ནས་གཏམ་བཤད་གཅིག་གིས་ས་གནས་ཚང་མར་ཁྱབ་པ་དེ་འདྲས་ད་དེང་སང་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ས་གནས་སོ་སོ་སོ་ནང་ལ་དབུས་རྒྱུན་ཟུར་པ་གཅིག་ཡིན་པའི་ངོས་ནས་ཞེ་པོ་གཅིག་སློབ་སྟོན་བྱེད་ཡས་དང་དེ་འདྲས་ཀྱི་གནས་སྟངས་བྱེད་ཡས་ཁག་པོ་ཡོད་རེད། བྱས་ཙང་ངས་ས་གནས་གཞོན་ནུའི་ཚོགས་གཙོ་ལ་ཞུས་ཡིན། ད་ང་ནིའུ་ཡོག་གི་གནད་དོན་ཆ་ཚང་ང་ཞུ་ཡས་མེད། ཡིན་ནའི་ངས་ག་རེ་ཞུས་ཡིན་ཟེར་ན། ང་ནི་རང་བཙན་ལྟ་གྲུབ་ཀྱི་མི་འགྱུར་བ་མེད་མཁན་ཅིག་རེད། བྱས་ཙང་ཡང་ཚོགས་འདུའི་སྐབས་ལ་ཡང་ཅིག་ཁ་སོ་ལ་བསམ་ཚུལ་དང་ག་རེ་བྱུང་བ་ཡིན་ནའི་དེ་མི་སོ་སོས་གང་བསམ་པ་དེ་ཞུ་ཡས་ཡིན་དུས་ཙམ་པ་ཡང་ཅིག་ག་སོ་རེད། གཡས་གཡོན་ལ་ཕོག་ཐུག་འགྲོ་བ་དེ་འདྲ་མི་ཡོང་པ་ད་མ་སྲིད་པ་རེད། ང་ནམ་རྒྱུན་ཅིག་ཞུ་དེ་གསར་པ་ཞུ་ཡས་ད་གལ་ཡོད་མ་རེད། ད་རྙིང་པ་ང་རང་ཚོ་ངས་དེ་ཞུ་ནང་བཞིན་གནད་དོན་གཅིག་མཚུངས་འདྲ་བོ་ཅིག་རྐྱང་རྐྱང་རེད། དེ་འདྲ་ཞིག་རེད་ཟེར་ངས་འདི་ཞུ་གི་ཡིན། ས་གནས་གཞོན་ནུ་དེ་ག་སོ་རེད། མགྲོན་འབོད་བྱས་པ་དང་ག་ཞུ་བ་རེད། ཆེད་གཏོང་ཞུ་བ་དེ་དཔེ་མ་སྲིད་དགའ་པོ་བྱུང་། ནིའུ་ཡོག་ས་གནས་འདི་ང་རང་སྒེར་གྱི་ངོས་ནས་ཡིན་ནའི་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་ཡིན། སྔོན་མ་ས་གནས་འདི་དཀའ་ངལ་ཞེ་པོ་ཞིག་འཕྲད་པའི་སྐབས་ལ་ཡང་ས་གནས་ཆགས་དང་འཇིག་གི་གནས་ཚུལ་ཆགས་ཀྱི་འདུག་ཟེར། ས་གནས་ཚོགས་གཙོས་ང་དབུས་ཚོགས་གཙོ་ཆགས་པའི་སྐབས་ལ་ཡང་རབ་དང་རིམ་པ་བསྟུན་བྱས། དེའི་སྐབས་ནས་འགན་བླངས་བྱས་ས་གནས་ལ་ཡང་སོ་སོས་གང་ཐུབ་ཅི་ཐུབ་ཞུས་ནས་ཅིག་ག་ལ་གང་འཚམ་ཅིག་ཡག་པོ་བྱུང་སོང་བསམ་བསམ་གྱི་དེ་འདྲའི་གི་སྤོབས་པ་ཅིག་ས་གནས་དེའི་ནང་ལོགས་ལ་སྤྱིར་བཏང་ནིའུ་ཡོག་ས་གནས་བོད་པའི་སྤྱི་ཚོགས་ནང་ལོགས་ནས་མི་ཡང་མང་པོ་རེད་ལ། ཡོད་པ་དེ་མི་སྤུས་ཡང་དག་པོ་ཡོད་རེད། བྱས་ཙང་སྤུས་དག་པོ་ཡོད་དེ་ས་གནས་གཅིག་ལ་མི་ཐུག་ཡས་མང་པོ་ཡོད་དེ་ངས་སོ་སོའི་ཤེས་ཡས་མང་པོ་ཡོད་མཁན་ཅིག་འདུག་བསམ་པ་དགའ་བོ་ཡོད། ད་ག་ནང་བཞིན་གྱི་འདི་འདྲའི་ངོས་ནས་བཅར་བ་ཡིན། ད་རིང་གི་ཆེད་དུ་མངགས་པའི་གི་ག་སོ་རེད། ངས་ཞུས་པ་ཡིན། སྤྱིར་བཏང་ནས་ང་ལྟ་གྲུབ་པ་ཅིག་རེད། འཐབ་རྩོད་པ་ཅིག་རེད། ལྟ་ཆིངས་ཡིག་དོན་ཚན་17གྱི་གནད་དོན་འདི་ཚོ་ཚང་མས་མཁྱེན་དགོས་ཡས་དང་ང་ཚོས་ཧ་གོ་ཡས་དང་རེད་དེ། ང་ཚོས་འདིར་དཔྱད་པ་བྱས་པའི་སྐབས་ལ་ཡ་ཅིག་འཐབ་རྩོད་ཀྱི་ངོ་བོའི་ཐོག་ནས་ལྟ་ཡས་ཅིག་མ་གཏོགས་ཞིབ་འཇུག་པ་དང་མཁས་དབང་དང་རྩོམ་པ་པོ་ཚོའི་གཟིགས་སྟངས་ཀྱི་ངོ་བོའི་ཐོག་ནས་ཞིབ་ཅིང་ཕྲ་བ་འདྲ་བོ་ཅིག་ག་ཚོད་ཚིག་ལས་མ་ནོར་བ་གོ་དོན་ལས་མ་ནོར་བ་དེ་འདྲའི་ཅིག་ནམ་རྒྱུན་ཞུ་ཡས་ཀྱི་གོམས་གཤིས་འདྲ་བོ་ཅིག་ཡོད་མ་རེད། བྱས་ཙང་། ཡིན་པ་ཡིན་ནའི་ད་རིང་ག་སོ་གང་ཡོང་ཡོང་གི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ། སྤྱིར་བཏང་སྔས་མ་འདི་ད་སྐད་ཆ་མང་པོ་ད་བཤད་ཚར་བ་རེད་དེ་ད་ཡིན་ན་འདས་པའི་ལོ་བདུན་བརྒྱད་ཅིག་ནང་ལོགས་འབྲེལ་བ་མ་བྱུང་བ་ཡིན་ཙང་ཅིག་གང་ཡོང་ཡོང་རབ་ཅིག་གནས་ཚུལ་ཐུང་ཐུང་རབ་ཅིག་གྲ་སྒྲིག་རབ་བྱས། དེ་ཚོ་གནས་ཚུལ་མ་མཁྱེན་པ་ཡི་ག་ཡེ་ཡོད་མ་རེད། གསར་པ་ཡི་ག་ཡེ་ཡོད་མ་རེད། ད་ཡིན་པ་ཡིན་ནའི་ཁོ་གནས་ཚུལ་གཅིག་ཞུ་དགོས་ཡ་གཅིག་རེད། གནས་ཚུལ་འདི་འདྲ་ཡིན་མིན་ལ་མ་ལྟོས་པའི་ཨ་ནི་ག་སོ་རེད། དེ་བཅར་ཡས་ཀྱི་ང་རང་དགའ་པོ་ཞེ་པོ་བྱུང་། ག་རེ་ལབ་ཡིན་ན། རྒྱ་གར་ནང་ལོགས་ལ་ཡང་འདི་བརྗོད་རེད། ད་རྣམ་པ་ཚོ་རྒྱ་གར་དུས་ཚོད་རིང་པོ་ཕྱིན་ཚར་བ། རྒྱ་གར་ལ་ཨཱཇ་ཏག་གསར་འགྱུར་བཤད་ཡིན་བརྗོད། ཨཱཇ་ཏག་ཟེར་སྐད་གྲགས་ཆེན་པོ་ཞིག་ཡོད་རེད། དེའི་དགོང་དག་གསར་འགྱུར་ནང་ལོགས་ནས་སན་ས་ནི་ལབ་མཁན་བརྗོད་རེད། སན་ས་ནི་ལབ་མཁན་དེ་གཅིག་འདི་བ་མི་གསལ་བ་འདྲ་པོ་དང་གནས་ཚུལ་སྡུག་རིགས་སྡུག་ཚད་དེ་གནས་ཚུལ་ཞེ་སྡང་ཚ་པོ་རྐྱང་རྐྱང་དེ་འདི་སྐད་གྲགས་ཞེ་པོ་ཡོད་རེད། ད་གནས་ཚུལ་འདི་མ་ཐོན་སྔོན་ལ་གནས་ཚུལ་བཤད་མཁན་དེ་ལབ་ཀྱི་ཡོད་རེད། खबर तो सिर्फ बहाना है, असल हमें आपको जगाना है। གསར་འགྱུར་ངས་བཤད་ཡས་དེ་ཚོ་ད་འདི་རེད་ལོ། ཡ་ལ་བྲིས་སི་ལོ། དངོས་ཡོད་གནས་ཚུལ་འདི་ཁྱེད་རང་ཚོ་ལ་ཡ་གོ་རྟོགས་སྤེལ་ཡ་དང་ཁྱེད་རང་ཚོ་གཉིད་སད་པ་བཟོ་ཡས་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ནང་བཞིན་གྱི་ཆིངས་ཡིག་དོན་ཚན་17འདི་ང་རའི་ངོས་ནས་བལྟས་དུས་बहाना है ཟེར་གྱི་ལ། དངོས་ཡོད་གནས་ཚུལ་འདི་རྣམ་པ་ཚོ་མཇལ་ཡོང་དུས་ཙམ་པ། ཆབ་སྲིད་ཀྱི་སྐད་ཆ་རོབ་ཏིག་བཤད་ཡ་ཡོད་དེ་ངས། རེད་བ། ཐུབ་པའི་སུ་ནས་མ་སུ་ནས། སྐད་ཆ་བཤད་ས་ཡོད་དེ་ངས། འདི་འདྲའི་ཞིག་གོ་སྐབས་ཅིག་རེད་བསམ་བྱས་བཅར་བ་ཡིན། འདི་ང་རའི་གསལ་བཤད་རོབ་དང་། དངོས་ཡོད་ཀྱི་སྐད་ཆ་རོབ་ཡིན། ཆིངས་ཡིག་དོན་ཚན་17འདི། བོད་པའི་ལོ་རྒྱུས་ནང་ལོགས་ལ་ཡང་། བརྗེད་ཐབས་མེད་པ། བོད་པའི་གཏམ་དཔེ་ལ་ཡང་སྐྱུག་བྲོ་ཀྱང་རང་གི་ཕའི་ཕོར་པ་རེད་ཟེར་ལབ་པ་ནང་བཞིན། ད་ག་ནང་བཞིན་ཕྱོགས་གཞན་པ་གཅིག་ནས་རང་གིས་བཙོས་པའི་ཆང་ཞིམ་པོ་མེད་ནའི་འཐུང་རྒྱུ་རེད་ཟེར་གི། གང་ཚེ་ཁ་ག་ཚོད་དཀྲིས་ནའི་མ་དཀྲིས་ནའི་གནས་ཚུལ་འདི་འདས་པའི་ལོ་རྒྱུས་རེད། ད་ལྟའི་ལོ་རྒྱུས་རེད། ལྷག་པར་དུ་གནས་ཚུལ་འདི་སྡུག་ཅག་ག་ཚོད་ཡིན་མིན་ལ་མ་ལྟོས་པའི། གནས་ཚུལ་འདི་ཤིན་ཏུ་ནས་གལ་ཆེན་པོ་ཅིག་ཡིན་ཙང་། གལ་ཆེན་པོ་ཅིག་ང་ཚོས་བརྩི་གི་བ་ལ་རྒྱ་མིས་བརྩི་གི་ཡོད་པ་ཡིན་ཙང་། འདི་ལ་ཡང་ཅུང་ཟད་བགྲོ་གླེང་བྱས་ནས་འོས་ཤིག་འཚམ་པ་ཡིན་པས་ངས་བསམ་བློ་གཏོང་ས་ཡོད་པས་ངས། འདི་འདྲས་ཀྱི་ཨ་ནི་བོད་ཀྱི་གནད་དོན་ཡིན་དུས་ཙམ་པ་ལྟ་གྲུབ་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། འདི་དངོས་ཡོད་ཀྱི་གནས་ཚུལ་ཞིག་རེད། འདི་འདྲས་ཅིག་ང་རའི་རྒྱུན་དུ་ནས་སྔོན་མ་ནས་བསམ་གྱི་ཡོད། ད་ལྟའི་འདི་འདྲས་རབ་རེད། ད་ཆིངས་ཡིག་དོན་ཚན་17འདི་སྔོན་མ་དེ་མ་བལྟས་ཚེ་དུས་ཚོད་འདི་གས་འདི་རྗེས་མ་སྒྲོག་སྦྱང་རང་མ་ཡིན་པ་ཅིག་འབྲེལ་བ་ཞུ་ཆོག་པ་བྱེད། བོད་པའི་ཆོས་ཀྱི་ནང་ལོགས་ལ་ཡང་། གང་ཕྱིར་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་ཟེར། འཛམ་བུ་གླིང་ལ་ཡང་དཀའ་ངལ་ག་ཚོད་ཡོད་པ་ཡིན་ནའི། དེ་ཚང་མ་གི་རྩ་བ་དེ་མ་རིག་པ་རེད། ལབ་པ་ནང་བཞིན། ཆིངས་ཡིག་དོན་ཚན་17གྱི་ཡིན་ནའི་རེད། དེའི་གཞུག་གི་ང་ཚོ་59འི་གནད་དོན་ཡིན་པ་ཡིན་ནའི་བོད་ཀྱི་གནད་དོན་འདི་གའི་ཚང་མའི་རྩ་བ་དེ། 1949ཕྱི་ཟླ་10པའི་ཏ་རིག་1ལ་ཡ། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་མཁན་གསར་འཛུགས་བྱུང་བ་འདི་རེད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་གསར་འཛུགས་བྱུང་བའི་སྐབས་ལ་ཡ། ཨ་ནི་རྒྱ་ནག་གི་རླུང་འཕྲིན་ནང་ནས་པེ་ཅིང་རླུང་འཕྲིན་ནང་ལོགས་ལ་ཡ། ཨ་ནི་དང་པོ་ད་ག་ལ་ཡ་བོད་ཞི་བའི་བཅིངས་འགྲོལ་གཏང་རྒྱུ་ཡིན། ཁྱབ་རྒྱང་སྲིང་ནང་ལོགས་ནས་ཡང་ནས་ཡང་དུ་ཡང་ནས་ཡང་དུ་གསལ་བསྒྲགས་བྱུང་བསྡད་པ་འདི། ད། བོད་ཀྱི་དཀའ་རྙོག་གི་གཞི་རྩའི་རྩ་བ་དེ། གནས་ཚུལ་འདི་འདྲས་བྱུང་པ་ཡིན་པ་ཡིན་ཙང་ཨ་ནི་ད་བོད་གཞུང་གི་རེད་བ། དེའི་སྐབས་ཀྱི་བོད་གཞུང་ངོས་ནས་ག་སོ་རེད། ཞལ་ཟས་ཁྱི་ཡིས་བཀྱེས་ཀྱང་དཀོན་གཉེར་འཛུམ་ཟེར་ཚུལ་རེད། བསྡད་ནས་མ་འགྲིག་པ་བྱས། ཁ་ཁ་བསྡད་ནས་མ་འགྲིག་ཐུག་པ་ཕྱིན་ནས་ཐག་རིང་ནས་མ་ཐུག་ཐག་རིང་ཡིན་ཙང་ཨ་ནི་1949ལ་ཡ་དེའི་སྐབས་ཀྱི་བོད་གཞུང་གིས་མའོ་ལ་ཕྱག་བྲིས་ཕུལ་ཡོད་རེད། ཕྱག་བྲིས་ནང་ལོགས་ལ་ཡ་ཨ་ནི་གང་ལྟར་བོད་འདི་རྒྱ་མིའི་མངའ་ཁོངས་མ་ཡིན་པ་ང་ཚོ་རང་བཙན་ཡིན། ད་ག་ནང་བཞིན་གྱི་གོ་མིན་ཏང་སྐབས་ནས་ནི་བོད་ས་བཙན་བཟུང་བྱས་པ་འདི་གས་འདི་ང་ཚོ་ཚུར་སློག་དགོས་ཀྱི་རེད། ཨ་ནི་འདི་ཡི་ལན་འདེབས་འདི་རེད། ཡིན་ན་ཡང་རྒྱ་མིའི་ངོས་ནས་ནི་བོད་ཞི་བའི་བཅིངས་འགྲོལ་བཏང་ཡས་ཀྱི་བསྒྲགས་གཏམ་བྱུང་བ་ནང་བཞིན་གྱི་ཨ་ནི་བཅིངས་འགྲོལ་དམག་མི། People Liberation Army རེད་བ། བཅིངས་འགྲོལ་དམག་མི་དེ་ཨ་ནི་བོད་ཤར་ཕྱོགས་སྒང་ལ་ཕྱིན་ཡས་འགོ་བཙུགས་ཚར་བ་རེད། འགོ་བཙུགས་ཚར་བ་རེད་ལ། ཁོ་ཚོས་དོན་ཚན་10་ཅིག་འཁྱེར་བྱས་ཁམས་ཁུལ་གྱི་ས་ཁུལ་མང་དག་ཅིག་ནང་ལོགས་ལ་ཡ་བོད་ཞི་བའི་བཅིངས་འགྲོལ་བཏང་ཡས་ཡིན་པ། དེའི་ནང་ལོགས་ལ་ཡ་ད་འདི་རྒྱ་ནག་དམར་ཤོག་དབུ་བརྙེས་པའི་སྐབས་ནས་ཐག་གཅོད་བྱས་བྱས་བོད་ཀྱི་ནང་ལོགས་ལ་ཡ་ག་རེ་བྱས་ཡིན་པ་དེ་དེའི་སྐབས་ལ་ཡ་སྤྱི་མོས་ཀྱི་ཐག་གཅོད་བྱས་པའི་བརྒྱུད་རིམ་ནི། བོད་ལ་ཡ་ཞི་བའི་བཅིངས་འགྲོལ་བཏང་ཡ་ཡིན་པ། བོད་ལ་ཡ་ནི་མི་རིགས་རང་སྐྱོང་གི་རང་དབང་སྤྲད་ཡ་ཡིན་པ། ད་ག་ནང་བཞིན་ལ་སོགས་པའི་དོན་ཚན་10་ཁྱབ་བསྒྲགས་ཤིན་ཏུ་བྱས་བསྡད་པའི་སྐབས་ཅིག་རེད། བྱས་ཙང་དེའི་སྐབས་ལ་ཡ་ནི་བོད་གཞུང་གི་ངོས་ནས་ཨ་ཙི་དབོན་ཞྭ་སྒབ་པ་གཙོས་པའི་གི་ནི་སྐུ་ཚབ་རྣམ་པ་དྲུག་ངོས་ནས་ནི་རྒྱ་ནག་ལ་ཡ་བྱུང་ན་ད་ཅིག་རྒྱལ་ཁབ་ཨུ་རུ་སུ་རེད། སིང་ག་པུར་རེད། ཧོང་ཀོང་རེད། ག་བ་བྱུང་པ་ཡིན་ན་ཡང་རྒྱལ་ཁབ་གསུམ་པ་ཅིག་གི་ནང་ལོགས་ལ་ཡ་ཨ་ནི་གྲོས་མོལ་ཅིག་གནང་ཐུབ་པ་གནང་རོགས་གནང་ཟེར་མར་ཞུས་བྱས། རྒྱ་ནག་གི་ངོས་ནས་ཨ་ནི་ཧོང་ཀོང་ལ་བྱས་ན་འགྲིག་གི་རེད་ཐག་གཅོད་བྱུང་པ་འདི་རེད། ད་འདི་1949་ནས། ད་འདིའི་གཞུག་1950་གི་ཕྱི་ཟླ་3་པའི་གི་ཚེས་7་ཉིན་མོ་དེ་བོད་གཞུང་གི་ཨ་ནི་སྐུ་ཚབ་ཚོ་ལྡི་ལི་ལ་འབྱོར། ལྡི་ལི་ལ་འབྱོར་བྱས། དེའི་སྐབས་ལ་ཡ་ད་ཧོང་ཀོང་ཟེར་མཁན་འདི་དབྱིན་ཇིའི་གཞུང་གི་མངའ་འོག་ཡིན་པ་ཡིན་ཙང་ཨ་ནི་ཕ་གིའི་ཆོག་མཆན་ཞུ་དགོས་ཀྱི་ཡོད་རེད། ཆོག་མཆན་ཞུ་དགོས་དུས་ཙམ་པ་དབྱིན་ཇིའི་གཞུང་གིས་ཆོག་མཆན་མ་སྤྲད་པ་རེད། མ་སྤྲད་པའི་རྒྱུ་མཚན་དེ་ག་རེ་རེད་ལབ་ཡིན་ན། ཕྱོགས་གཅིག་ནས་རྒྱ་ནག་ལ་འཛེམ་ཟོན་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་གལ་ཆེ་ཤོས་དེ་ཆོག་མཆན་སྤྲད་པ་ཡིན་ན་ཨ་ནི་བོད་གཞུང་གིས་གནང་བའི་གི་ལག་ཁྱེར་དེ་སྒང་ཆོག་མཆན་སྤྲད་དགོས་ཀྱི་ཡོད་རེད། དེ་སྤྲད་དགོས་ཀྱི་ཡོད་དུས་ཨ་ནི་བོད་ཅིག་གི་རང་བཙན་གྱི་ངོས་ལེན་བྱེད་ཀྱི་ཡོད་པ་ཅིག་འདི་བྱས་ན་རྒྱ་ནག་ངོས་ནས་ངོས་ལེན་མེད་བསྡད་པ་ཅིག་འདི་འདྲའི་གི་གནས་ཚུལ་རྙོག་དྲ་ཆེན་པོ་ཅིག་གི་ཐོག་ནས་མ་སྤྲད་པ་ཅིག་རེད། འདི་འདྲའི་བྱུང་བའི་རྒྱུ་མཚན་གྱི་ཐོག་ནས། ཨ་ནི་བོད་གཞུང་ལ་ཡ་འདི་འདྲས་ཡོང་གི་མི་འདུག་ཞུ་དུས་ཙམ་ཨ་ནི་ཁྱེད་རང་ཚོ་ལྡི་ལི་ལ་ཡ་བསྡད་བྱས་ཨ་ནི་ལྡི་ལི་ལ་ཡ་ཨ་ནི་གྲོས་མོལ་གནང་ཐུབ་པའི་གི་འབད་བརྩོན་གནང་རོགས་གནང་ཞུ་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ད་གང་ལྟར་པེ་ཅིང་ལ་ཡ་གནང་དགོས་ཀྱི་རེད། པེ་ཅིང་ལ་གནང་དགོས་ཀྱི་རེད། པེ་ཅིང་ལ་ཡ་གྲོས་མོལ་མ་བྱས་སྔོན་ལ་ཡ། ལྡི་ལི་ལ་ཡ་བཅའ་བཞུགས་བྱས་པའི་རྒྱ་ནག་གཞུང་གི་སྐུ་ཚབ་མཉམ་པོ་ལ་ཡ་སྔོན་འགྲོའི་བགྲོ་གླེང་བྱས་བྱས་ནས་མར་པེ་ཅིང་ཡོང་ན་འགྲིག་གི་རེད། འདི་རེད་རྒྱ་ནག་གི། བྱས་ཙང་ལྡི་ལི་ལ་ཡོད་པའི་བཀའ་མོལ་ཞུ་བར་ཕྱིན་པའི་སྐབས་ལ་ཡ་ལྡི་ལིའི་གཞུང་ཚབ་དེ་གིས་ཨ་ནི་འབྲེལ་མོལ་གྱི་སྐད་ཆ་མ་བཤད་སྔོན་ལ་ཡ་ཆ་རྐྱེན་གསུམ་ཁས་ལེན་དགོས་ཀྱི་རེད་ཟེར། ད་ཅིག་རྒྱུན་དུ་ནས་ཁོང་ཚོས་གསུངས་བསྡད་དེ། བོད་དེ་རྒྱ་མིའི་ཆ་ཤས་ཡིན་བསྡད་པ། ད་ག་ནང་བཞིན་གྱི་བོད་ཀྱི་བདེ་སྲུང་དེ་ཕྱིན་ཆད་རྒྱ་མིས་སྟངས་འཛིན་བྱས་ཡིན་པ། ད་ག་ནང་བཞིན་གྱི་བོད་གཞུང་གི་ཕྱི་སྲིད་ལས་ཁུངས་དེ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཆ་རྐྱེན་དུ་ཡོད་ཡིན་པ། གནས་ཚུལ་འདི་རེད། འདི་འདྲས་ཀྱི་ཨ་ནི་ཅིག་བོད་གཞུང་གི་ངོས་ནས་འབད་བརྩོན་གནང་བཞིན་པའི་སྐབས་ལ་ཡ་ཨ་ནི་1959་ཕྱི་ཟླ་10་པའི་ཚེས་7་ང་ཚོ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་པའི་དུས་ཆེན་སྲུང་ཡས་འདི་རེད། ཨ་ནི་རྒྱ་ནག་གི་བཅིངས་འགྲོལ་དམག་མིས་དམག་ཆབ་མདོ་ལ་ཡ་དམག་བརྒྱབ་བྱས་ཨ་ནི་ཚད་ལ་ཡ་རྒྱ་ནག་དམག་མི་40000་ཙམ་གྱིས་དེའི་སྐབས་ཀྱི་བོད་པའི་དམག་མི་8000་ཡ་འཐབ་འཛིང་དྲག་པོ་བྱེད་བྱས། སྤྱི་ཟླ་10་པའི་ཏ་རིག་7་ནས་སྤྱི་ཟླ་10་པའི་ཏ་རིག་19་ཟེར་ཙམ་པ་བདུན་ཕྲག་གཉིས་མན་ཤིན་ཏུ་ནས་ཚབས་ཆེ་གི་རྒོལ་འཛིང་བྱུང་། ཨ་ནི་འདིའི་ཕྱི་ཟླ་10་པའི་ཚེས་9་ཉིན་མོ་དེ་ལ་ཡ་ཨ་ནི་ང་ཚོ་བོད་དམག་ཕམ། ད་ཆབ་མདོ་རྒྱ་མིས་ཀྱི་དབང་འཛིན་བྱས། ད་ག་ནང་བཞིན་ང་ཕོད་ངག་དབང་འཇིགས་མེད་བཙོན་ཁྲིད་བྱས་པའི་ཚུལ་དེ་རེད། འདིའི་གནས་སྟངས་དེ་རེད། ཕ་གིའི་དམག་བྱུང་བའི་སྐབས་ལ་ཡ། ལོ་རྒྱུས་ནང་ལོགས་ལ་ཡ། དམག་ཅིག་ཐེངས་མ་འདྲ་བ་ས་གནས་མ་འདྲ་བ་ཅིག་ཐེངས་མ་21་བརྒྱབ་བྱས་ཨ་ནི་བོད་མི་དེའི་སྐབས་ལ་ཡ་བོད་ཀྱི་དམག་མི་5700་ཅིག་དེའི་སྐབས་ལ་ཡང་ཨ་ནི་རང་སྲོག་ཤོར་བའི་གནས་ཚུལ་དེ་ར་འཕྲོད་ཀྱི་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་ཛ་དྲག་པོ་ཅིག་ཆགས་ཀྱི་ཡོད་རེད། བོད་གཞུང་གི་གནང་ཡས་དེ་ད་སྔོན་ཚུད་ནས་འཛམ་བུ་གླིང་ལ་འབྲེལ་བ་ཞུ་མེད་པ་ཡིན་ཙང་གནང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཕྱི་ཟླ་11་པའི་ཏ་རིག་11་ཉིན་མོ་དེ་1959་ལ་ཡ་བོད་གཞུང་གི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུ་འབུལ་དང་པོ་དེ་ཕྱིན་ཡོད་རེད། བོད་ལ་ཡ་བཙན་གནོན་བྱེད་ཀྱི་འདུག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འགན་འདི་ཨ་ནི་ཅིག་དེ་འདྲའི་གི་དབང་འཛིན་འགོག་ཐབས་བྱེད་ཡས་དང་། ཨ་ནི་ཅིག་འཚེ་མེད་ཞི་བ་དང་། འདི་འདྲའི་གི་རྒྱལ་ཁབ་ལ་སྲུང་སྐྱོབ་གནང་ཡས་དེ་རེད། གནང་རོགས་གནང་། དང་པོ་དེ་ཞུས་ཡོད་རེད། དེ་ཞུས་པ་ཚར་གཅིག་དེའི་དུས་ཚོད་དེ་ལ་ཡ་བོད་གཞུང་འདི་གྲོ་མོ་ལ་སྤོས་གནང་བ་རེད། ཕྱིན་ཆད་མང་པོ་རྙོག་དྲ་ཡིན། གནས་ཚུལ་འདི་རེད། དེ་ནས་1950ཕྱི་ཟླ་11པའི་ཏ་རིག་7ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུས་པ་རེད་ཟེར། ད་དེ་ང་རང་ཚོ་ལོ་རྒྱུས་ག་པར་བལྟས་པ་ཡིན་ནའི། བོད་ཀྱི་ལོ་རྒྱུས་ག་པར་བལྟས་པ་ཡིན་ནའི། གོང་ས་མཆོག་གི་ལོ་ཡ་ག་སོ་རེད། བཞུགས་མ་བཞུགས་དང་། ཡང་སྲིད་རྩད་གཅོད་བྱུང་མ་བྱུང་དང་། འཚོ་བཞུགས་བྱུང་མ་བྱུང་སྐབས་དེ་བོད་པའི་གནས་ཚུལ་འདི་གའི་དེ་ག་དུས་ཡིན་ནའི་ཡར་མར་དཀའ་ངལ་ཞེ་པོ་ཅིག་འགྲོ་བའི་གནས་ཚུལ་དེ་རེད། ཨ་ནི་གོང་ས་མཆོག་གསེར་ཁྲི་མངའ་གསོལ་ཞུས་རྗེས་གནང་བའི་གི་ཨ་ནི་ཕྱག་ལས་དང་པོ་དེ་ཨ་ནི་མའོ་ལ་ཡ་ཕྱག་བྲིས་ཕུལ། མའོ་ལ་ཕྱག་བྲིས་ཕུལ་ཡས་དེ་ནང་ལོགས་ལ་ཡ་ཨ་ནི་ང་ཆུང་ཆུང་སྐབས་ལ་ཡ་བོད་ཀྱི་གནད་དོན་མང་པོ་ཅིག་ཐུགས་ཤུགས་ཏན་ཏན་ཕྱིན་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་ང་དབང་ཆ་དེ་གའི་ཚང་མ་ངའི་ངོས་ལ་ཡོད། འབྲེལ་བ་དམ་ཟབ་ཞུ་གི་ཡིན། སྔོན་ཆད་ནི་གོ་མིན་ཏང་དང་འབྲེལ་བ་ཡོད་པ་མུ་མཐུད་སྲ་བརྟན་བཟོ་ཡ་ཡིན། ཡིན་ན་ཡང་ཨ་ནི་ཅིག་མ་གའི་དམག་ལ་ཡ་བཙོན་ཁྲིད་བྱས་པ་དེ་གའི་གློད་གྲོལ་གནང་རོགས་གནང་གསུང་ཡས་ཀྱི་འབོད་སྐུལ་གཅིག་དེ་རེད། གཉིས་པ་དེ། བཅིངས་འགྲོལ་དམག་མི་བོད་ཀྱི་ས་ལ་ཡོད་པ་དེ་གའི་དེ་ཕྱིར་འཐེན་གནང་རོགས་གནང་འབོད་སྐུལ་ཞུས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ལ་ཡང་བོད་གཞུང་གི་ངོས་ནས་ཕྱག་བྲིས་འབོད་སྐུལ་ཞུས་པ་ནང་བཞིན་གྱི་1950ཕྱི་ཟླ་11པའི་ཏ་རིག་7ཉིན་མོ་དེ་ཨེལ་སལ་ཝེ་ཌོར་ཟེར་མཁན་རྒྱལ་ཁབ་འདི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་གྲོས་གཞིའི་ནང་ལོགས་ལ་བོད་དེ་བཞག་རོགས་གནང་ཞེས་བཞག་ཐུབ་པ་བྱུང་ཡོད་རེད། ཡིན་ནའི་བགྲོ་གླེང་བྱུང་ཡོད་མ་རེད། མ་བྱུང་པའི་རྒྱུ་མཚན་ག་དེའི་སྐབས་ལ་ཡང་རྒྱ་གར་གཞུང་གི་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ཀྱིས། བོད་ཀྱི་གནས་ཚུལ་འདི་བོད་དང་རྒྱ་གར་རྒྱ་ནག་གསུམ་ནང་མོལ་བྱས་ཏེ་འགྲིག་མ་ཐུབ་པ་འདི་འདྲ་མ་རེད། འདི་འགྲིག་ཐུབ་ཡས་ཀྱི་གནས་ཚུལ་ཅིག་རེད་གསུངས་རྗེས་གནས་ཚུལ་འདི་ལ་གཞི་བཞག་རྗེས་གྲོས་མོལ་མ་བྱུང་བ་རེད། དེའི་སྐབས་ལ་རྒྱ་གར་གྱི་གནས་སྟངས་འདི་རྒྱ་ནག་དང་ཞེ་དྲག་གི་འཆམ་པོ་དང་། ད་ག་ནང་བཞིན་གྱི་སྲིད་འཛིན་ནེ་རུའི་འོག་ལ་ཕྱག་ལས་གནང་མཁན་ཚང་མས་ཀྱི་བསམ་བློ་འདི་རྒྱ་ནག་ལ་ཞེ་པོ་ཅིག་བློ་ཉེ་པོ། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ལ་ཞེ་པོ་ཉེ་པོ། རྒྱ་གར་རང་བཙན་ཐོབ་ཚར་ཟིན་པ་ཡིན་ཙང་རང་ཉིད་ཀྱི་མ་འོངས་པའི་གཉིད་ལམ་ཞེ་པོ་ཅིག་བསྟན་པའི་གི་དུས་ཚོད་ཅིག་ཡིན་པ་ཡིན་ཙང་གནས་ཚུལ་འདི་བྱུང་བ་རེད། དེའི་ཤུལ་ལ་ཡང་ཕྱི་ཟླ་12ཀྱི་ཏ་རིག་8ལ་ཡང་བོད་གཞུང་གིས་ཕྱག་བྲིས་གཉིས་པ་བཏང་ཤག་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཡིན་ནའི་ཡ་ལན་བྱུང་ཡོད་མ་རེད། ཕྱག་བྲིས་དང་པོ་དེ་མ་བྱུང་རེད། བྱས་ཙང་ད་གནས་ཚུལ་ཛ་དྲག་འདི་འདྲའི་ཞིག་བྱུང་པའི་སྐབས་ལ་ཡང་ཨ་ནི་མར་ལ་འབྲེལ་བ་ཞུ་མ་ཐུབ། ཡར་ལ་འབྲེལ་བ་ཞུ་མ་ཐུབ། མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ནའི་རེ་བ་མེད། ད་ག་ནང་བཞིན་གྱི་ཁྱིམ་མཚེས་རྒྱལ་ཁབ་ད་རྒྱ་གར་གྱི་གནས་སྟངས་འདི་འདི་རེད། ཁྱིམ་མཚེས་རྒྱ་གར་གྱི་ངོས་ནས་དཔེར་ན། བཅིངས་འགྲོལ་དམག་མི་བོད་ལ་ཕྱིན་པ་འདི་གས་འདི་བཅིངས་པའི་གནས་ཚུལ་འདི་གས་དང་མ་གའི་ཆབ་མདོ་དམག་བྱུང་པ་འདི་གས་ཁོང་ཚོས་ཧ་གོ་གི་ཡོད་རེད། འདི་གས་ཚང་མ་དབྱིན་ཇི་ཡིན་པ་ཡིན་ནའི་རེད། ཨ་རིའི་གཞུང་ཡིན་པ་ཡིན་ནའི་རེད། འདི་ཚོ་འགྲིག་གི་མེད་པ་འདི་གས་འདི་གསུངས་ཡོད་རེད། ཡིན་ནའི་རྒྱ་གར་གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་པའི་སྐབས་ལ་ཡང་པཎྜི་ཏ་ནེ་རུ་གིས་གསལ་པོ་བྱས་ནས་གསུང་ཡས་འདི་བོད་ཀྱི་གནད་དོན་འདི་བོད་མི་ཁོ་རང་ཚོ་ཐག་བཅད་ཀྱི་རེད་ཟེར་གྱི་རེད། འདི་ཏོག་ཙམ་བལྟས་ན་ཉན་ན་སྙན་པོ་འདྲ་པོ་ཅིག་རེད། བོད་ཀྱི་གནད་དོན་བོད་མིས་ཐག་བཅད་ཀྱི་ཟེར། ཡིན་ནའི་དེའི་སྐབས་ཀྱི་གནད་དོན་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལག་པ་འཆང་བ་མ་རེད་ཟེར་གྱི་རེད། ཡང་ན་ད་ག་རེད། དེ་ནས་ད་ག་རེད། ཁོ་རང་ཚོ་འཇོན་ན་འཇོན་པ་རེད། མ་འཇོན་ན་མ་འཇོན་པ་རེད། བོད་མི་ཚོས་ཐག་བཅད་ཀྱི་རེད། ང་ཚོ་དེ་ཚོ་པཎྜི་ཏ་ནེ་རུ་ལ་ཡ་དེའི་སྐབས་ནས་རྒྱ་ནག་གི་སྲིད་བྱུས་འདི་གི་བོད་ལ་ཡ་མ་འོངས་པ་ག་རེ་ག་རེ་ཡོང་གི་ཡོད་མེད་འདི་གས་འདི་མཁྱེན་བསྡད་མཁན་ཅིག་རེད། བྱས་ཙང་འདི་འདྲས་ཀྱི་གནས་ཚུལ་ཛ་དྲག་པོ་ཅིག་ཞུ་བའི་སྐབས་ལ་ཡ་ཨ་ནི་ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས་ཡོངས་གྲགས་ཀྱི་གསུང་ཡས་ནང་ལོགས་ལ་ཡ་ད་མ་གཞི་དེ་རེད་རེད་བ། བཙན་བཟུང་བྱེད་མཁན་གྱི་ད་རྒྱ་མིའི་ངོས་ནས་བཀོད་ཇུས་བྱས་བོད་གཞུང་ལ་ཡ་ཕྱག་བྲིས་གཉིས་ཕུལ་ཡོད་རེད། ཐེངས་མ་གཉིས། འདི་ག་རེ་ཕུལ་ཡོད་ཟེར་ན་ཨ་ནི་ད་གྲོས་མོལ་ཞིག་གནང་ན་ཡག་པོ་ཡོད་རེད། གྲོས་མོལ་ཅིག་གྲོས་མོལ་འདི་གས་འདི་ཨ་ནི་གལ་སྲིད་ཆབ་མདོར་གནང་པ་ཡིན་ན་ཨ་ནི་ངའི་ངོས་ནས་ཨ་ནི་གྲོས་མོལ་འདི་བྱེད་ཡས་ལ་ཡ་ངས་མཐུན་འགྱུར་ཞུ་ཐུབ་ཀྱི་རེད། མཐུན་འགྱུར་ཞུ་ཐུབ་ཀྱི་རེད་ཞུས་ཐུབ་ཡོད། ད་ག་ནང་བཞིན་གྱི་ང་ཕོད་ཀྱིས་བོད་གཞུང་ལ་ཡ་ཁས་ལེན་ག་རེ་ཕུལ་ཡོད་རེད་ཟེར་ལབ་ཡིན་ན། རྒྱ་ནག་བཅིངས་འགྲོལ་དམག་མི་འདིས་བོད་ས་ཡོངས་ལ་བཙན་བཟུང་མ་བྱས་ཡ་དང་ཅིག་ཁྲག་སྦྱོར་གྱི་གནས་ཚུལ་མ་བྱུང་ཡ་གི་ཐབས་ལམ་ཡག་ཤོས་འདི་སྐད་ཆ་བཤད་ཡ་དེ་རེད། གནང་དགོས་ཀྱི་རེད། གཉིས་པ་དེ་རེད། གསུམ་པ་དེ་ལ་ཡ་གྲོས་མོལ་བྱེད་པའི་རིང་ག་ལ་ཡ། གྲོས་མོལ་བྱེད་པའི་རིང་ག་ལ་ཡ་ནི་གོང་ས་མཆོག་གི་སྐུ་ཕྱྭ་རེད། ད་ག་ནང་བཞིན་གྱི་ གནད་དོན་དེ་གའི་དེ་ལ་གང་ཡང་ཉེན་ཁ་ཡོང་གི་མ་རེད། དེ་ངས་ཁས་ལེན་བྱེད་ཐུབ་ཀྱི་ཡོད། ཡ་བོད་གཞུང་ལ་ཕུལ་བའི་གནས་ཚུལ་དེ་རེད། ཨ་ནི་བོད་གཞུང་གི་ངོས་ནས་ཡིན་པ་ཡིན་ན་དེའི་སྐབས་ལ་ད་གདམ་ག་གང་ཡང་ལྷག་ཡོད་མ་རེད། གནས་ཚུལ་དེ་ཕྱོགས་གཅིག་ནས་ད་བཟང་ཕྱོགས་ཀྱི་གནས་ཚུལ་ཅིག་གོ་རྒྱུ་པ་ལ་པ་གུ་ཐ་ར་ལབ་ནང་བཞིན་འདི་འདྲས་ཀྱི་གོ་སྐབས་གནས་ཚུལ་དེ་རེད། བྱས་ཙང་བོད་གཞུང་གི་ངོས་ནས་ད་ཅིག་བསམ་བློ་བཏང་སྟངས་འདི་ཆབ་མདོ་ཤོར་ཚར་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་དང་འཛམ་བུ་གླིང་གཞན་པའི་གི་རྒྱལ་ཁབ་ཀྱི་རྒྱབ་སྐྱོར་མེད་པ་དེ་མཁྱེན་གྱི་ཡོད་རེད། དེ་འདྲའི་ཅིག་སྐབས་ལ་ད་གང་ལྟར་གྲོས་མཐུན་མ་བྱས་ན་དེ་ལས་ཐབས་ལམ་གཞན་པ་མེད་པ་ཅིག་གཟིགས་བྱས་ཨ་ནི། ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས་སྣེ་ཁྲིད་པའི་གི་སྐུ་ཚབ་གསུམ་ལ་ཡང་ཕེབས་བཀོད་གནང་བ་རེད། གནང་བ་གཞིར་བཟུང་གིས་ཨ་ནི་ཕྱག་བྲིས་གཉིས་བསྐུར་བྱས། ཕྱག་བྲིས་དང་པོ་དེ་ནང་ལོགས་ལ་ཡང་ཨ་ནི་ང་ཕོད་ངག་དབང་འཇིགས་མེད་ལགས་ཨ་ནི་གྲོས་མཐུན་གྱི་ཨ་ནི་ཁོ་རང་ཚོ་ཚོགས་པའི་གི་འགན་དེ་ཡོད་པ་ཕྱག་བྲིས་གཅིག་ཕྱག་བྲིས་གཉིས་པ་དེ་ནང་ལོགས་ལ་ཡང་ཨ་ནི་བོད་གཞུང་གི་གྲོས་མཐུན་གྱི་དགོས་འདུན་ཞིག་གནང་ཡོད་རེད། དགོས་འདུན་དེ་ལ་ཡང་། དགོས་འདུན་དེ་ག་རེ་བཏོན་ཡོད་ཟེར་ན། རྒྱ་ནག་དམར་ཤོག་དབུ་བརྙེས་པ་དང་བཅིངས་འགྲོལ་དམག་མི་བོད་ལ་བཏང་ཡས་དང་དེ་ཚོ་ཚང་མའི་ནང་ལོགས་ལ་ཡོངས་གྲགས་ཀྱི་ལབ་བསྡད་དེ་བོད་ཞི་བའི་བཅིངས་འགྲོལ་བཏང་དགོས་ཀྱི་རེད། རེད་བ། བོད་ཀྱི་ནང་ལོགས་ལ་ཡང་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་ཨ་ནི་དྲག་པོ་ཡོད་པ་དང་དེ་འདྲའི་གི་ཡང་སེ་ཡང་སེ་ཡོད་པ་ཡིན་ཙང་ཕྱག་བྲིས་འདིའི་ནང་ལོགས་ལ་ཡང་བོད་ཀྱི་ནང་ལོགས་ལ་ཡང་དེ་འདྲའི་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་གང་ཡང་མེད། ཨ་རི་དང་དབྱིན་ཇིའི་གཞུང་ལ་འབྲེལ་བ་ཏོག་ཙམ་ཡོད་པ་འདི་ནི་རྒྱལ་བ་སྐུ་ཕྲེང་13པ་རྒྱ་གར་ལ་ཡང་ཨ་ནི་བཙན་བྱོལ་ཕེབས་པའི་སྐབས་ཀྱི་གནས་ཚུལ་དུ་གྲུབ་པ་དེ་བྱུང་བ་རེད། ཨ་རི་དང་ང་ཚོའི་འབྲེལ་བ་ནི་ཚོང་རང་གི་ཆེད་དུ་ཡིན་མ་གཏོགས་གཞན་པ་གང་ཡང་མེད། འདིའི་གནད་དོན་གསལ་བཤད་གཅིག་བྱས། གཉིས་པ་དེ་ལ་ཡང་ཨ་ནི་བོད་ས་བཙན་བཟུང་བྱས་པ་འདི་གས་དེ་ཚུར་ལོག་གནང་རོགས་གནང་། གསུམ་པ་དེ་ཨ་ནི་བཅིངས་འགྲོལ་དམག་མི་ཕྱིར་འཐེན་གནང་རོགས། འདི་འགྲིག་མི་འདུག་འདི་ཆ་རྐྱེན་ཡིན། ཨ་ནི་བཀའ་མངགས་གནང་ཡ་དེ་ལ་ཡང་ཨ་ནི་བོད་རང་བཙན་ཡིན་པ་དང་འདི་གས་དེ་ཤུགས་ཆེན་པོས་གནང་དགོས་ཀྱི་རེད། བཀའ་མངགས་གནང་ཡ་དེ། ཕྱག་བྲིས་འདི་དེའི་སྐབས་ཀྱི་མ་གི་ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས་ཁོ་རང་གི་རྒྱའི་དཔོན་རིགས་ཚོ་ཕུལ་བའི་སྐབས་ལ་ཡ། ཁོང་ཚོས་མར་གསལ་བཤད་བྱེད་ཡ་ལ་ཡང་རྒྱུ་སྡེ་ཚན་ལྔ་གསལ་བཤད་བྱེད་ཡ་རེད། གསལ་བཤད་དང་པོ་དེ་ལ་ཡ། བྱས་ཙང་ང་ཚོས་ནམ་རྒྱུན་ལབ་པ་ནང་བཞིན་ཕྱིའི་བཙན་རྒྱལ་རིང་ལུགས་ཀྱི་ལག་པ་འདུག་བ། ཁྱེད་རང་ཚོ་དེ་མིང་བཏོན་འདུག་བ་ཅིག་དེ་རེད། མ་ཟད་དབྱིན་ཇིའི་གཞུང་གིས་མ་གི་ཆོག་མཆན་མ་སྤྲད་ཡ་དེ་གས་དེ་ཨ་ནི་གྲོས་མོལ་ལམ་ལྷོང་མ་ཡོང་བའི་ཆེད་དུ་ཡིན་པ་ཡིན་ཙང་དེ་གས་ཚང་མ་ང་ཚོས་རྒྱུན་དུ་བཤད་བསྡད་པ་ནང་བཞིན་གྱི་རེད་བ། བཙན་རྒྱལ་རིང་ལུགས་ཨ་ནི་བཀོད་ཇུས་ཡོད་པ་རྒྱུ་མཚན་གཅིག་དེ་རེད། བཅིངས་འགྲོལ་དམག་མི་བོད་ལ་འགྲོ་དགོས་ཡ་དེ་ཨ་ནི་མེས་རྒྱལ་ཁྱིམ་ཚང་ཆེན་མོ་དེ་སྲུང་སྐྱོབ་ཀྱི་ཆེད་དུ་རེད། བོད་ཀྱི་ཁེ་ཕན་གྱི་ཆེད་དུ་དེ་མ་གཏོགས་པ་གང་ཡང་མ་རེད་གསུང་ཡ་དེ་རེད། རྒྱལ་བ་རིན་པོ་ཆེ་དང་བོད་ཀྱི་དམག་མི་གི་གོ་གནས་རེད། ཐོབ་ཐང་རེད། གནས་བབ་འདི་རང་འཇགས་བསྡད་ཀྱི་རེད་མ་གཏོགས་དེ་ལ་ཉེན་ཁ་གང་ཡང་ཡོང་གི་མ་རེད། ད་ག་ནང་བཞིན་གྱི་བོད་ལ་ཡང་ས་གནས་རང་སྐྱོང་གི་རང་དབང་འདི་བྱུང་ཚར་བའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེ་འདི་དབུ་ཁྲིད་གནང་ནས་བཞུགས་ཡས་ཡོང་གི་རེད། ཨ་ནི་ཁྱེད་རང་ཚོས་ཀྱིས་ཨ་ནི་བོད་ས་ཡོངས་རྫོགས་ཆིག་སྒྲིལ་བྱེད་ཡས། བོད་བཙན་བཟུང་ཅིག་བོད་པའི་ས་ཆ་རྒྱ་མིས་ཟིན་པ་ཚུར་སློག་རོགས་བྱེད་ཟེར་ནས་འདི་ཚོ་ང་ཚོ་གཞུག་ལ་སྐད་ཆ་བཤད་ན་འགྲིག་གི་རེད། དེའི་སྐད་ཆ་དེ་ཡིན་ཡང་ཁུངས་སོ་སོ་སོ་མང་པོ་ཅིག་སྐད་ཆ་དྲིས་དགོས་ཡས་ཡོད་རེད། འདི་རེད། བྱས་ཙང་གནས་ཚུལ་འདི་འདྲས་ཀྱི་ད་ང་ཚོ་ལས་མ་སོང་ནས་ད་ལྟའི་ང་རང་ཚོའི་བོད་རྒྱ་ཞི་མོལ་གྱི་གནས་བབ་ནང་བཞིན་ཕྱོགས་གཉིས་ཀྱི་ཞེ་པོ་ཅིག་མཁྲེགས་བཟུང་འགལ་ཟླ་ཆེན་པོ། ཨ་ནི་ཅིག་མདུན་སྐྱོད་བྱེད་ཡས་ཀྱི་ཐབས་ལམ་མེད་བསྡད་པ། གོ་སྐབས་མེད་བསྡད་པ་ཅིག་དེ་འདྲས་ཡིན་དུས་ཙམ་པ། ཨ་ནི་ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས། ང་ཕོད་ངག་དབང་འཇིགས་མེད་ཀྱིས་ཡང་བསྐྱར་བོད་གཞུང་ལ་འབོད་སྐུལ་ཞུས་ཡོད་རེད། ཨ་ནི་དེ་མ་གིའི་ཆབ་མདོ་ལ་དེ་ཡོང་ཡ་རེད་མི་འདུག་གནས་སྟངས་འདི། བྱས་ཙང་འདི་ད་འདི་གས་འདི་ང་དེ་གིས་ཞུས་པ་ནང་བཞིན་ང་ཕོད་ངག་དབང་འཇིགས་མེད་རང་གི་དབང་ཚད་ཀྱི་ཐོག་ནས་གསུང་གི་ཡོད། ཡང་འཛིན་བཟུང་བྱེད་མཁན་རྒྱ་མིའི་དཔོན་རིགས་ཟེར་དུས་ཙམ་པ་སྤྱི་ཡོངས་ཀྱི་དགོངས་ཚུལ་འདི་ད་རྒྱ་མིས་འཛིན་བཟུང་བྱས་པའི་རྒྱ་མིའི་སྲིད་བྱུས་ཅིག་གི་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་འདི་ད་འདི་ཡང་མིན་ན་ལྷ་ས་ལ་གནང་དགོས་ས་རེད། ཡང་མིན་ན་པེ་ཅིང་གནང་དགོས་ས་རེད། མ་གིར་ཡོང་ཡ་མི་འདུག་འགལ་ཟླ་དཔེ་ཆེན་པོ་འདུག་གསུང་དུས་ཙམ་པ་ཨ་ནི་བོད་གཞུང་ནས་ལྷ་སར་གནང་ཡ་ལ་ཐུགས་ཐག་ཆོད་པ་རེད། ཡིན་ནའི་རྒྱ་ནག་ཅིག་ལྡི་ལི་རྒྱ་མིའི་གཞུང་ཚབ་ཀྱི་ཐོག་ནས་འདི་པེ་ཅིང་ལ་བྱེད་དགོས་ཀྱི་རེད་གསུངས་རྗེས་པེ་ཅིང་ཐག་གཅོད་གནང་རྗེས་བོད་གཞུང་གི་ངོས་ནས་སྐུ་ཚབ་ཚོགས་པ་འཐུས་མི་ལྔ་ལས་གྲུབ་པ་ཅིག་བཏང་གནང་ཡས་འདི་རེད། འདི་ཡི་འགན་འདི་ང་ཕོད་ངག་དབང་འཇིགས་མེད་ལགས་ཕུལ། ཁོང་ཚོ་ལ་ཡང་བཀའ་མངགས་ག་རེ་གནང་ཡོད་ཟེར་ན། བོད་གཞུང་གིས་ཨ་ནི་ཁྱེད་རང་ཚོ་མར་ཕྱིན་རྗེས་གནད་དོན་གལ་ཆེ་བའི་ཐག་གཅོད་འདི་གའི་ཚང་མ་མར་གྲོ་མོ་ལ་ཡང་བོད་གཞུང་གིས་འདི་གནས་སྤོས་བྱས་པ་ཡིན་ཙང་དེར་རི་ཕར་བྱེད་དགོས་ཀྱི་རེད། བཀའ་འདྲི་ཞུ་དགོས་ཀྱི་རེད། ཁྱེད་རང་ཚོ་ལ་ཡང་ཐག་གཅོད་བྱེད་ཡས་ཀྱི་དབང་ཆ་དེ་ཡོང་གི་མ་རེད། ཆིངས་ཡིག་ཐག་གཅོད་བྱེད་ཡས་གྲོས་མཐུན་ཐག་གཅོད་བྱེད་ཡས་ཀྱི་དབང་ཚད་དེ་ཁྱེད་རང་ཚོ་ལ་ཡོད་མ་རེད། གནས་ཚུལ་དེ་རེད། ད་ག་ནང་བཞིན་མ་གིར་ལ་ཁོང་ཚོ་ལ་བགྲོ་གླེང་བྱེད་དགོས་གྲོས་མཐུན་བྱེད་དགོས་ཀྱི་དོན་ཚན་ལྔ་ཡོད་རེད། རེད་བ། དོན་ཚན་ལྔ་དེ་ནི་བོད་གཞུང་གིས་དེའི་སྐབས་ལ་པེ་ཅིང་ལ་ཆིངས་ཡིག་དོན་ཚན་17་ནང་ལ་ཕེབས་མཁན་ཚོ་ལ་ག་རེ་ཡོད་ཟེར་ན། ཨ་ནི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་རེད། མཆོད་ཡོན་གྱི་འབྲེལ་བ་དེ་ཡུན་རིང་པོ་ཅིག་ནས་གནས་ཡོད་རེད། གནས་པ་གཞིར་བཟུང་གིས་ང་ཚོའི་ངོས་ནས་ཡིན་ནའི་མཆོད་ཡོན་གྱི་འབྲེལ་བ་དེ་ད་དུང་གནས་ཚད་མཐོ་རུ་བཏང་ཡ་དང་དམ་ཟབ་གནང་ཡ་དེ་ང་ཚོའི་ཡིད་ཆེས་དང་རེ་བ་ཡོད་གསུང་ཡ་གཅིག་དེ་རེད། བོད་གཞུང་གི་ངོས་ནས་རྒྱ་ནག་དམར་པོའི་གཞུང་ལ་ཡ་འབྲེལ་བ་འདི་སྔོན་མ་བོད་གཞུང་གིས་གོ་མིན་ཏང་ལ་གཞུང་ཡོད་པ་ནང་བཞིན་ཅིག་ང་ཚོས་བྱེད་ཀྱི་ཡིན་གསུང་ཡ་དེ་རེད། ཨ་ནི་བོད་ནང་ལ་ཡ་རྒྱ་མིའི་གཞུང་ཚབ་ཀྱི་དམག་མི་ཡིན་པ་ཡིན་ནའི་རེད། ལས་བྱེད་པ་ཡིན་ནའི་རེད། དེ་གི་100་ལས་ལྷག་པ་ཅིག་གནས་སྡོད་བྱས་ན་འགྲིག་གི་མ་རེད། ད་ག་ནང་བཞིན་གྱི་བོད་ས་བཙན་བཟུང་བྱས་པ་དེ་ཚུར་ལོག་དགོས་ཀྱི་རེད། ཨ་ནི་རྒྱ་མིའི་དམག་མི་དང་རྒྱ་མི་ཡོད་པ་དེ་གས་དེ་ཨ་ནི་ཕར་ཕྱིར་བཤོལ་བྱེད་དགོས་ཀྱི་རེད། ཨ་ནི་བོད་ཀྱི་སྲུང་སྐྱོབ་དེ་ས་མཚམས་ཀྱི་སྲུང་སྐྱོབ་དེ་བོད་པའི་དམག་མིས་བྱེད་ཀྱི་རེད་གསུངས་པ་འདི་རེད། དེ་འདྲས་ཀྱི་དོན་ཚན་ལྔ་དེ་ནང་ལ་དེ་གང་སྐད་བཤད་ཤོག་བཤད་ཡ་རེད། དཀའ་ངལ་ནང་ལ་དེ། བྱས་ཙང་ད་དེའི་སྐབས་ལ་ཨ་ནི་ད་ཕར་ཚུར་ཕེབས་པའི་དེ་ཚོ་ཐུག་ཁག་པོ་ཞེ་པོ་རེད། ཨ་ནི་སྐུ་ཚབ་འགའ་ཤས་གྲོ་མོ་ནས་ཕེབས་དགོས་ཀྱི་ཡོད་རེད། སྐུ་ཚབ་ང་ཕོད་ངག་དབང་བཅིངས་འགྲོལ་ཆབ་མདོ་ནས་ཚུར་ཕེབས་དགོས་ཀྱི་ཡོད་རེད། ཁོ་རང་ཚོ་དེ་1951་ཕྱི་ཟླ་4་པའི་ཏ་རིག་ཚེས་22་ཉིན་མོ་དེ་ཏ་རིག་22་ཉིན་མོ་དེ་ཁོང་ཚོ་པེ་ཅིང་འབྱོར་བ་རེད། 28་ཉིན་མོ་དེ། 28་ཉིན་མོ་དེ་ཨ་ནི་སྐུ་ཚབ་ཚོགས་པ་ཚོ་ཡར་སྐད་བཏང་བྱས། ཨ་ནི་དུས་ཚོད་ག་འདྲས་ཅིག་བྱེད་ཀྱི་ཡིན་པ། ང་ཚོ་བགྲོ་གླེང་བྱེད་ཀྱི་ཨ་ནི་བརྗོད་གཞི་ག་རེ་དེ་འདྲས་ཀྱི་ཐོག་ལ་ཡང་བཀའ་མོལ་ཅིག་ཞུས་པ་རེད། བཀའ་མོལ་ཅིག་ཞུས་པ་རེད། ཨ་ནི་ཁོང་ཚོས་རྒྱ་མིའི་ངོས་ནས་སྤྲད་ཡས་དེ་དོན་ཚན་10་ནམ་རྒྱུན་ཕྱི་ལོགས་ལ་བཀྲམ་བསྡད་ཡོད་དོན་ཚན་ཅིག་འདི་སྤྲད་པ་རེད། དེ་ནས་མར་བྲོས། ད་ག་ནང་བཞིན་དེ་ཕྱི་ཟླ་4་པའི་གི་ཚེས་29་ཏ་རིག་29། ཕྱི་ཟླ་4་པའི་གི་ཏ་རིག་29་ཉིན་མོ་དེ་ད་ཚོགས་འདུ་འཚོགས་པ་ཐེངས་མ་དང་པོ་དེ་རེད། ཚོགས་འདུ་འཚོགས་པ་ཐེངས་མ་དང་པོ་ཞུ་དུས་ཙམ་པ་རྒྱ་མིའི་ངོས་ནས་དང་པོ་ངོས་ནས་དོན་ཚན་10་དེ་ག་ལ་བགྲོ་གླེང་བྱེད་ཀྱི་ཡིན་མ་གཏོགས་གཞན་པ་གང་ཡང་བགྲོ་གླེང་བྱེད་ཀྱི་མེད་ཟེར་དེ་རེད། བོད་པའི་ངོས་ནས་ང་ཚོ་དོན་ཚན་ལྔ་ཡོད་དེ་བཤད་ཡས་ཡིན་མ་གཏོགས་དོན་ཚན་10་ང་ཚོ་བཤད་མེད། རྩ་ནས་མ་བྱུང་བ་ཡིན་ཙང་ཆུ་ཚོད་ཕྱེད་ཀ་མིན་ཙམ་ནང་ལོགས་ལ་ཡ་ཚོགས་འདུ་ཚོགས་མ་ཐུབ་པ་རེད། ཚོགས་འདུ་གྲོལ་ཁེལ། དེའི་རྗེས་ལ་ཡ་ཚོགས་འདུ་གཉིས་པ་དེ། གཉིས་པ་དེ་51་ཕྱི་ཟླ་5་པའི་ཚེས་2་ཉིན་མོ་དེ། ཡང་བསྐྱར་ཚོགས་འདུ་ཚོགས་རྗེས་ཨ་ནི་རྒྱ་མིས་དེའི་སྐབས་ལ་ཡང་བོད་སྐུ་ཚབ་ཚོ་ལ་ང་ཚོའི་དོན་ཚན་10་དེ་ང་ཚོས་ད་ལྟ་བཟོས་བཞག་པའི་དོན་ཚན་དེ་འདྲ་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་སྐབས་ལ་ཡང་སྤྱི་མོས་ཀྱིས་གཏན་འབེབས་བྱས་བསྡད་པའི་གནས་ཚུལ་གཅིག་རེད། ད་ག་ནང་བཞིན་ཁྱེད་རང་ཚོ་བཤད་ཡག་བོད་དེ་རང་བཙན་ཡིན་མིན་དང་རྒྱ་མིའི་མངའ་ཁོངས་ལ་ཡོད་མེད། རྒྱ་ནག་གིས་བོད་ཐོག་ལ་དབང་བསྒྱུར་ཡོད་མེད། ང་ཚོ་འདི་ལ་ཡ་བགྲོ་གླེང་བྱེད་ཡས་ཀྱི་གནས་བབ་ཡོད་རེད་ཡོད་མ་རེད། འགྱུར་བ་ནམ་ཡང་ཡོད་མ་རེད། བོད་རྒྱ་མིའི་ཆ་ཤས་ཡིན་བསྡད་པ། དུས་རབས་སྔ་མོ་ནས་ཚོགས་འདུ་གཉིས་པའི་སྐབས་དེར་གསུང་ཡས་དེ་རེད། བྱས་ཙང་ཚོགས་འདུ་གཉིས་པ་དེ། གནས་ཚུལ་འདི་འདྲས་ཅིག་བྱུང་། ཨ་ནི་གནས་ཚུལ་ནང་ལོགས་ལ་ད་བཀའ་མོལ་ཅིག་དང་ཕར་བཤད་ཡས་དང་ཚུར་བཤད་གནས་ཚུལ་ཆུང་ཙག་ཡོང་གི་རེད་དེ། གནས་ཚུལ་ནང་ལོགས་ལ་ཡ་ད་ད་ལྟ་དུས་ཡུན་རིང་པོ་བགྲོ་གླེང་བྱས་ཀྱི་གནས་ཚུལ་ཅིག་མ་བྱུང་བ་རེད། ད་ག་ནང་བཞིན་ཚོགས་འདུ་གསུམ་པ་དེ་1951་ཕྱི་ཟླ་5་པའི་ཚེས་7་ཉིན་མོ་དེ་ཚོགས་པ་རེད། ཚོགས་འདུ་གསུམ་པ་དེ་ཡར་ཚོགས་ཡོང་དུས་ཙམ་པ་ཨ་ནི་རྒྱ་མིའི་ངོས་ནས་བོད་ཀྱི་སྐུ་ཚབ་ཚོ་ལ་ཡར་གསུང་ཡས་གོ་སྐབས་གནང་གི་ཡོད་མ་རེད། ཉན་ནས་ཉན་ཡས་མ་གཏོགས། ཉན་ཡས་དེ་ཡས་ནས་ཨ་ནི་རྒྱ་མིས་གཅིག་མཇུག་གཉིས་མཐུད། བཀའ་བཀྱོན་དང་འཇིགས་སྐྲག་དང་འབོར་ཤོད་དང་། ད་ལྟ་ཉན་ནས་བསྡད་ཡ་རང་མ་གཏོགས་དེ་འདྲའི་གི་གནས་ཚུལ་གཅིག་བྱུང་བ་རེད། ཁོ་རང་ཚོ་བཤད་དེ་ཚང་མ་བཤད་ཚར་དུས་ནི་ད་ཚོགས་འདུ་གྲོལ་འགྲོ་ཡའི་གནས་ཚུལ་གཅིག་རེད། ད་དེ་འདྲའི་གི་གནས་ཚུལ་གཅིག་བྱུང་བའི་སྐབས་ལ་ཡ་བོད་པའི་སྐུ་ཚབ་ཚོ་ནང་ཁུལ་ལ་ཡ་ཐུག་པ་མི་དགོས་རེད། སྐད་ཆ་ཁོ་རང་ཚོ་ནང་ཁུལ་བསམ་ཤེས་ཀྱི་འབྲེལ་བ་བྱེད་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར། ཡ་འབྲེལ་བ་བྱེད་ཡས་ཀྱི་གནས་ཚུལ་ཅིག་རག་གི་ཡོད་མ་རེད། རྒྱ་ནག་གཞུང་གིས་གོ་སྐབས་ལ་སྤྲད་ཀྱི་ཡོད་མ་རེད། སུ་གང་ལ་འབྲེལ་བ་བྱེད་ཡས། ཡ་བོད་གཞུང་ལ་སྐད་ཆ་དྲིས་ཀྱིན་སོང་ཙང་ཁ་བ་ཁ་དེ་ཚོ་གསང་བའི་སྐད་ཆ་རེད། ཐག་གཅོད་མ་བྱེད་གོང་གནས་ཚུལ་དེ་གའི་ཕྱི་ལ་གྱར་ན་དཔེ་བསགས་ཡོད་ཟེར་ལབ་ཀྱི་ཡོད་རེད། སྐུ་ཚབ་ཚོགས་པ་ཁོ་རང་ཚོ་བསམ་བློའི་ནང་ལོགས་ལ་ད་གང་ལྟར་ག་རེ་མོ་ག་རེ་བྱས་པ་ཡིན་ནའི་དམག་མི་བཏང་ཡ་ཡིན་ཐག་ཆོད་རེད་ཤག་སྔ་ཕྱི་མ་གཏོགས་ཏག་ཏག་བཟོ་ཡ་དེ་ཡིན་རེད་ཤག་ད་ ད་ང་རང་ཚོ་དེའི་ཐོག་ཅིག་ཐག་གཅོད་རོགས་ཅིག་ཡིན་ལ་མིན་ལ་ཅིག་བྱས་ན་ཅིག་ག་རེ་ཟེར་བ་ད་ཅིག་གང་ལྟར་གནས་ཚུལ་འདི་རེད། ཁོང་ཚོས་ཐག་གཅོད་འདི་གས་འདི་ཅིག་བོད་པའི་ངོས་ནས་ང་རང་ཚོ་ད་བོད་ཀྱི་གནས་ཚུལ་འདི་གི་ཆབ་སྲིད་ཀྱི་གནས་སྟངས་སྐྱོ་པོ་ཡིན་པ་ཡིན་ཙང་། རྒྱ་ནག་དམར་པོའི་གི་དབུ་བརྙེས་པ་དང་ད་ག་ནང་བཞིན་བོད་ལ་དམག་མི་བཏང་བ་དང་ད་ག་ནང་བཞིན་ཆབ་མདོ་དབང་བསྒྱུར་བྱས་པ་འདི་དེ་སྔོན་མ་ནང་བཞིན་ཅིག་རེད་བསམ་གི་བ་རེད། ལོ་གཉིས་གསུམ་བཞི་ལྔ་ནང་ལོགས་ཡང་འགྱུར་བ་ཕྱིན་ཅིང་ཡང་འཇའ་ཐིག་ལེ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་རེད་བསམ་གི་ཡོད་མ་གཏོགས་དམར་པོའི་དམར་ཤོག་དེ་འདི་ག་ཤུགས་ཆེན་པོ་ཡིན་བསྡད་པ་དང་ནམ་ཡང་འགྱུར་བ་ཡོང་ཡ་མེད་བསྡད་པའི་བཟོ་འདྲ་འདི་འདྲ་ཅིག་རེད་བསམ་གི་ཡོད་མ་རེད། བྱས་ཙང་ཁོ་རང་ཚོ་ནང་ལོགས་ལ་ཡ་ཅིག་ཨ་ལས་གནས་སྐབས་ཅིག་འདིའི་སྡེ་བ་ལ་ཡ་ང་རང་ཚོའི་ཆ་རྐྱེན་རོབ་བལྟས་ཚེ་བཅུག་བྱས་ཁོ་རང་ཚོའི་འདོད་པ་ཁེངས་པ་བྱུང་ང་རང་ཚོའི་འདོད་པ་ཁེངས་པ་ཅིག་འདྲ་ཅིག་བསམ་བློ་མང་པོ་ཡོང་གི་ཡོད་རེད། བྱས་ཙང་ཚོགས་འདུ་བཞི་པ་དེ་51ཕྱི་ཟླ་5པའི་ཚེས་10ཡར་ཚོགས་ཡོང་དུས་ཙམ་པ། སྔོན་མ་དོན་ཚན་10འདི་ནས་འགལ་བྱས། ཨ་ནི་རྒྱ་མི་ཡིས་བོད་ནང་ལ་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་དགོས་ཀྱི་རེད་ཟེར། ད་ཅིག་དཔེ་མ་སྲིད་ཉེན་ཁ་ཆེན་པོ་ཅིག་ཡོད་རེད། དེའི་སྔོན་ལ་ཡང་བོད་མི་ཚོས་སྐད་ཆ་ག་ཚོད་བཤད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དབང་ཐང་ལ་འགྱུར་བ་ཡོང་གི་མ་རེད། བོད་ཀྱི་གནད་དོན་ལ་འགྱུར་བ་ཡོང་གི་མ་རེད། ང་ཚོ་ཁྱོད་ཚོ་རོགས་པ་བྱེད་ཡ་ཡོང་བ་རེད་མ་གཏོགས་གནད་དོན་འདི་གལ་ཡོད་མ་རེད། ད་ཆ་ཅིག་བོད་རྒྱ་མིའི་མངའ་འོག་རེད་ད་ལབ་ཀྱི་ཡོད་རེད་དེ། ཡིན་ནའི་བོད་པའི་ཆོས་དང་རིག་གཞུང་ལ་གང་ཡང་ཉེན་ཁ་ཡོང་གི་མ་རེད། དགོན་པ་ཚོ་ལ་གང་ཡང་ཉེན་ཁ་ཡོང་གི་མ་རེད། ཁྱེད་རང་ཆོས་དང་རིག་གཞུང་ང་ཚོ་སྲུང་སྐྱོབ་བྱས་མ་ཚད་ཡར་རྒྱས་བཏང་གི་འདི་འདྲས་མང་པོ་ཡོད་དུས་ཙམ་པ་ཁོ་བསམ་བློ་བཏང་ས་གཞི་རུ་ཡོད་རེད་ད། གཞི་རུ་ཡོད། ད་ཚོགས་འདུ་འདིའི་སྐབས་ལ་ཡང་ཚོགས་འདུ་ཐེངས་མ་བཞི་པ་ཚུད་འདུག་ན་རྒྱ་རིགས་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་ཡིན་ཟེར་དུས་ཙམ་པ་ཨ་ནི་ཁོ་ཚོ་ཧང་སངས་པ་ད། དམག་སྲིད་ཨུ་ཡོན་ལྷན་ཁང་འདི་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་རྒྱ་ནག་གཞུང་གི་ཆེས་མཐོའི་གི་དམག་དང་སྲིད་ཇུས་ཀྱི་ལས་ཁུངས་ཨ་མ་དེ་རེད། བོད་ཀྱི་གནད་དོན་ཚང་མ་ཐག་གཅོད་འདི་ནས་བྱས་ཡོང་གི་རེད། ཟེར་དུས་ཙམ་པ་ཨ་ནི་ད་དེའི་སྐབས་ཀྱི་སྐུ་ཚབ་ཚང་མས་ལྷག་པར་དུ་ལྷ་བུ་ཏཱ་རེ་ད་འདི་ག་འདྲས་རེད། ཁྱེད་རང་ཚོ་འདི་བཞག་ཡ་འདི་འདི་འབའ་བ་ཕུན་ཚོགས་དབང་རྒྱལ་ཡ་ཆ་དེ་ནང་ལོགས་ལ་ཡ་རྟའི་སྒང་ལ་མི་སྐྱོན། མིའི་མཇིང་པའི་སྒང་ལ་མི་བཞག་བཟོ་རེད་ཅིག་བོད་ལ་ཡ་ཅིག་རང་དབང་ཅིག་ཡོད། རྒྱལ་བ་རིན་པོ་ཆེ་ཅིག་རེད་ཡོད་པའི་བཟོ་ཅིག་ལ་དབང་ཚད་ཚང་མ་དམག་སྲིད་ཨུ་ཡོན་ལྷན་ཁང་གིས་བྱེད་ཀྱི་རེད། དམག་སྲིད་ཨུ་ཡོན་ལྷན་ཁང་དེ་རྒྱ་ནག་གི་གཞུང་གིས་བཙུགས་པ་ཅིག་རེད་ཟེར་དུས་ཙམ་པ་ད་སྐད་ཆ་ཆེན་པོ་ཞེ་པོ་རེད་བ། ད་འདི་ཟེར་དུས་ཙམ་པ་འདིའི་སྔོན་གྱི་རྒྱལ་བ་རིན་པོ་ཆེ་སྐུ་དབང་ལ་འགྱུར་བ་མེད་ཅིག་མེད་གསུངས་དུས་ཙམ་པ་ད་ཚང་མ་རྫུན་མ་རེད་བ། གནས་ཚུལ་འདི་ཆགས། གནས་ཚུལ་དེའི་སྐབས་ལ་ད་བགྲོ་གླེང་མང་པོ་བྱུང་བའི་སྐབས་ལ་རྒྱ་མིའི་ངོས་ནས་ད་ག་རེད་ད། གང་ལྟར་བཀའ་བཀྱོན་བཏང་ཡ་དང་འཇིགས་སྐྲག་སྐུལ་ཡ་དང་། ད་ནི་བོད་པའི་ངོས་ནས་ཡིན་ནའི་དཀའ་ངལ་ཞེ་པོ་ཆེན་པོ་ཅིག་ཐོག་ནས་གནས་ཚུལ་བྱུང་བསྡད་པ་འདི་རེད། དེའི་རྗེས་ལ་ཡ། ཕྱི་ཟླ་5པའི་ཚེས་14ཉིན་མོ་རེད། ད་དམག་སྲིད་ཨུ་ཡོན་ལྷན་ཁང་གནས་ཚུལ་དེ་གང་ལྟར་ཚོགས་འདུ་ག་ཚོད་ཚོགས་པ་ཡིན་ན་འཇིགས་སྐུལ་དང་འདི་འདྲའི་གནད་དོན་མ་གཏོགས་བཤད་ས་དེ་ཡོད་མ་རེད་བ། ད་སྤྱི་ཟླ་5པའི་གི་ཏ་རིག་14ཉིན་མོ་ཚེས་14ཉིན་མོ་ཡར་ཚོགས་འདུ་ཚུགས་དུས་ཡང་རྒྱ་མིས་གནས་ཚུལ་གསར་པ་ཞིག་ཡིན་པ་རེད། གནས་ཚུལ་གསར་པ་འདི་པཎ་ཆེན་རིན་པོ་ཆེ་སྐོར་ཞིག་ཡིན་པ་རེད། པཎ་ཆེན་རིན་པོ་ཆེ་སྐོར་དེ་ག་རེ་རེད་ཟེར་ན་ད་དེ་དབྱིན་ཇིའི་གཞུང་གིས་རྒྱ་གར་བཙན་བཟུང་དང་བཙན་གནོན་བྱས་པའི་སྐབས་ལ་ཡ་Divide and Rule ལབ་ཅིག་མ་མཚུངས་པ་དེ་གས་ཚང་མ་མཉམ་པོ་འཁྱེར་ཡོང་རྗེས་མ་མཚུངས་པ་གཅིག་གིས་གཅིག་ལ་ཡ་ཨ་ནི་འགལ་ཟླ་བཟོས་རྗེས་ཨ་ནི་ལྟད་མོ་བལྟས་རྗེས་བོད་ཅིག་རྒྱ་གར་རྒྱལ་ཡོངས་དབང་འཛིན་བྱས་འབྱོར་བ་དེ་སོགས་ཨ་པཎ་ཆེན་རིན་པོ་ཆེ་དང་གོང་ས་མཆོག་གི་བར་ལ་ཡ་ལོ་རྒྱུས་སྐོར་དང་ཐད་མི་མཐུན་པ་དང་གནས་ཚུལ་ཡོད་པ་ཡིན་ཙང་ཨ་ནི་པཎ་ཆེན་རིན་པོ་ཆེ་དེ་ཡ་འཁྱེར་ཡོང་རྗེས་ཨ་ནི་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ང་ཚོ་གྲོས་མཐུན་ནང་བཞག་དགོས་ཀྱི་རེད། འདི་འདྲའི་གནད་དོན་བྱུང་དུས་ཨ་ནི་ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས་པཎ་ཆེན་རིན་པོ་ཆེ་གནད་དོན་འདི་ང་ཚོ་ནང་གི་གནས་ཚུལ་རེད། ཨི་ཙི་བཤད་དགོས་ཁྱད་མི་འདུག་ཨ། ཟེར་དུས་རྒྱ་མིས་ནང་གི་གནས་ཚུལ་འདི་སྔོན་ལ་མ་བསམ་ན་ཕྱིའི་གནད་དོན་ག་འདྲས་བྱེད་དགོས་རེད། ནང་གི་གནས་ཚུལ་ངེས་པར་དུ་བསམ་དགོས་ཀྱི་རེད། འདི་རྙོག་དྲ་ཆེན་པོ་ཞིག་རེད། དེ་འདྲའི་གི་གནད་དོན་བྱུང་རྗེས་ཨ་ནི་ཅིག་ང་ཕོད་ངག་དབང་འཇིགས་མེད་ཀྱི་ངོས་ནས་ད་ཁྱེད་རང་ཚོ་ག་རེ་བྱེད་འདོད་ཡོང་ཡ་མི་འདུག་ང་ཚོ་ནི་ད་ཚོགས་འདུ་ཚོགས་མེད། ད་སྐུ་ཚབ་རྣམ་པ་གཞན་པ་ཚོ་ལ་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན། ད་ང་ཚོ་ལོག་འགྲོ་གི་ཡིན། ང་ནི་ཁོང་ཚོས་ག་པར་ཁྲིད་ཀྱི་ཡོད་ན་ཁྲིད་ཀྱི་རེད། མ་གཞི་ང་བཙོན་པ་རེད་རེད། དེ་འདྲའི་གི་གནས་ཚུལ་བྱུང་རྗེས། དེ་འདྲའི་གི་འགྲོ་ན་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཀྱི་ཕྱག་དེབ་ནང་ལོགས་ལ་ཡ། ཨ་ནི་ཕུན་དབང་ལགས་ཀྱིས་ད་ང་ཕོད་ལ་ག་ཚོད་འབྲེལ་བ་ཞུས་ཡོད་མེད། བཀའ་མོལ་ཞུས་ཡོད་མེད། ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཨ་ནི་བཅུག་དགོས་ཀྱི་ཡོད་པ་ཡིན་ན་ག་འདྲས་ཅིག་བཅུག་དགོས་ཀྱི་ཡོད་མེད་བཀའ་མོལ་མང་པོ་ཞུས་རྗེས་ཆིངས་ཡིག་དོན་ཚན་17གྱི་ཐམ་ཅིག་ཞུ་དེ་ལ་ཡ་པཎ་ཆེན་རིན་པོ་ཆེ་སྐོར་ལ་གནད་དོན་གཉིས་ཡོད་བསྡད་པ། གནད་དོན་གཅིག་གི་ནང་ལོགས་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་གནད་དོན་འདི་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་13པ་དང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་དང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་9པའི་སྐབས་ཀྱི་འབྲེལ་བ་ཡོད་པ་དེ་འདྲས་ཅིག་དགོས་ཀྱི་རེད། དེ་འདྲའི་རོགས་ད་ཅིག་ཚང་མ་ལ་སྙིང་པོ་རོགས་ཅིག་ད་དེ་ཚོ་གྲོས་མཐུན་ཞིག་དེ་འདྲས་ཀྱི་གནད་དོན་ཅིག་དེ་བྱུང་བ་རེད། བྱས་ཙང་ད་གནས་ཚུལ་འདི་བྱུང་བའི་སྐབས་ལ་ཡ་གང་ལྟར་བོད་མིའི་སྐུ་ཚབ་ཚོས། རྒྱ་མིས་བཤད་པ་བཤད་ཚད་ལ་མ་ཉན་ན། རྒྱ་མིས་ལམ་སང་བོད་ས་བཙན་བཟུང་བྱས་ཡིན་པ་དང་། གནས་དུས་ཡིན་དུས་ད་ཅིག་ང་ཚོའི་ངོས་ནས་ཆ་རྐྱེན་ཆུང་ཆུང་ཞིག་བཏོན་བྱས་ཆ་རྐྱེན་འདི་གས་ལ་ཁོང་ཚོས་ཁས་ལེན་བྱས་ན་ཨ་ལེ་སྔོན་ལ་ཅིག་ཁས་ལེན་རོགས་བྱས་ན་ཡག་ག་འདི་དགོངས་ཚུལ་བྱུང་བ་རེད། དེ་དུས་བོད་ཀྱི་ངོས་ནས་ཡང་ཆ་རྐྱེན་འགའ་ཤས་ཤིག་བཏོན་གནང་ཡོད། ཆ་རྐྱེན་དེ། ཆ་རྐྱེན་ག་རེ་ལབ་ཡིན་ན། ད་ཁོང་ཚོས་དེ་གི་ངས་ཞུས་པ་ནི་བསམ་པའི་ག་རེ་སེམས་དགོས་ཟེར། ང་རང་ཚོ་བོད་པའི་ངོས་ནས་ད་འདི་དུས་ཚོད་འགའ་ཤས་ཅིག་རེད། ལོ་བཞི་ལྔ་དྲུག་ནང་ལོགས་ཡང་འགྱུར་བ་ཅིག་ཐེབས་བྱས་ཅིག་སྔོན་མ་བོད་ཀྱི་ལོ་རྒྱུས་བྱུང་བ་ནང་བཞིན་བྱུང་མདོག་ཁ་པོ་རེད། བྱས་ཙང་ཆ་རྐྱེན་དང་པོ་ག་རེ་བཏོན་པ་རེད་ཟེར་ན། གལ་སྲིད་ང་ཚོས་གྲོས་མཐུན་ལ་ཡ་ནི་མིང་རྟགས་བཀོད་པ་འདི་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གིས་ངོས་ལེན་མ་བྱས་པའི་དབང་དུ་ཕྱིན། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཡ་སྐྱབས་བཅོལ་ལ་ཕེབས། སྐྱབས་བཅོལ་ལ་ཕེབས་ནས་ལོ་བཞི་ལྔ་ཅིག་བཞུགས་རྗེས་ཡང་རྒྱལ་བ་རིན་པོ་ཆེ་ཚུར་བོད་ལ་ཕྱིར་ཕེབས་གནང་བ་ཡིན་ན། ད་ང་ཚོ་བོད་པའི་ཆ་རྐྱེན་བཤད། ཕྱིར་ཕེབས་བོད་ལ་ཕེབས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབང་ཚད་དང་སྐུ་དབང་དེ་གའི་ཚང་མ་རང་འཇགས་དགོས་ཀྱི་རེད། འདི་རེད། གནས་ཚུལ་གཅིག་དེ་རེད། ད་འདི་སྤྱི་བཏང་ང་ཚོ་ཆིངས་ཡིག་དོན་ཚན་17་ཞུ་དུས་ཆིངས་ཡིག་དོན་ཚན་17་གྱི་ཨ་མ་དང་དེའི་ཞོར་ལ་ཡང་གསང་བའི་གི་དོན་ཚན་བདུན་ཅིག་ཡོད། གསང་བའི་དོན་ཚན་བདུན་འདི་རྒྱ་མིས་བཏོན་ཡོད་མ་རེད། ད་བར་དུ་ཧ་ཡང་གོ་གི་ཡོད་མ་རེད། དེའི་ནང་ལ་དོན་ཚན་འགའ་ཤས་ཅིག་ཨ་ནི་སྔོན་མ་དེ་སྐུ་ཚབ་ཚོགས་པ་ཚོས་བཀའ་འདྲི་གནང་བ་དང་ཁོ་རང་ཚོ་རྒྱུས་ཡོད་གསུངས་པ་དེ་གས་དེ་དོན་ཚན་བཞི་གསུམ་བཞི་ཅིག་གསུངས་ཡོད་རེད། དེ་རེད། ཆིངས་ཡིག་དོན་ཚན་17་དེ་བོད་གཞུང་གིས་དེའི་སྐབས་ལས་ཀྱི་ད་ལྟ་ཡི་ང་ཚོ་ཆིངས་ཡིག་དོན་ཚན་17་གྱི་གཞི་བཞག་ས་དེ་རྒྱ་ནག་མི་མང་གི་ཡིག་ཆ་ནས་བཏོན་བཞག་པའི་ཁོང་ཚོའི་ཆིངས་ཡིག་དེ་རེད། བྱས་ཙང་དེའི་ནང་ལོགས་ལ་གཅིག་ལ་ཡ་ཨ་ནི་རྒྱ་མིའི་དམག་མི་བོད་ལ་ཡ་ཨ་ནི་ཇུན་1་བསྡད་ཆོག་གི་ཡོད། འདི་ཁས་ལེན་ཡོད་རེད། ད་ཇུན་1་ཟེར་དེ་སྐུ་ཚབ་ཚོགས་པ་ཚོས་ཇུན་ཟེར་ན་མཁྱེན་གྱི་ཡོད་མ་རེད་ཟེར་འདི་ག་ལ། ཇུན་1་ཟེར་དུས་ཙམ་པ་ཕལ་ཆེར་ཚོགས་པ་ཆུང་ཆུང་ཅིག་གསུང་གི་ཡོད་པ་ཡིན་ན་གང་ལྟར་ཆིངས་ཡིག་ལ་འཁོད་ཡ་དེ་རེད། ཡིན་ན་ཇུན་1་ཟེར་མཁན་དེ་དམག་མི་སྡེ་གཅིག་20000། རྒྱ་མིའི་དམག་མི་20000། འདི་ཆིངས་ཡིག་ཟུར་རྒྱན་ཆིངས་ཡིག་ནང་ལོགས་ལ་འཁོད་པ་དེ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་སྐུ་སྲུང་ལ་ཡ་ཨ་ནི་སྐུ་སྲུང་དམག་མི་500་ཐམ་པ་དགོས་ཀྱི་རེད། ད་ག་ནང་བཞིན་བོད་ས་ཡོངས་ལ་ཡ་ཨ་ནི་བོད་དམག་10000་ཡང་ཆོག་གི་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ཕྱི་སྲིད་ལས་ཁུངས་འདི་རྒྱ་ནག་གི་སྤྱི་མཐུན་རྒྱལ་ཁབ་ཕྱི་སྲིད་ལས་ཁུངས་དང་ཟླ་སྒྲིལ་བྱས་ན་འགྲིག་གི་རེད་ཟེར། འདི་ལ་སོགས་པ་གང་ལྟར་གནས་ཚུལ་བདུན་ཅིག་ཁྱེད་རང་ཚོ་ཁས་ལེན་གྱི་ཡོད་ན་ང་ཚོ་ད་འགྲིག་གི་འདུག་ཟེར་བ་རེད། ད་གསུང་མཁན་འདི་རེད། རྒྱ་མིས་ཀྱིས་ད་དེ་ཚོ་ཁས་ལེན་གྱི་ཡིན་མདོག་མདོག་གིས་ད་གང་ལྟར་དོན་ཚན་བདུན་གསང་བའི་དོན་ཚན་བདུན་ཅིག་ཡོད་རེད། ད་འདིའི་གནས་ཚུལ་འདི་ད་དེའི་སྐབས་ལ་ཡང་བོད་མིའི་སྐུ་ཚབ་ཁོ་རང་ཚོའི་དགོངས་ཚུལ་ལ་ས་ཡིག་མ་བརྒྱབ་ན་ནི་རྩ་མེད་བཟོ་ཡས་རེད་ཤག་དེ་ལས་གནས་ཚུལ་འདི་འདྲའི་ཅིག་བཞག་བྱས་ཨ་ནི་ད་གཡོལ་ཐབས་རེ་བ་བྱས་བྱས་ལོ་བཞི་ལྔ་ནང་ལོགས་ལ་ཡང་ཁོ་དུས་འགྱུར་བ་ཅིག་འདི་འདྲ་ཡོང་མདོག་ཁ་པོ་རེད། འདི་རིགས་གནས་ཚུལ་འདི་རེད། ཚོགས་འདུ་དྲུག་པ་འདི་སྤྱི་ཟླ་ལྔ་པའི་ཏ་རིག་21། 1951། 51་ལ་བྱས་ཙང་རྒྱ་མིས་ཨ་ནི་ཆིངས་ཡིག་དོན་ཚན་17་འདི་ཨ་ནི་ཟིན་བྲིས་གཏན་འབེབས་བྱས་རེད། ཟིན་བྲིས་གཏན་འབེབས་བྱས། ཟིན་བྲིས་གཏན་འབེབས་བྱས་པའི་སྐབས་ལ་ཡང་ཨ་ནི་གསང་བའི་གི་དོན་ཚན་བདུན་འདི་བཀོད་ཡོད་རེད། གསང་བའི་དོན་ཚན་བདུན་འདི་ནང་ལོགས་ཀྱི་ད་དེ་དེ་གི་ཞུས་པ་ནང་བཞིན་ཕྱིས་སུ་འདི་གས་ད་གོ་རྒྱུ་ཐོས་རྒྱུ་མེད་དེ་ངས་གནས་ཚུལ་འདི་རེད། ད་མཐའ་མ་དེ་སྤྱི་ཟླ་ལྔ་པའི་ཚེས་23། ཆིངས་ཡིག་ཅིག་བཞག་དགོས་ཀྱི་ཡོད་རེད། བོད་མིའི་ངོས་ནས་ད་ཅིག་གཡོལ་ཐབས་འདྲ་པོ་བྱས་པ་མ་གཏོགས་ཐབས་ལམ་མེད་བསྡད་པ་ཅིག་རྒྱ་མི་ཁོ་རང་ཚོ་ལབ་པ་ཡིན་ན་ང་ཚོས་འདི་ནས་བརྡ་འཕྲིན་བཏང་ཐེངས་གཅིག་རེད་ད། བརྡ་འཕྲིན་བཏང་ཐེངས་གཅིག་ལ་དམག་མི་གྲ་སྒྲིག་བསྡད་ཡོད་རེད་ཟེར་གི། ཁྱེད་རང་ཚོ་འདོད་པ་གྱིས། ས་ཡིག་བརྒྱབ་ནས་བརྒྱབ་མ་བརྒྱབ་ནས་མ་བརྒྱབ། ད་བོད་མི་ཚོའི་བསམ་བློའི་ནང་ལོགས་ལ་ད་དེ་འདྲས་ཀྱི་ཛ་དྲག་གི་ཉེན་ཁ་སྲུང་སྐྱོབ་བྱེད་ཡ་ལ་གནད་འགག་གི་གསུང་ཡ་ནི་ད། སྤྱི་བཏང་ཁོང་ཚོ་ལ་ཡ་བོད་གཞུང་གི་ཐེམ་སྐས་ཡོད་མ་རེད། ཐེམ་སྐས་ཡོད་མ་རེད། ཁོ་རང་ཚོ་ཡོད་བསྡད་པ་དེ་སོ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 འི་གོ་གནས་ཀྱི་ཐེམ་སྐས་དེ་ཡོད་རེད། གོ་གནས་ཀྱི་ཐེམ་སྐས་ཡོད་པ་དེ་ཡང་མེད་གསུངས་ཞུས་བྱས་ཞུས། ཁོ་རང་ཚོ་རྒྱ་མི་ལ་ཡ་ས་ཡིག་མཚན་རྟགས་མ་བཀོད་སྔོན་ལ་ཡ་ནན་ཏན་ཅིག་ཞུ་ཡས་དེ་ག་རེ་ཞུས་ཡོད་ཟེར་ལབ་ཡིན་ན། ང་ཚོའི་མིང་རྟགས་བཀོད་ཡས་དེ་སྒེར་གྱི་འགན་ལེན་གྱི་ཐོག་ནས་རྒྱག་གི་ཡོད། ང་ཚོས་མིང་རྟགས་བཀོད་པའི་འདི་ང་ཚོ་རང་ལ་ཁྱབ་ཀྱི་ཡོད་མ་གཏོགས་འདི་བོད་གཞུང་ལ་ཁྱབ་ཡས་དང་གོང་ས་མཆོག་ལ་འདི་ཁྱབ་པ་ཁས་ལེན་གྱི་མེད། འདི་རེད། རྒྱ་ནག་གཞུང་གང་ལྟར་ལ་བརྒྱབ་རྗེས་ཨ་ནི་མིང་འདི་གས་འདི་ཁོ་རང་ཚོས་བཟོས་རྗེས་བརྒྱབ་པའི་གནས་ཚུལ་འདི་དངོས་ཡོད་ཀྱི་གནས་ཚུལ་འདི་རེད། ད་འདི་སྤྱི་ཟླ་ལྔ་པའི་ཚེས་23། ཆིངས་ཡིག་དོན་ཚན་17་འདི་རེད། དེ་ཤུལ་བར་ལ་ཡ་གོང་ས་མཆོག་དང་བོད་གཞུང་ལ་གནས་ཚུལ་གང་ཡང་མཁྱེན་གྱི་ཡོད་མ་རེད། བཏང་བཅུག་གི་ཡོད་མ་རེད། འབྲེལ་བ་བྱེད་བཅུག་གི་ཡོད་མ་རེད། བོད་གཞུང་དང་གོང་ས་མཆོག་གི་གནས་ཚུལ་ཐོག་མར་མཁྱེན་ཡས་དེ་ ཕྱི་ཟླ་5་པའི་ཚེས་27། 51། རྒྱ་ནག་གི་རླུང་འཕྲིན་གྱི་ཐོག་ནས་ཆིངས་ཡིག་དོན་ཚན་17་ཆ་ཚང་དེ་མར་ཁྱབ་བསྒྲགས་བྱས། འདི་བོད་གཞུང་དང་གོང་ས་མཆོག་གིས་གསན་ཡ་དུས་ཙམ་པ་ཧང་སང་ཡ་ཧོན་ཐོར་ཡ་གནས་ཚུལ་དེ་རེད། ད་ཆིངས་ཡིག་དོན་ཚན་17་གྱི་ད་འདི་རེད། ད་ནང་བཞིན་ད་འདི་བྱུང་བའི་འདིའི་རྗེས་ལ་ཡང་ནི་རྒྱ་མིའི་དམག་མི་བོད་ལ་བཏང་ཡས་མང་པོ་ཡོང་ཡས་གནས་ཚུལ་ཡོང་ཡས། ད་བོད་ཆོལ་ཁ་གསུམ་ལ་ཡང་ཟིང་འཁྲུག་ཡོང་ཡས། མཐའ་མ་མཐའ་མ་མཐའ་མ་དེ་ལ་ཡང་ནི་ཅིག་59་དོན་རྐྱེན་བྱུང་ཡས། 59་དོན་རྐྱེན་མ་བྱུང་བའི་གནས་ལ་ཡང་རྒྱལ་བ་རིན་པོ་ཆེ་གིས་མའོ་ཙེ་ཏུང་ལ་ཡང་ཆིངས་ཡིག་དོན་ཚན་17་ངོས་ལེན་ཡོད་པའི་ཨ་ནི་བརྡ་འཕྲིན་ཕུལ་རེད་ཟེར་ཏེ། རྒྱལ་བ་རིན་པོ་ཆེ་གིས་ཕུལ་བ་རེད་མ་རེད། རྒྱ་མིའི་དཔོན་པོ་འདི་གིས་རྒྱལ་བ་རིན་པོ་ཆེ་གི་ཚབ་བྱས་ནས་བཏང་བ་ཡིན་པ་ཅིག་ལ། འདི་གི་གནད་དོན་འདི་གས་འདི་འཛམ་གླིང་ཞིབ་འཇུག་པ་བྱས་ཡོང་ཙམ་པ་ཚིག་གི་འགྲོ་སྟངས་དང་ག་པར་བལྟས་པ་ཡིན་ནའི། འདི་དམར་ཤོག་ཚོགས་པའི་གི་ལྟ་གྲུབ་ཀྱི་འགྲོ་སྟངས་ཚིག་རེ་རེ་རེད་འདུག་མ་གཏོགས། སྐུ་མདུན་གྱི་ནམ་རྒྱུན་གསུངས་པའི་བཀའ་མོལ་གྱི་འབྲེལ་བ་མི་འདུག་གསུངས་པས་འདི་སྤྱི་ཡོངས་འདྲ་བོ་ཞིག་རེད། ད་ཡིན་པ་ཡིན་ན་རྒྱ་ནག་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་གི་བརྡ་འཕྲིན་འབྱོར་སོང་། ངོས་ལེན་ཡོད་སོང་། བཙན་བྱོལ་འདིའི་གཞུང་གི་བོད་གཞུང་དང་གོང་ས་མཆོག་གི་དགོངས་པ་ནང་ལ་ཡིན་པ་ཡིན་ནའི། གནད་དོན་འདི་རེད་བ། མ་འོངས་པའི་གནད་དོན་གྱི་ཡོད་མ་རེད། གནས་སྐབས་ལ་ཡང་ཐབས་ལམ་འདི་ལས་མེད་པ་ཅིག་ད་ཟེར་གྱི་ཡོད་རེད། དེའི་རྗེས་ལ་བོད་ད་59་འབྱོར་བའི་དོན་རྐྱེན་བྱུང་བའི་སྐབས་ལ་ཡང་། འདིའི་རྗེས་ལ་ཡང་ནི་བཙན་བྱོལ་ལ་ཕེབས་རྗེས་59་ཕྱི་ཟླ་4་པའི་ཚེས་18་རྒྱ་གར་གྱི་ས་གནས་ཏིས་པུར་རེད། ད་ག་ནང་བཞིན་མ་སུ་རི་59་ལ་ཡང་ཕྱི་ཟླ་6་པའི་ཚེས་20་ལ་ཡང་ཆིངས་ཡིག་དོན་ཚན་17་ལ་ངོས་ལེན་མེད་པའི་གསལ་བསྒྲགས་གནང་བ་འདི་སྙིང་བསྡུས་གཅིག་རེད། ད་འདི་ག་སོ་རེད། སྤྱི་བཏང་ཆིངས་ཡིག་དོན་ཚན་17་གྱི་ལོ་རྒྱུས་སོང་ན་ཅིག་སྒྲུང་སྙན་པོ་ཉི་མ་རིང་པོ་རེ་རེ་ཡོད་དེ། ཆིངས་ཡིག་དོན་ཚན་གྱི་སྙིང་བསྡུས་ར་བ་ཅིག་ཞུ་བའི་གནས་ཚུལ་འདི་རེད། ད་མང་འཛམ་བུ་གླིང་གི་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་བོད་པ་ཚོ་འདི་འདྲའི་འདོད་མོས་མེད་བཞིན་དུ་མ་ཡོང་བཞིན་དུ་དཀའ་ངལ་འདི་འདྲའི་ལ་ཨ་ནི་མཚན་རྟགས་ག་རེ་བྱས་ནས་རྒྱག་པ་རེད་ཟེར་ཏེ། དེ་གིས་ཞུས་པ་ནང་བཞིན་མཚན་རྟགས་རྒྱག་མཁན་གྱི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་པ་ཚོའི་བསམ་བློའི་ནང་ལོགས་ལ་ཡ། ཤིན་ཏུ་ནས་ཛ་དྲག་གི་གནས་ཚུལ་འདི་གཡོལ་ཐབས་ལ་ཐབས་ལམ་འདི་ལས་མེད་བསྡད་པ་ཅིག་གཅིག་དེ་རེད། དོན་དག་ལྟེ་བ་འདི་རྒྱ་ནག་དམར་པོའི་གཞུང་ཟེར་མཁན་དེ་དུས་ཁྱོན་ནས་ང་ཚོ་མགོ་ཚོས་ཡོད་མ་རེད། ག་དུས་ལྟ་གྲུབ་འདི་ག་འདྲས་ཅིག་ཡོད་མེད། ཕུགས་རྒྱང་རིང་པོ་ག་པར་འགྲོ་གི་ཡོད་མེད། དེའི་སྐབས་ལ་དེ་འདྲས་ཀྱི་ད་ང་གནས་སྟངས་ཛ་དྲག་པོ་ཆགས་པ་ཡིན་ན། ཕལ་ཆེར་ཚོད་དཔག་བྱས་པ་ཡིན་ན། རང་སྲོག་ཐུག་པ་ཡིན་ནའི་མཚན་རྟགས་མ་སྐྱོན་པ་དེ་ང་ཚོས་ཚོད་དཔག་ཐིག་ཡིན་ད། ཡིན་ནའི་ད་དེ་ཅིག་ལོ་རྒྱུས་ནང་ལོགས་ལ་ཁོ་འགྱུར་བ་རེ་ཅིག་འགྲོ་ཐུབ་ཡས། འགྱུར་བ་འགྲོ་མདོག་ཁ་པོ་རེད། གནས་སྐབས་འདི་རེད། ད་འདི་ནང་བཞིན་གྱི་ཡང་བསྐྱར་འདིའི་ཐོག་ལ་འབྲེལ་བ་ཡོད་དྲི་བ་ཡོང་བསྡད་ཅིག་གལ་སྲིད་དེའི་སྐབས་ཀྱི་ད་སྐུ་ཚབ་ཚོགས་པ་ཚོ་དཔའ་བོ་ཞེ་པོ་བྱུང་བྱས་ཨ་ནི་ཆིངས་ཡིག་མཚན་མ་བཀོད་ནས་རང་སྲོག་བློས་ཡོད་པ་ཡིན་ནའི། གནས་ཚུལ་འདི་ཉེན་ཁ་མེད་པ་ཅིག་ཡོང་གི་རེད་པས་ཟེར་ན། འདི་ད་ལྟའི་སྐབས་ལ་ཡང་དཔྱད་པ་བྱེད་མཁན་ཚོས་མ་བརྒྱབ་ནའི་ད་ག་རེད། བརྒྱབ་ནའི་ད་ག་རེད། རྒྱ་མི་ཁོ་རང་ཚོ་ལབ་པ་ནང་བཞིན། བརྒྱབ་ནའི་བརྒྱབ། མ་བརྒྱབ་ནའི་མ་བརྒྱབ། བྱས་ཙང་ཆིངས་ཡིག་དོན་ཚན་17་འདི་དབང་གནོན་བཙན་གནོན་གྱིས་བརྒྱབ་པ་ཡིན་ནའི་རེད། འདོད་པ་ཡོད་ནའི་རེད། མེད་པ་འདི་ལ་ཁེ་ཡོད་རེད་གྱོང་ཡོད་རེད་ཟེར་དཔྱད་པ་ཞེ་པོ་བྱེད་ཡས་ཡོད་དེ་ནས་གནས་ཚུལ་གཅིག་འདི་འདི་རེད། ཡང་བསྐྱར་གཅིག་འཛམ་བུ་གླིང་གི་མཁས་དབང་རྒྱ་མིའི་མཁས་དབང་ཚང་མས་ཀྱིས་གཅིག་ག་རེ་ཧང་སང་གི་ཡོད་ཟེར་ལབ་ཡིན་ན། མའོ་ཙེ་ཏུང་ཟེར་མཁན་དེ་དེའི་སྐབས་ལ་དེ་འདྲས་ཀྱི་ཨ་ནི་ཁ་སོ་རེད། དབང་ཆ་ཆེན་པོ། དེ་འདྲས་ཀྱི་གདུག་རྩུབ་ཆེན་པོ། དེ་ཚད་ཀྱི་རྒྱ་ནག་དམར་པོ་ལ་ཡིད་ཆེས་ཡོད་མཁན་ཅིག་བོད་ལ་ཡང་དེ་འདྲས་ཀྱི་བཟོད་བསྲན་བྱེད་དགོས་ཅིག་བྱམས་པོ་རོ་བྱས་བྱས་རོ། ལྷག་པར་དུ་སྐུ་ཚབ་ཚོགས་པ་ཚོས་23་ཉིན་མོ་དེ་ཆིངས་ཡིག་དོན་ཚན་མཚན་རྟགས་བཀོད་པ་དང་མའོ་མཇལ་ཁ་ཕྱིན། མའོ་གིས་ཡུན་རིང་པོ་ཅིག་བཀའ་སློབ་གནང་བྱས། དཔེ་ཡག་པོ་བྱུང་བ་རེད། ཁྱེད་རང་ཚོ་ལ་ཡག་པོ་བྱུང་ན་ང་ཚོ་ལ་ཡག་པོ་ཚང་མ་ཡག་པོ་རེད། མ་འོངས་པ་ལ་ཁྱེད་རང་ཚོ་བོད་གཅིག་པོ་མ་རེད། པེ་ཅིང་ལ་དབང་སྒྱུར་བྱས་ནས་འགྲིག་གི་རེད་ད། ཁྱིམ་ཚང་ཆེན་མོ་ནང་ལོག་ཡོང་དུས། དེ་གསུང་ཡས་ཀྱི་ད་མའོ་དེ་འདྲས་ཀྱི་མི་དེའི་སྐབས་ཀྱི་གནས་སྟངས་དེ་འདྲས་ཅིག་ལ་ཡ། བོད་ལ་ཡ་དེ་འདྲས་ཀྱི། བ་དེ་ག་རེ་རེད་ཟེར། ཡང་དེ་སྤྱི་བཏང་མང་པོ་གསུང་ཡས་ལ་དེའི་སྐབས་ལ་རྒྱ་ནག་ལ་དཀའ་ངལ་མང་པོ་ཡོད་བསྡད་པ་དང་ས་གནས་མང་པོ་ལ་དཀའ་ངལ་ཡོད་བསྡད་པ་བོད་ཀྱི་གནས་ཚུལ་ལ་ཡ་ཨ་ནི་ཞེ་དྲག་གི་བཟོད་བསྲན་ལ་ཅིག་གནང་པ་རེད་ལབ་ཡས་གནས་ཚུལ་གཅིག་དེ་རེད། ད་ཆིངས་ཡིག་དོན་ཚན་17་འདི་འདིའི་ནང་ལོགས་ལ་ད་ཅིག་ཚ་བ་ད་འཛམ་བུ་གླིང་གི་གནས་སྟངས་ལ་གཟིགས་ཡོང་པའི་སྐོར་དེང་སང་ང་ཚོ་མང་པོ་བཤད་དུས་ཙམ་པ་འགྲིག་ཡོད་རེད་མ་རེད། ངས་དེ་གི་སྔོན་ལ་ཞུས་པ་ནང་བཞིན་འདས་པའི་ལོ་རྒྱུས་ག་རེ་བྱུང་བ་རེད་མང་པོ་གསུང་ཡས་འདི། མཁས་དབང་གཟུར་གནས་རེད་བ། གཟུར་གནས་མཁས་དབང་གིས་དཔྱད་པ་བྱས་པའི་སྐབས་ལ་ཡ། འཛམ་བུ་གླིང་ནང་ལ་མང་ཞིག་གི་བསམ་པ་གཅིག་མཐུན་འདྲ་བོ་བྱུང་འདུག་རྒྱ་མིའི་མཁས་དབང་ཡིན་པ་ཡིན་ནའི་རེད། རྒྱ་མིའི་དམངས་གཙོ་དོན་གཉེར་བ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་པའི་ངོས་ནས་ཞུ་ཡས་ཡིན་པ་ཡིན་ནའི་རེད། དེ་མ་ཡིན་པ་མཁས་དབང་ཚོས་གསུང་ཡས་དེ། གཅིག་གནས་བབ་དེ། ཆིངས་ཡིག་དོན་ཚན་17་འདི། རྒྱ་བོད་གཉིས་ཀྱི་བར་ལ་ཡ། རྒྱ་བོད་གཉིས་ཀྱི་བར་ལ་ཡ། ཨ་ནི་གཅིག་821་སྐབས་ལ་ཡ། ཆིངས་ཡིག་བྱུང་བ་ཡི་རྗེས་ཀྱི་ད། ཆིངས་ཡིག་དང་པོ་ཆགས་ཀྱི་ཡོད་རེད། བོད་དང་རྒྱ་མིའི་བར་གྱི་འབྲེལ་བ་སྐད་ཆ་བཤད་དགོས་བྱུང་བ་ཡིན་ན། ཨ་ནི་821་གི་ཆིངས་ཡིག་དེ་བོད་བོད་ཡུལ་དུ་སྐྱིད། རྒྱ་རྒྱ་ཡུལ་དུ་སྐྱིད་གསུང་ཡས་འདི་དང་། ཨ་ནི་དེའི་སྐབས་ལ་ཡང་བོད་པ་དབང་ཆེ་བྱས། རྒྱ་མི་ཏོག་ཙམ་ཉམས་པ་བྱས། བོད་པའི་ངོས་ནས་ནི་ཁྱོད་རང་ཚོ་ས་ཆ་ཁྱོད་རང་བདག་པོ་རྒྱབ། ང་ཚོའི་ས་ཆ་ང་ཚོས་བདག་པོ་རྒྱག་གི་ཡིན་ཟེར་བཤད་ཡས་ཀྱི་གནས་བབ་གཅིག་དང་། ད་ག་ནང་བཞིན་གྱི་50་ཐམ་པ་དེ་ཆིངས་ཡིག་དོན་ཚན་17་བཞག་པའི་སྐབས་ལ་ཡང་བོད་འདི་དམའ་བོ་ཞེ་པོ་བྱས། རྒྱ་མིས་ཚུར་བཙན་གནོན་བཏང་བྱས། བཙན་གནོན་ཟེར་ནས་གང་ལྟར་དབང་ཡོད་རུ་བཏང་བྱས། བོད་འདི་ཁྱེད་རང་ཚོ་རྒྱ་མིའི་མངའ་འོག་རེད་ཟེར། གཉིས། ད་ཤིན་ཏུ་ནས་ད་གལ་ཆེན་པོ་ཡིན། ཕྱོགས་གཅིག་ལ་ཡ་བོད་དབང་ཆེ་ཡོད་པ་དང་ཆིངས་ཡིག་ཡོད་བསྡད་པ། ཕྱོགས་གཅིག་ལ་ཡ་བོད་དབང་མེད་པ་དང་རང་བཙན་ད་ཤོར་བ་ཡིན་ན་གློད་པའི་གནས་ཚུལ་དེ་རེད། འདི་རེད། ང་ཚོ་མང་པོ་ཅིག་གིས་བགྲོ་གླེང་གནང་པའི་སྐབས་ལ། ཨ་ནི་ད་འདི་བཙན་གནོན་གྱི་རེད། འདི་གདུག་རྩུབ་ཀྱི་རེད། བརྙས་སྨོད་བྱུང་བ་མ་རེད། བྱས་ཙང་ང་ཚོས་ངོས་ལེན་མེད། འཛམ་བུ་གླིང་གིས་ངོས་ལེན་ཡོད་མ་རེད་ཟེར། ད་ང་ཚོ་སྤྱི་བཏང་གི་བོད་པའི་ནང་ལོགས་མང་པོ་གསུང་གི་ཡོད་རེད། ཡིན་ནའི་འདི་རྒྱ་མི་ཡིན་པ་ཡིན་ནའི་རེད། སྤྱི་ཡོངས་ཀྱི་བློ་གཟུ་བོར་གནས་རྒྱུ་མང་པོ་ཅིག་གིས་ཆིངས་ཡིག་དོན་ཚན་17་འདི་བོད་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། ལོ་རྒྱུས་མང་ཆེ་འདྲ་བོ་འདྲ་བོ་རེད། བོད་རང་བཙན་ཡིན་པའི་ཁུངས་སྐྱེལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་བོད་ཀྱི་འདས་པའི་ལོ་རྒྱུས་ནང་ལོགས་ལ་ཆིངས་ཡིག་བྱུང་བ་འདི་ཆིངས་ཡིག་སྐད་གྲགས་ཆེ་ཤོས་ཅིག་གོར་བོད་ཆིངས་ཡིག་1856་འདི་རེད། ཆིངས་ཡིག་དེ་ཡང་བསྐྱར་སྐད་གྲགས་ཡོད་བསྡད་པ་ཅིག་1904། དབྱིན་ཇི་དང་བོད་ཀྱི་ཆིངས་ཡིག་བཞག་པ་དེ་རེད། ད་ག་ནང་བཞིན་གྱི་ཡང་བསྐྱར་ཆིངས་ཡིག་ཟེར་ན་གྲོས་མཐུན་གྱི་གནས་ཚུལ། ད་ག་ནང་བཞིན་གྱི་བོད་དང་རྒྱ་མི་གཉིས་བར་1912་ལ་རྒྱལ་བ་སྐུ་ཕྲེང་13་པའི་གི་བོད་རང་བཙན་གསལ་བསྒྲགས་གནང་བའི་གནས་ཚུལ་གཅིག་རེད། འདི་སྐད་དེ་ག་པར་བལྟས་པ་ཡིན་ནའི། འཚེ་བ་དང་དམག་ལས་བྱུང་བ་ཤ་སྟག་རེད་ཟེར་བ། གཅིག་མཚུངས་རེད། གལ་སྲིད་ཆིངས་ཡིག་དོན་ཚན་17་འདི་དམག་གིས་བྱུང་བ་རེད། དབང་ཡོད་བྱས་པ་ལབ་ཀྱི་ཡིན་ན་ཆིངས་ཡིག་གཞན་པ་ཡི་དེ་འདྲས་རེད་ད། བྱས་ཙང་ཆིངས་ཡིག་དོན་ཚན་17་འདི་ཁས་ལེན་གྱི་མེད་ལབ་ན། གཞན་པ་ཚོས་ཁས་ལེན་ཡོང་མ་རེད་ད། དེ་མེད་ན། ནི་བོད་རང་བཙན་ཡིན་ཟེར་དེ་བརླག་གི་རེད་ད་ཁུངས་སྐྱེལ་དེ། བྱས་ཙང་འདི་ཞིབ་འཇུག་པ་ཚོས་བཤད་པའི་སྐབས་ལ་ཡང་ཆིངས་ཡིག་མང་ཆེ་བོད་པའི་གི་གནས་ཚུལ་བཞག་པ་འདི་གནས་ཚུལ་འདི་འདྲས་ཅིག་རེད། སྤྱི་ཡོངས་ཀྱི་ལྷག་པར་དུ་རྒྱ་མིའི་མཁས་དབང་ཚོ་ཡིན་ན་རེད། རྒྱ་མིའི་གི་དམངས་གཙོ་དོན་གཉེར་པ་ཡིན་ན་རེད། ཁོང་རྣམས་ཞིབ་འཇུག་བྱས་པའི་སྐབས་ལ་ཡང་བོད་འདི་1912་ཀྱི་སྔོན་ལ། རང་བཙན་ཚད་དང་ལྡན་པ་ཅིག་རེད་ཟེར་ཏེ་ཞུ་ཁག་པོ་རེད། མ་རེད་ཞུ་ཁག་པོ་རེད། རེད་ཞུ་ཁག་པོ་རེད། ཡིན་ན་1912་འདི་དཔྱད་པ་བྱས་པའི་སྐབས་ལ་1912་ལ་དཔྱད་པ་བྱས་ཡོང་དུས་ཙམ་པ། 1912་ལ་ཡང་ནི་བོད་པས་རྒྱ་མི་ཕུད་ཡས་གཙང་མ་གཙང་རྐྱང་བཟོ་ཡས་འདི་བོད་རང་བཙན་ཡིན་པ་གསལ་པོ་གསལ་རྐྱང་རེད། 12་ནས་1950་བར། བྱས་ཙང་དཔྱད་པ་བྱས་ཡོང་དུས་ཙམ་པ་བོད་པའི་ངོས་ནས་ངོམ་ཡས་འདི། ད་སུ་ལ་སྐད་ཆ་བཤད་ཡིན་ནའི་ལོ་རྒྱུས་བཤད། ངོམ་ཡས་འདི་1912་འདི་རེད། བོད་ངོས་ནས་ངོམ་ཡས་འདི་1912་ལ་ང་ཚོ་གཙང་མ་བཟོས་ཡིན་པ། ད་ག་ནང་བཞིན་གྱི་1951་འདི་རྒྱ་མིས་ཀྱི་འཛམ་བུ་གླིང་ལ་ཡ་དེ་ང་ཚོ་གཅིག་པ་བཟོས་ཚར་ཡིན་པ་ཟེར་ལ་འདི་རེད། དེ་གཉིས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ཡིན་ན། 1912་ལ་བོད་པས་ཐོབ་ཅིག་རྒྱ་མི་ཕུད་པའི་སྐབས་ལ་གྲོས་མཐུན་བཞག་ཐུབ་ཡོད་མ་རེད། བསྟན་ཡ་ཡོད་མ་རེད། བཞག་པ་རེད་ཟེར། རྒྱ་མིས་རྦད་བཀོད་ཅིག་རིང་ཐག་ཆོད་བཀོད། དེ་གཉིས་གཉིས་ཀྱི་ཁྱད་པར་ད། གནས་ཚུལ་འདི་ཤེས་དགོས། ད་ག་ནང་བཞིན་གྱི་ཆིངས་ཡིག་དོན་ལ་བཞག་ཡོང་དུས་ཙམ་པ་ཨ་ལེ་ཉན་བརྗོད་བྱ་བཀོད་ཡོང་པའི་སྐབས་ལ་ཡ་ཐེ་ཚོམ་རྩ་ནས་མེད་བསྡད་པ། རྒྱ་མི་ཁོ་རང་ཚོ་ཡིན་པ་ཡིན་ནའི་རེད། ཐེ་ཝན་ནང་ལ་ཡིན་པ་ཡིན་ནའི་རེད། ཧོང་ཀོང་ནང་ལ་ཡིན་ན་འཛམ་བུ་གླིང་སུས་བལྟས་པ་ཡིན་ན་ཁོ་ཤོག་གུ་དེ་ཀློག་ཡོང་དུས་ནས་ཨ་ནི་རྒྱ་མིས་ཀྱིས་བཤད་པ་ནང་བཞིན་བོད་མི་ཁོ་རང་ཚོ་འདོད་མོས་བྱས་པ་རེད། བཙན་གནོན་བྱས་ཡོད་མ་རེད་ཟེར། ད་ག་ནང་བཞིན་གྱི་དང་པོ་ཆིངས་ཡིག་བཟོ་དུས་རང་ནས་ཨ་ནི་རྒྱ་མིའི་བསམ་བློའི་ནང་ལོགས་ལ་ཡང་ཨ་ནི་བོད་ས་བཙན་བཟུང་བྱེད་ཡས་དང་ཨ་ནི་བཅོས་བསྒྱུར་བྱས་མེད་ཟེར་ཏེ་ཨ་ནི་རྒྱ་མིས་ལབ་མ་ཐུབ་ཡས་ཅིག་དེ་ཚོ་དེ་ཆིངས་ཡིག་ཁོ་རང་གི་ངོ་བོའི་ཐོག་ནས་ཁོ་ཚོས་འགྲེལ་བཤད་རྒྱག་གི་འདུག་རྒྱ་མིས་དཔེ་ཁག་པོ་ཆགས་ཀྱི་ཡོད། རྒྱ་མི་བར་སྐབས་ཅིག་ལ་ཆིངས་ཡིག་དོན་ཚན་17་ལ་ཁོ་ཚོས་ཞེ་དྲག་འདི་བྱེད་ཀྱི་ཡོད་མ་རེད། སྦས་བྱེད་དགོས་རེད། ཡིན་ནའི་ཉེ་ལམ་གྱི་ཐོག་ནས་ཡང་དེང་སང་ཆིངས་ཡིག་དོན་ཚན་17་གནམ་ལ་ཆགས་ཀྱི་ཡོད་རེད། རྒྱུ་མཚན་ད་ཁག་ཁག་ཅིག་རེད། བོད་པའི་ངོས་ནས་ཆིངས་ཡིག་དོན་ཚན་17་སྔོན་མ་ནས་མེད་གསུང་གི་ཡོད་རེད། ད་ལྟ་ཡང་མེད་གསུང་གི་ཡོད་རེད། མ་འོངས་པ་མེ་གསུམ་དགོས་ཀྱི་རེད་དགོས་ཀྱི་མ་རེད་གསུང་མཁན་དེ་ད་དེ་བགྲོ་གླེང་ཆེན་པོ་ཞེ་པོ་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད་གསུང་མཁན། ད་འདི་ང་རང་ཚོ་ལྟ་སྟངས་གཅིག་ད་ཁ་ཁ་ཡོད་དེ། འཛམ་བུ་གླིང་གི་ནང་ལྷག་པར་དུ་རྒྱ་ནག་གི་ནང་ལོགས་ནས་བལྟས་ཡོང་ཙང་ཨ་ནི་ཧོང་ཀོང་ལ་སོགས་པ་ད་ག་ནང་བཞིན་གྱི་ཐའེ་ཝན་ལ་སོགས་པ་བལྟས་ཡོང་དུས་ཙམ་པ་ཨ་ནི་བོད་པའི་གནད་དོན་འདི་སེལ་དགོས་ཀྱི་ཡོད་ན། སེལ་གྱི་ཐབས་ལམ་ཡག་ཤོས་འདི་རེད་ཡང་ཁོང་ཚོས་ལབ་ཀྱི་ཡོད་མ་རེད། བོད་པའི་གནས་ཚུལ་སེལ་ཡ་ལ་ཡག་ཤོས་འདི་རེད་ལབ་ཀྱི་ཡོད་མ་རེད། ཡིན་ནའི། ཏེང་ཞའོ་ཕིང་ལབ་པ་ནང་བཞིན། དངོས་ཐོག་བདེན་འཚོལ་ལབ་པ་ནང་བཞིན། ད་ལྟ་དངོས་ཡོད་ཀྱི་གནས་ཚུལ་ལ་བལྟས་བྱས། བལྟས་པ་ཡིན་ན། ད་སྐད་ཆ་བཤད་བྱས་འདི་ལས་ལྷག་ག་ཅིག་ད་ཡོང་ས་མ་རེད། ཡག་ཤོས་འདི་ད་ཁོ་རང་གཉིས་སྐད་ཆ་བཤད་བྱས་བཤད་ཀྱི་རེད། སྐད་ཆ་བཤད་ཀྱི་ཡིན་ན་གཞི་རྩ་འདི་ག་པར་བཞག་དགོས་རྩ་ཁ་འདི་དུས་ཙམ་པ། འདི་ལས་ལྷག་ག་མི་འདུག་ད་ཟེར། རྒྱ་མི་ཡིས་མེད་ལབ་མ་ཐུབ་ཡ་ཡིན་ལབ་མ་ཐུབ་ཡ་ཡིན་པའི་བཟོ་འདྲ་ཅིག་མེད་པའི་བཟོ་འདྲ་ཅིག་བོད་པ་ཡིས་ཁྱེད་རང་ཚོ་དགོས་ལབ་ཡ་དེ་འདི་ལ་འདི་ལས་ལྷག་ག་ཅིག་མི་འདུག་ད་ཟེར་ཡ་གི་ད་གནས་ཚུལ་ཅིག་འདི་ལ་ཡོད་རེད། དཔེར་ན་ཆིངས་ཡིག་ཆེན་པོ་17་ཧན་ད་ང་རང་ཚོ་བོད་ཡིག་ལ་ཡོད་བསྡད་པ་འདི་གས་འདི་རྒྱ་ནག་གིས་པར་སྐྲུན་བྱས་པ་འདི། ཀྲུང་དབྱང་མི་དམངས་སྲིད་གཞུང་དང་བོད་ཀྱི་ས་གནས་སྲིད་གཞུང་གཉིས་བོད་ཞི་བས་བཅིངས་འགྲོལ་བྱུང་ཐབས་སྐོར་གྱི་གྲོས་མཐུན་མར་བྲིས་ཡོང་དུས་ཙམ་པ་ལ་ཡ། ཨ་ལས་ས་གནས་མི་དམངས་སྲིད་གཞུང་དང་བོད་ཀྱི་ས་གནས་སྲིད་གཞུང་ཟེར་ཙམ་པ་འདྲ་མཉམ་མ་ཡིན་པའི་གི་ངོ་བོ་གསལ་པོ་གཅིག་བྱས། བོད་ཞི་བའི་ལབ་དུས་ཙམ་པ་ཞི་བ་མ་རེད་བ། ཞི་བའི་ཐོག་ནས་བྱུང་ཡོད་མ་རེད་བ། བོད་མི་5700་རེད་བ་བསད་པ་ཡོད་རེད། བོད་ཆོལ་ཁ་གསུམ་ལ་ཡང་འདི་ག་ཟིག་གི་བཙན་གནོན་བྱས་ཞི་བའི། བཅིངས་འགྲོལ་ལབ་ཡ་དེ་བཅིངས་བསྡམས་འགྱོག་དེ་སྤྲོད་ཀྱི་ཡིན་ཟེར་ལབ་པ་རེད་ད། བཅིངས་ལས་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་བཙན་ཤུགས་གནོན་ཤུགས་བཙན་གནོན་ཁྱེད་རང་ཚོ་ལ་ཕྱི་རྒྱལ་ནས་འཛུལ་བཞག་ཁྱེད་རང་ཚོ་འོག་ཏུ་ཡོད་རེད། ཁྱོད་ཚོ་ལ་ཨ་རི་ཕྱི་རྒྱལ་འཛུལ་ནས་ཞེ་པོ་བྱས་ཤག་བོད་གཞུང་གིས་ལབ་དགོས། རྒྱ་མི་ཁོ་རང་ཚོས་ལབ་དགོས། ཚང་མས་ལབ་དགོས་རེད། ད་ཡོད་མ་རེད་བ་ཟེར། དེ་དུས་བཙན་ཤེད་ད་མེད་བ་ཟེར། དབྱིན་ཇིའི་གཞུང་ག་རེ་ཡོད་རེད། རྒྱ་མིའི་ག་རེ་ཡོད་རེད། བཅིངས་འགྲོལ་ཟེར་ད་ག་རང་འདི་བདེན་པ་མ་རེད་ད། ད་ཡང་བོད་པ་འདི་གས་དེ་ཤེས་ཡོན་མེད་པའི་བཅིངས་བསྡད་རེད། མུན་པས་བཅིངས་བསྡད་ཡོད་རེད། རེད་བ། འཛམ་བུ་གླིང་གི་ཆབ་སྲིད་ཀྱི་འཐོམས་བསྡད་ཡོད་རེད། འདི་བཅོས་པ་ཡིན་སྐད་ཆ་ཁ་ཁ་རེད་བ། ཕྱིའི་རྒྱལ་ཁབ་ཀྱི་བཙན་གནོན་བྱས་ནས་ཐེ་ཇུས་ལ་ཕྱིན་ཏེ་བཅིངས་འགྲོལ་ཟེར་འདི་མ་རེད། འདི་མིང་བཞག་སྟངས་ཁོ་རང་ཁོ་རང་། འདི་ཡོངས་གྲགས་ཀྱི་གནས་ཚུལ་གཅིག་པ་རེད། ད་ག་ནང་བཞིན་གྱི་བོད་ཀྱི་མི་རིགས་ནི་ཀྲུང་གོའི་ཁོངས་གཏོགས་ཀྱི་ཡུན་རིང་ལོ་རྒྱུས་མི་འདྲ་བ་རེད། ཡུན་རིང་གི་རེད། ད་སྔོན་གླེང་ད་ཆིངས་ཡིག་དོན་ཚན་17་དང་17་རེད་བ། 17་མ་བཞག་སྔོན་ལ་སྔོན་གླེང་བྱས་པ་རེད། སྔོན་གླེང་འདི་ད་བོད་འདི་བོད་མི་རིགས་ཟེར་མཁན་འདི་ཀྲུང་གོའི་མི་མང་ནང་ལ་སྔོན་མ་ནས་ལོ་རྒྱུས་ཡོད་མཁན་གྱི་མི་རིགས་ཅིག་རེད། མི་རིགས་འདི་གི་བྱས་རྗེས་ཡོད་རེད། གཅིག་བྱས་ན་ང་ཚོ་འདི་གཅིག་འདི་ཟེར་མཁན་འདི་བོད་པ་ཚོ་མཐོང་ཡོད་མ་རེད། སྐུ་ཚབ་ཚོགས་པ་ཁྱོན་མཐོང་ཡོད་མ་རེད། འདི་མཚན་རྟགས་བརྒྱབ་པའི་ཉིན་མོ་ནས་མི་ཤེས། འདི་ང་རང་ཚོ་མ་རེད། རྒྱ་མི་ཁོ་རང་ཚོ་ཀློག་པ་ཡིན་ནའི་རེད་བ། འདི་ཤོག་ཁག་གཉིས་ནས་བྲིས་པ་མཐོང་བ། ང་ཚོ་མ་སོང་ནས་ཚོགས་པ་གཅིག་དམར་ཤོག་གི་གཅིག་ཡོངས་གྲགས་ཀྱི་བསྒྲགས་གཏམ་བྱས་ད་ག་རང་ཏག་ཏག་བྲིས་པ་རེད། འདི་ཀློག་པ་དང་ཧ་གོ་གི་འདུག་ཟེར། ཚོགས་པ་གཅིག་གི་བསྒྲགས་གཏམ་ཏེ་གཅིག་གིས་ཕ་གི་གཅིག་གིས་ཏིག་རེད་བར་མ་རུང་འདི་འདྲ་མ་གཏོགས་གཉིས་མོས་ཀྱི་ཐོག་ནས་བཞག་པའི་གི་བསྒྲགས་གཏམ་གཅིག་ཡོང་གི་མི་འདུག་ཟེར། ཡོངས་གྲགས་གཅིག་ད་ཆིངས་ཡིག་དོན་ཚན་17་ནང་ལོགས་ལ་གནས་ཚུལ་གཅིག་མང་པོ་ཡོད་པའི་ནང་ནས་གནས་ཚུལ་གཅིག་རྒྱལ་ཁབ་རྣམས་ཀྱི་མི་རིགས་བོད་དང་ཐེ་ཝན་གཉིས་ཀྱི་ས་གནས་མ་གཏོགས་ཚང་མ་བཅིངས་འགྲོལ་བྱས་ཚར་བ་ཡིན། ཁོང་ཚོ་བསྒྲགས་གཏམ་ནང་བྲིས་ཡོད་རེད། ད་ཚང་མ་བཅིངས་འགྲོལ་བྱས་ཚར་བ་ཡིན། བོད་དང་ཐེ་ཝན་གཉིས་བྱེད་ཐུབ་མ་སོང་། བཀའ་འདྲི་བྱེད་ཀྱི་ཡིན། ལབ་དུས་ཙམ་པ་བོད་འདི་དེའི་སྐབས་ཀྱི་བཅིངས་འགྲོལ་བྱེད་ཐུབ་མེད་པ་གནས་ཚུལ་གཅིག་ཆིངས་ཡིག་17་གི། གཉིས་པ་འདི་ཁོང་ཚོས་ཀྲུང་དབྱང་མི་དམངས་སྲིད་གཞུང་ནས་བཀའ་ཕབ་སྟེ་མི་དམངས་བཅིངས་འགྲོལ་དམག་མི་བོད་ཀྱི་སྐབས་དེར་བོད་ཀྱི་ས་གནས་སྲིད་གཞུང་ནས་ཀྲུང་དབྱང་ལ་འཐུས་མི་ཆེད་དུ་བཏང་ནས་གྲོས་མོལ་ཐོག་ཞི་བའི་སྒོ་ནས་བཅིངས་འགྲོལ་བྱུང་ཐབས་ཀྱི་གྲོས་མཐུན་བྱུང་རྒྱུ་བརྡ་སྤྲད་པ་ཡིན། བརྡ་སྤྲད་པ་བཞིན། འདི་ཡི་བྱུང་ཐབས་ག་ཚོད་རེད། གྲོས་མཐུན་ཡོང་སྟངས་འདི་བོད་ནས་ཚུར་སླེབས་སོང་ལབ་པ་རྒྱ་མིས་ཟེར་ན། འདི་ག་བ་བལྟས་པ་ཡིན་ནའི་རེད་བ། འཆམ་མཐུན་གྱི་གནས་ཚུལ་འདི་གའི་གནས་ཚུལ་བདེན་པ་མ་ཡིན་པ། བོད་ཀྱི་ས་གནས་སྲིད་གཞུང་གི་འཐུས་མིའི་དབང་ཆ་ཚང་མ་ཡོད་པ། པེ་ཅིན་རྒྱལ་སར་འབྱོར་བསྟུན། བྱས་ཙང་དབང་ཆ་ཆ་ཚང་ཟེར་དུས་ཙམ་པ། ཅིག་བོད་དེ་རྒྱ་མིའི་ཆ་ཤས་ཡིན་ན། དེ་ཡིས་བཏང་པའི་ཆ་ཤས་བཏང་པའི་སྐུ་ཚབ་ཅིག་ལ་གྲོས་མཐུན་བཞག་ཡས་ཀྱི་དབང་ཆ་ཆ་ཚང་ཅིག་ཡོང་སྲིད་མ་རེད་བ། དབང་ཆ་ཆ་ཚང་བྲིས་ཡོང་དུས་ཙམ་པ། མཁས་དབང་མང་པོ་ཅིག་ལྷག་པར་དུ་རྒྱ་ནག་གི་མཁས་དབང་དེ་ཚོ་ཡིན་ནའི་འདི་ཡིས་ག་རེ་བསྟན་དགོས་རེད་ལབ་ཡིན་ན། བཞག་ག་ཡོང་མཁན་འདི་དབང་སྒྱུར་འོག་ལ་མེད་བསྡད་པ་ཅིག་དབང་ཆ་ཆ་ཚང་ཡོད་བསྡད་མཁན་ཅིག་བྲིས་བཞག་གནས་ཚུལ་འདི་རེད། ད་ག་ནང་བཞིན་དོན་ཚན་དང་པོའི་ནང་ལོགས་ལ་རེད་བ། བོད་ཀྱི་མི་རིགས་རྣམས་མཐུན་སྒྲིལ་བྱས་ཏེ། ཕྱིའི་བཙན་དབང་རྒྱལ་ཁབ་ཀྱི་བཙན་ཤུགས་བོད་ནས་མཐར་སྐྲོད་གཏོང་དགོས། འདི་གཅིག་བྱས། བོད་ཀྱི་མི་དམངས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མེས་པོའི་རྒྱལ་ཁབ་ཁྱིམ་ཚང་ཆེན་པོའི་ནང་དུ་ལོག་དགོས་ཟེར་ལབ་རེད། ལོག་དགོས་ཟེར་དུས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་བར་དུ་ལོག་མེད་པ་ཞིག་བསྟན་གྱི་འདུག་ཡོངས་གྲགས་ཀྱི། ལོག་དགོས་ཟེར་འདུག་ད། དེ་ཚོ་ད་ལྟ་བར་དུ་ལོག་ཡོད་མ་རེད་བ། དེ་ཚོ་ཁག་ཁག་རེད་འདུག་བ། ཁོང་གྲོས་མཐུན་ནང་ལོགས་ལ། ད་ག་ནང་བཞིན་དོན་ཚན་བཞི་པ་དེ་ལ་ཡང་བོད་ཀྱི་ཆབ་སྲིད་ལམ་ལུགས་ད་མུས་ལ་ཀྲུང་དབྱང་གིས་བསྒྱུར་བཅོས་མི་བྱེད་པ་དང་། ཏཱ་ལའི་བླ་མས་སྔ་མོའི་གོ་གནས་དང་དབང་ཆ་ཚང་མ་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད། བོད་རིགས་མཐོ་དམན་རྣམས་ཀྱིས་ཀྱང་སྔར་བཞིན་གནས་རྒྱུ་དགོས་རེད། བོད་ཀྱི་ཆབ་སྲིད་ལམ་ལུགས་ད་མུས་ལ་བོད་ཀྱི་ཆབ་སྲིད་ལམ་ལུགས་ད་ལྟ་ཡོད་པ་ནང་བཞིན་བསྒྱུར་བཅོས་བྱེད་ཀྱི་མེད་ལབ་དུས་ཙམ་པ། འཛམ་བུ་གླིང་ཚང་མ་ག་རེ་ཁས་ལེན་དགོས་ཟེར་ན། བོད་ལ་ཡང་ཆབ་སྲིད་ལམ་ལུགས་ཁག་ཁག་ཅིག་ཡོད་པ། ང་ཚོ་མ་ཚང་political system ཁོ་རང་ཁག་ཁག་ཅིག་ཡོད་པ་རྒྱ་མིས་ཁས་ལེན། འདི་འགྱུར་བ་གཏང་གི་མེད། ང་ཚོ་ང་ཚོའི་ལམ་ལུགས་རེད། ཁྱེད་རང་ཚོའི་ལམ་ལུགས་རང་འཇགས་བཞག་གི་ཡིན་ཟེར་འདི། རྒྱ་ནག་གི་མཁས་དབང་ཚོ་རེད། རྩོམ་པ་པོ་ཚོས། འདི་ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་མཁན་འདི་ཐེངས་མ་དང་པོ་འདི་རེད་གསུང་གི་ཡོད་རེད་ད། མང་ཚོགས་གཅིག་གིས་ཧོང་ཀོང་ལ་གསུངས་པ་རེད། ཐའེ་ཝན་ལ་བྱས་རེད། བོད་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་མཁན་འདི་རྒྱ་ནག་དམར་པོའི་གཞུང་གི་བསྒྲགས་གཏམ་ཆིངས་ཡིག་དོན་ཚན་17ནང་ལོགས་ལ་ཡང་བོད་ལ་ཡང་ལམ་ལུགས་ཅིག་ཡོད་བསྡད་པ། ཆབ་སྲིད་ཀྱི་ལམ་ལུགས་ཁག་ཁག་ཅིག་ཡོད་བསྡད་པ། འདིའི་ཆབ་སྲིད་ལམ་ལུགས་ཁག་ཁག་འདི་ཨ་ནི་གནས་སྐབས་ཉར་ན་འགྲིག་གི་ཡོད་པ་ཅིག་ང་ཚོ་བསྒྱུར་བཅོས་ལ་ལྟ་གི་ཡིན། གནས་སྐབས་ཉར་བསྡད་ཟེར་བ་འདི་ཟེར་ཙང་ང་ཚོ་རྒྱལ་ཁབ་གཅིག་ད་རེད་དེ་ལམ་ལུགས་གཉིས་འགྲིག་གི་རེད། ཁྱེད་རང་ཚོ་ལམ་ལུགས་གཅིག་བྱས་ང་ཚོ་ལམ་ལུགས་གཅིག་འདི་བཞི་པ་དེ་རེད། ད་ག་ནང་བཞིན་གྱི་དོན་ཚན་བརྒྱད་པ་དེ་རེད། བོད་ཀྱི་དམག་སྒར་རིམ་གྱིས་བཅིངས་འགྲོལ་དམག་ལ་ཚུར་བསྒྱུར་ནས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲག་ཤུགས་ཁག་ཅིག་ཏུ་འགྲོ་རྒྱུ་ཡིན། བོད་ཀྱི་དམག་མི་འདི་གས་འདི་ཨ་ནི་རྒྱ་མིའི་དམག་མི་ནང་ལ་ཚུད་དགོས་ཟེར་དུས་ཙམ་ན་ད་ལྟ་བར་དུ་ཚུད་མེད་བསྡད་པ་ཅིག་ད་ལྟ་བར་དུ་བོད་ལ་དམག་མི་ཡོད་པ་ཅིག་དམག་མི་ཁོ་ཡོད་ཁག་ཁག་བསྡད་ཡོད་པ་ཅིག་དེ་ཡས་ཁོ་རང་ས་ཆ་ཅིག་གསུང་གི་ཡོད་པ་ཅིག་འདི་དོན་ཚན་17ནང་དོན་ཚན་གཅིག་འདི་དེ་ཚོ་ལ་ཡང་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཅིག་འགྲེལ་བཤད་བརྒྱབ་ན་བརྒྱབ་ས་མེད་དེ་ངས་ཁས་མ་ལེན་ན་མ་འགྲིག་དེ་ད་ཁོང་ཚོས་དམར་ཤོག་གི་སྤྱི་བཏང་འགྲེལ་བཤད་རྒྱག་ཡའི་གནས་ཚུལ་ཁག་ཁག་རེད། དོན་ཚན་14པ་དེ་ལ་ཀྲུང་དབྱང་མི་དམངས་སྲིད་གཞུང་ནས་བོད་ཀྱི་ས་གནས་སུ་བྱུང་བའི་ཕྱི་འབྲེལ་གྱི་ལས་དོན་མཐའ་དག་ཆིག་སྒྲིལ་གྱི་སྒོ་ནས་བྱེད་ཀྱི་ཡིན། བོད་ཀྱི་ཕྱི་སྲིད་ཀྱི་འབྲེལ་བ་འདི་གས་འདི་ཨ་ནི་ད་རྒྱ་ནག་དང་གཅིག་པ་བཟོས་ནས་ཁོང་ཚོས་བྱེད་ཀྱི་ཡིན་ཟེར་ཙམ་པ་ད་ལྟ་བར་དུ་བྱས་མེད་པ། རྒྱ་ནག་བོད་ཀྱི་ཕྱི་སྲིད་འདི་ཡས་ཁྱེད་རང་ཚོས་བྱེད་ཀྱི་ཡོད་པ། བོད་ཀྱིས་བྱེད་ཀྱི་ཡོད་པ། ད་ནས་བཟུང་སྟེ་ད་ང་ཚོ་བརྒྱུད་ནས་བྱེད་རྒྱུ་ད་གཅིག་སྒྲིལ་བྱེད་ཀྱི་ཡིན་གསུངས་ཡོད་དེ་རེད། ད་ག་ནང་བཞིན་དོན་ཚན་15པ་འདི་ནང་ལ་ཡང་གྲོས་མཐུན་འདི་ཉིད་ལག་ལེན་དུ་བསྟར་བའི་འགན་ལེན་ཆེད་དུ་གྲོས་མཐུན་འདི་ལྟ་བུ་ཡག་པོ་ཡོང་བའི་ཆེད་དུ་ལ་ཡང་ཀྲུང་དབྱང་མི་དམངས་སྲིད་གཞུང་ནས་བོད་ལ་དམག་སྲིད་ཨུ་ཡོན་ལྷན་ཁང་ས་གནས་དམག་སྒར་ལས་བྱེད་བཙུགས་རྒྱུ་ཡིན། ཟེར་ཙམ་པ་ད་གང་ལྟར་རྒྱ་མིའི་གི་ད་བཀོད་ཇུས་བྱེད་ཀྱི་ལས་ཁུངས་ཅིག་བཙུགས་ཀྱི་ཡིན་ཟེར་ཙམ་འདི་སྔོན་ལ་ལས་ཁུངས་མེད་བསྡད་པ། ད་ལྟ་བར་དུ་ལས་ཁུངས་མེད་བསྡད་པ། ཕྱི་སྲིད་ཀྱི་འབྲེལ་བ་མེད་བསྡད་པ། ཆིངས་ཡིག་དོན་17གྱི་འགྲེལ་བཤད། ད་ལྟ་ཁོང་ཚོས་རྒྱབ་པའི་གི་གནས་ཚུལ་ད་འདི་འདི་རེད། བྱས་ཙང་ཆིངས་ཡིག་དོན་ཚན་17རང་མར་བལྟས་ཡོང་དུས་ཙམ་པ་སུས་བལྟས་པ་ཡིན་ནའི་གསལ་པོ་གསལ་རྐྱང་ཅིག་རེད་བ། དངོས་ཡོད་གནས་ཚུལ་འདི་རེད། ད་ཡིན་ན་འདི་ནང་ལ་ངས་དེ་གི་ཞུས་པ་ནང་བཞིན་གང་ལྟར་ག་རེ་ཡིན་ནའི་མིན་ནའི་བཙན་གནོན་བཏང་པ་ཡིན་ནའི་རེད། བཞག་པ་འདི་འདི་སྔོན་མ་འདི་ཚང་མ་གཅིག་པ་ཡོད་རེད། ད་འདི་ག་འདྲས་བྱེད་དགོས་རེད། གནས་ཚུལ་འདི་རེད། ད་གནས་ཚུལ་འདི་བྱས། ད་འདི་ནས་ད་ད་ལྟ་ག་པར་སླེབས་ཡོད་རེད། ཆིངས་ཡིག་དོན་ཚན་17འདི། ཆིངས་ཡིག་དོན་ཚན་17འདི་དུས་ཚོད་ཐུང་ཐུང་ཞིག་མི་ཤི་གནས་ཡོད་མ་རེད། ཁོང་ཚོས་ལབ་ཀྱི་ཡོད་རེད། 1959ལ་ཡ་ཨ་ནི་བོད་མིའི་སྒེར་ལངས་བྱུང་བ་རེད། གོང་ས་མཆོག་རྒྱ་གར་ལ་ཡ་བཙན་བྱོལ་དུ་ཕེབས་པ་རེད། ད་ག་ནང་བཞིན་གྱི་ཏིས་པུར་དང་མ་སུ་རི་ས་གནས་ཁག་སོ་སོ་ལ་ཡ་ཆིངས་ཡིག་དོན་ཚན་17ལ་གྲོས་མཐུན་ངོས་ལེན་མེད་པའི་བཀའ་མོལ་གསུངས་པའི་སྐབས་ལ་1959ལ་ཆིངས་ཡིག་དོན་ཚན་17ཤི་ཚར་བ་རེད། Dead། ད་ལྟ་གནད་དོན་ག་རེ་ཟེར་ན་ཆིངས་ཡིག་དོན་ཚན་17འདི་རེད་བ། བོད་པའི་ངོས་ནས་རྒྱ་མིས་བོད་པ་ལ་ལབ་དུས་ཙམ་པ་ང་ཚོ་འགན་འཁྱེར་དགོས་ཡ་མེད། ཨ་ཙི་འདི་ཚར་ཚར་འདུག་ག་འདྲས་ལབ་ན། ང་ཚོ་ཆིངས་ཡིག་དོན་ཚན་10བཞག་ཡིན་པ། བཞག་ནས་ཆིངས་ཡིག་དོན་ཚན་17འདི་རེད་བ། ཁས་ལེན་མ་བྱས་པ་བྱས། གྲོས་མཐུན་མ་བྱས་པ་བྱས། གཏོར་བཤིག་བཏང་བྱས། བོད་ཀྱི་བོད་མི་ཚོས་རྒྱ་ནག་ཁ་བྲལ་ཡོང་བའི་ལས་འགུལ་འདི་ཁྱེད་རང་ཚོ་59བྱས་སོང་ང་། འདི་རེད། ང་ཚོའི་བོད་པའི་ངོས་ནས་འགྲེལ་བཤད་རྒྱག་པའི་སྐབས་ལ་ཡ། དོན་ཚན་གཞིར་བཟུང་གི་ནམ་ཡང་བྱས་མ་སོང་། ད་ག་ནང་བཞིན་གྱི་གཅིག་སྟོང་དགུ་བརྒྱ་ལྔ་ག་ཚོད་རེད། 51གི་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་རང་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བྱས་འགྲིག་གི་རེད་འགྲིག་གི་རེད་ཟེར་ག་ཚོད་བྱས་པ་ཡིན་ན་སྡུག་རུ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 ་བཏང་། 1900 ང་64་རེད། ས་གནས་རང་སྐྱོང་ཚུགས་པའི་གནད་དོན་གཞུག་ལ་ཡ་ཨ་ནི་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བས་ད་དབང་ཚད་མེད་པ་གང་ཡང་མེད་པའི་གནས་ཚུལ་དེ་རྒྱ་མི་ཁྱེད་རང་ཚོས་བྱས་པ་རེད་ཟེར་ད་གནས་ཚུལ་ཕན་ཚུན་བཤད་རེས་ཡིན། གང་ལྟར་རྒྱ་མིའི་ངོས་ནས་བཤད་ཡས་དེ་འཛམ་བུ་གླིང་གི་ལྟ་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འཛམ་བུ་གླིང་གི་ལྟ་དུས་ཙམ་པ་རྒྱ་མིས་ཨ་ནི་ཆིངས་ཡིག་དོན་ཚན་17་ངོས་ལེན་བྱས་པ་རེད་ལབ་ན་བྱས་རེད་ལབ་ཀྱི་ཡོད་རེད། ག་གིས་བྱས་རེད་ལབ་ན་བོད་རྒྱ་མིའི་ཆ་ཤས་ཡིན་ལབ་ནས་ངོས་ལེན་བྱས་པ་རེད་ལབ། ག་གིས་བྱས་ཡོད་མ་རེད་ཟེར་ལབ་ཡིན་ན་བོད་ལ་རང་སྐྱོང་གི་གནས་ཚད་མཐོ་པོ་སྤྲད་ཀྱི་འདི་བྱས་ཡོད་མ་རེད། བྱས་ག་བྱས་ག་མ་བྱས། བྱས་ཀྱོག་དེ་པ་ད་ཨུ་ཚུགས་མཐའ་སྐྱེལ་བྱས་ཀྱི་ད་ལྟའི་གནམ་ལ་ཆགས་ཡས་ཀྱི་གནས་ཚུལ་འདི་རེད་ད། ད་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་ནི་ཆིངས་ཡིག་དོན་ཚན་17་འདི་བོད་པ་ལ་གྱོང་ག་ཚོད་རག་ཡོད་རེད། རྒྱ་མི་ལ་གྱོང་ག་ཚོད་རག་ཡོད་རེད། ཁེ་བཟང་སུ་ལ་རག་ཡོད་རེད་ཟེར་ཙམ་པ་ད་འདི་ཡོངས་གྲགས་ཀྱི་ང་རང་ཚོའི་བསམ་བློ་གཏང་གི་ཡོད་རེད། རྒྱ་མི་ཁོ་རང་ཚོས་བཤད་པའི་སྐབས་ལ་ཡ། བོད་ཀྱི་1951་ལ་ཡ་གྲོས་མཐུན་དོན་ཚན་17་བཞག་ནས་རང་བཙན་ཤོར་རེད། 59་ལ་ཡ་བྲོས་ལ་ཕྱིན་ནས་རང་སྐྱོང་ཤོར་རེད། རང་བཙན་ཡང་ཤོར། རང་སྐྱོང་ཡང་ཤོར་རེད། སུ་ལ་གྱོང་རག་རེད། རྒྱ་མིས་གྱོང་ག་རེ་རག་ཡོད་ཟེར་ན། རྒྱ་མིས་འདིའི་སྔོན་ཚུད་ལ་ཡ། བོད་ཆོལ་ཁ་གསུམ་ལ་ཆོལ་ཁ་གསུམ་གྱི་གནས་ཚུལ་རེད། རྒྱ་ནག་ལ་ཡ་དེ་ག་ཀྱི་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་ཀྱིས་རྒྱ་ནག་ལ་མི་དགའ་བ་དང་གཅིག་མཚུངས་ཀྱིས་ཨ་ནི་བོད་ལ་ཡ་ཅིག་མ་གྲོས་བསམ་པ་གཅིག་མཐུན་ཡོང་ཡ་གི་འདི་རྒྱ་མིའི་གི་ལས་དོན་བྱེད་སྟངས་འདི་ནས་བྱུང་བ་རེད། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་འདི། དྲག་པོའི་བཙན་འཛུལ་བྱས་པ་ཙམ་གྱིས་འཛམ་བུ་གླིང་གི་རྒྱ་ནག་ལ་ཡ་བཀའ་བཀྱོན་དང་མཐོང་ཚུལ་སྐྱོ་བོ་བྱུང་བ་གནས་ཚུལ་གཉིས་པ་དེ་རེད། གནས་ཚུལ་གསུམ་པ་དེ་བོད་རྒྱ་མིའི་མངའ་འོག་ལ་ཕྱིན་པ་ཡིན་ན་འཛམ་བུ་གླིང་ལ་འདི་ཡོད་མ་རེད། ཐུགས་ཁྲལ་ཡོད་མ་རེད་ལ་འཛམ་བུ་གླིང་གིས་ཐེ་ཇུས་བྱེད་ཀྱི་ཡོད་མ་རེད། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལ་ཐེ་ཇུས་བྱས་ཡོད་མ་རེད། རྒྱ་གར་གཞུང་གིས་ཐེ་ཇུས་བྱེད་ཀྱི་ཡོད་མ་རེད། རྒྱ་མི་སུ་གང་གིས་ཐེ་ཇུས་བྱེད་ཀྱི་ཡོད་མ་རེད། 1951་ཆིངས་ཡིག་བཞག་པའི་སྒང་ལ་སུ་གང་གིས་འགྲིག་མི་འདུག་ལབ་ཡོད་མ་རེད། ཡིན་ན་ཡང་1959་གནས་ཚུལ་བྱུང་བའི་རྗེས་ལ་ཡ། འཛམ་བུ་གླིང་གི་རྒྱ་ནག་གི་མ་འགྲིག་པའི་གནས་ཚུལ། བོད་ཀྱི་གནད་དོན་འདི་བོད་ཀྱི་གནད་དོན་གཅིག་རེད་ད་ལབ་རེད། སྔོན་མ་ང་ཚོས་ལབ་པ་ནང་བཞིན་59་འདི་ད་ལྟ་བར་དུ་ང་ཚོ་བོད་པའི་འཐབ་རྩོད་ཡོང་ཡས་ཀྱི་ཁུངས་སྐྱེལ་འདི་ཡིན་ལབ་པའི་སྐབས་ནང་བཞིན་གང་ལྟར་བོད་ཀྱི་གནད་དོན་ཟེར་མཁན་འདི་རྒྱ་མི་ཁོ་རང་ཚོས་59་བཟོས་པ་རེད། འདི་རྒྱ་ནག་ཁོ་རང་ཚོ་གྱོང་ཞེ་པོ་ཅིག་རེད། དེ་འདྲས་ཀྱི་གདུག་རྩུབ་ཅིག་མ་བྱུང་བ་ཡིན་ན་59་རྗེས་ལ་ང་མ་བསམ་ནས་དཔེ་འཇམ་ཐིང་ལ། ཤུལ་མེད་རྩ་མེད་འཛམ་བུ་གླིང་ལ་ཡང་མ་ཆགས་ཡ་བོད་ཀྱི་གནས་ཚུལ་སྐོར་ལ་འགྲོ་འདི་རྒྱ་མི་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་རེད། རེད། ད་འདི་ངས་ཞུ་ཡས་དེ་དཔེ་ཞེ་དྲག་གི་ཐུང་ཐུང་ཅིག་རེད། འགྲེལ་བཤད་མང་པོ་ད་ཡོད་ཀྱི་རེད། གནད་དོན་ཞུ་ཡས་དེ། ད་ཆིངས་ཡིག་དོན་ཚན་17་འདི་བོད་དང་རྒྱ་མི་གཉིས་བར་ལ་གནད་དོན་འདི་རེད་དེ། འཛམ་བུ་གླིང་གི་གནད་དོན་ལ་བྱུང་སྟངས་ད་ཨ་མི་རི་ཀའི་ལྟ་སྟངས་ག་རེ་བལྟས་ཀྱི་ཡོད་རེད། རྒྱ་གར་གྱི་གནད་དོན་གཙོ་ཆེ་ཤོས་འདི་འཛམ་བུ་གླིང་སུས་སྐད་ཆ་དྲིས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ལ་བྱུང་བའི་སྐབས་ལ་བོད་ཀྱི་གནད་དོན་འདི་ཡག་ཤོས་ཤེས་མཁན་རྒྱ་གར་ཁྱེད་རང་ཚོ་རེད། བོད་དང་དབྱིན་ཇིའི་སྐབས་ཀྱི་ཆིངས་ཡིག་ཡོད་པའི་གི་ཨ་ནི་འགན་ལེན་འདི་གས་འདི་རྒྱ་གར་གྱིས་ཧ་གོ་གི་རེད་གསུང་གི་ཡོད་རེད། ཕྱོགས་གཅིག་ནས་བདེན་པ་རེད། ཕྱོགས་གཞན་པ་གཅིག་ནས་བོད་ཀྱི་གནད་དོན་ཡག་ཤོས་ཤེས་མཁན་དེ་བལ་ཡུལ་རེད། རྒྱལ་ཁབ་ཆུང་ཆུང་རེད་དེ་བལ་ཡུལ་དཔེ་མ་སྲིད་ཡག་པོ་ཤེས་ཀྱི་ཡོད་རེད། ཤེས་པ་ཙམ་དུ་མ་ཟད་བོད་ལ་ཡང་ཞེ་པོ་ཅིག་ཤ་ཚ་ཡོད་ལེ་ངས། རེད་བ། ཤ་ཚ་ཡོད་དེ་ངས། 1953་ཙམ་བར་དུ། 1953་ཙམ་བར་དུ་བལ་ཡུལ་གཞུང་གི་ངོས་ནས་བོད་རང་བཙན་ཟེར་མཁན་འདི་ཁས་ལེན་གྱི་ཡོད་རེད་ད། ཁ་ནས་ལབ་ཀྱི་ཡོད་མ་རེད་མ་གཏོགས། ཁ་ནས་ལབ་ཀྱི་ཡོད་མ་རེད། ཡིན་ནའི། ཁས་ལེན་གྱི་ཡོད། ནང་ཁུལ་ལས་ཀ་བྱེད་སྟངས། ད་ག་ནང་བཞིན་རྒྱ་མིའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། བོད་ལ་འབྲེལ་བའི་གནད་དོན་ལ་ཡ་བལ་ཡུལ་གཞུང་ཁྱེད་རང་གིས་རྒྱབ་སྐྱོར་བྱེད་དགོས་རེད་ཟེར་དུས་ཙམ་པ་ཆིངས་ཡིག་དོན་ཚན་17་བཞག་པ་ནང་བཞིན་བལ་ཡུལ་གྱིས་ཡ་བྱེད་ཀྱི་ཡོད་མ་རེད། ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད། བལ་ཡུལ་ངོས་ནས་ག་རེ་ཟེར་ལབ་ན་བལ་ཡུལ་ཁོ་རང་ཚོ་བསམ་བློའི་ནང་ལོགས་ལ་1856་ལ་ཡ་ཆིངས་ཡིག་བཞག་ནས་བོད་པའི་ཨ་ནི་འདིའི་གི་ཨ་ནི་དམག་གི་འགྲོ་གྲོན་སྤྲད་ཡས་དང་བོད་ཀྱི་ཨ་ནི་ཅིག་དངུལ་མང་པོ་དེ་གས་དེ་རྒྱ་གར་ལ་བཟོ་དགོས་ཡས་དང་དེ་འདྲས་ཀྱི་ད་ཅིག་མང་པོ་ཅིག་ཡོད་རེད། 1900་ཕལ་ཆེར་55་གྲངས་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པའི་ཐོག་ནས་1856་དམག་ལ་ཕམ་པའི་གི་ཉེས་པ་ལོ་རེ་རེ་ལ་ཡ་སྒོར་མོ་ཆིག་ཁྲི་བལ་ཡུལ་གཞུང་ལ་ཕུལ་དགོས་པ་རེད། དེ་ཚོའི་55་གྲངས་བར་དུ་ཕུལ་གྱི་ཡོད་རེད། བོད་གཞུང་གིས་ཕུལ་དགོས་པ་རེད། ཁོ་ཚོ་སླེབས་ནས་དགའ་ཐག་ཆོད་དགོས་པ་རེད། རྒྱ་མི་དང་ཆིངས་ཡིག་དོན་ཚན་17་བཞག་ཡོད་ནའི་མེད་ནའི། བོད་གཞུང་གིས་ང་ཚོ་ལ་དེ་གའི་འབྲེལ་བ་བྱེད་འདུག་ད་ལྟ་ཡང་ང་ཚོའི་ངོས་ནས་ཡིན་ནའི་ལན་འདི་བོད་འདི་ངོས་ལེན་འདི་རེད། གནས་ཚུལ་འདི་ཆིངས་ཡིག་དོན་ཚན་17་ག་རེ་བྱུང་རེད། འཛམ་བུ་གླིང་གི་ལྟ་ཡས་དཔེར་ན་བལ་ཡུལ་ལ་འགྱུར་བ་ཐེབས། འཛམ་བུ་གླིང་གཞན་པ་འགྱུར་བ་བཏང་ཡས་འདི་ཆིངས་ཡིག་དོན་ཚན་17་གྱི་བརྒྱུད་དྲངས་བྱས་ཨ་ནི་རྒྱ་གར་དང་རྒྱ་ནག་གཉིས་བར་རེད། Panchsheel Agreement ཟེར། Panchsheel Agreement ཟེར་འདི། 1954་ཕྱི་ཟླ་4་པའི་ཚེས་29་ལ་ཡ། ད་འདི་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཡ། རྒྱལ་སྤྱིའི་སྡིངས་ཆའི་སྟེང་ནས་ཨ་ནི་བོད་རྒྱ་མིའི་ཆ་ཤས་ཡིན་པའི་ཡིག་ཆ་དང་པོ་དེ་རེད། ཡིག་ཆ་དང་པོ་འདི་མི་ཚང་མས་ལག་པ་འཆང་ས་རེད། ད་འདི་ལ་ནི་བཙན་གནོན་གྱིས་བྱས་པ་རེད། བཙན་ཤུགས་ཀྱིས་བྱས་པ་རེད། ད་འདི་འགྲེལ་བཤད་རྒྱབ་ས་མེད་ནས་སུས་བལྟས་པ་ཡིན་ན་འདི་ལ་ཆ་རྐྱེན་བཞག་དགོས་ངེས། ད་འདི་ནེ་རུ་ག་རེ་བྱས་པ་རེད་ཟེར་དེ་ད་ལོ་རྒྱུས་སྒྲུང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གིས་ཞུས་པ་ནང་བཞིན་བོད་ལ་ཡ་རྒྱ་གར་གྱི་ངོས་ནས་ཡིན་ནའི་རོགས་པ་བྱེད་འདོད་མེད་པ་དེ་འདྲ་ད་ཡིན་གྱི་མ་རེད། དཔེར་ན། 1950། རྒྱ་ནག་གིས་བོད་བཙན་འཛུལ་བྱས་པ་ནས་ད་ལྟ་1949་རྒྱ་ནག་དམར་པོ་གཞུང་ཚུགས་བོད་ལ་ཡ་ནི་བྱུང་མ་སོང་། རྒྱ་གར་ངོས་ནས་བོད་ལ་ཡ་བརྟག་དཔྱད་བལྟས་ཡོད་རེད། ག་འདྲས་ཞིག་འདུག་དམར་པོའི་གཞུང་དེ་ལ་ཡ་ག་འདྲས་བྱེད་དགོས་འདུག་བོད་ལ་རོགས་པ་ག་འདྲས་བྱེད་ན་ཡག་ས་རེད། ལག་ཆ་བཏང་དགོས་ས་རེད་པས། དེ་འདྲའི་བཀའ་མོལ་མང་པོ་བྱུང་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་ལ་ཡ་རྒྱ་གར་གཞུང་གི་སྐུ་ཚབ་ཡོད་པ་ཚོས་པཎྜི་ཏ་ནེ་རུ་ལ་ཡ་དེའི་སྐབས་ཀྱི་རྒྱ་གར་གྱི་རེད་བ་སྲིད་བློན་ལ་ག་རེ་སྤྲད་ཡོད་རེད་ཟེར་ན། བོད་པ་ལ་རོགས་པ་བྱས་མ་བྱས་མི་འདུག་རང་བཙན་བཟོས་ནས་ལག་པ་ལ་སྤྲད་ནས་བདག་པོ་རྒྱབ་ཐུབ་ས་མ་རེད། གང་ཅི་ཆབ་སྲིད་གནས་ཚད་སྐྱོ་བོ་རེད་བ། ད་ང་ཚོ་དཔེ་མ་སྲིད་སྐྱོ་བོ་རེད་བ། རྒྱ་ནག་ནས་ཐར་ཡས་ཁོ་རང་མི་འདུག་ང་ཚོ་བྱེད་ཡས་ཁེ་ཁོ་ཞིག་མི་འདུག་ས་དེ། བྱས་ཙང་ཆིངས་ཡིག་དོན་ཚན་རྒྱ་གར་ངོས་ནས་པཎྜི་ཏ་ནེ་རུ་ཁོ་རང་གི་བསམ་བློ་གནས་ཚད་ནོར་བསྡད་པ་དང་། ཁོ་རང་ལ་རྒྱ་ནག་ལ་རེ་དགོས་ཀྱི་ཡོད་པ་དང་། འཛམ་བུ་གླིང་ལ་ཡང་དེང་སང་ཁོ་རང་སྐད་གྲགས་འགྲོ་བའི་སྐབས་དེ་ཡིན་བསྡད་པ་དང་། འདི་འདྲའི་གནས་ཚུལ་གཅིག་ཁ་ཁ་ཅིག་རེད། སྤྱི་ཚོགས་རིང་ལུགས་ལ་ཁོང་ཚོ་དགའ་པོ་ཡོད་པ་དེ་གནས་ཚུལ་ཁ་ཁ་ཅིག་རེད། གནས་ཚུལ་ཚང་མ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་རེད། ད་ག་ནང་བཞིན་གྱི་དབྱིན་ཇིའི་གཞུང་གིས་ཨ་ནི་བོད་ལ་འཛིན་པའི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་རྒྱ་གར་གཞུང་ལ་ཁེ་ཕན་མང་པོ་ཡོད་པ་དེ་པཎྜི་ཏ་ནེ་རུའི་བསམ་བློ་ནང་ལོགས་ལ་འདི་རྒྱུན་འཛིན་བྱེད་ཡས་དང་། འདི་ལ་ཞེ་པོ་ཞེ་པོ་དབྱིངས་ཡོད་མ་རེད་པས། བོད་ལ་ཡ་ཨ་ནི་རྒྱ་གར་གཞུང་གི་ཟ་ཁང་མང་པོ་ཡོད་རེད། རྒྱ་བོད་ས་མཚམས་ཁག་ལ་ཡ་ཚོང་གི་སྡེ་ཚན་ཡོད་རེད་ཟེར་ཏེ། རྒྱ་གར་གཞུང་ཐོབ་ཐང་རེད་དེ། པཎྜི་ཏ་ནེ་རུ་དེ་ཚོ་ལ་ཞེ་པོ་གལ་ཆེན་པོ་གལ་བརྩི་ཡོད་མ་རེད། ཕྱི་ནས་གི་གནད་དོན་དེ་འདྲ་ཡིན་ནའི་ཁོ་རང་ཚོའི་བསམ་བློའི་ནང་ལོགས་ལ་ཡ། གཙོ་བོ་དེ་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་འགྱུར་བའི་ནང་ལོགས་ལ་ཡ། དཔེར་ན་1947་ལ་རྒྱ་གར་རང་བཙན་ཐོབ་པའི་སྐབས་ལ་ཡ། ཨ་ནི་བོད་གཞུང་ལ་ཡ་མགྲོན་ཤོག་ཕུལ་བ་རེད། ད་དེ་ཚོ་དངོས་ཡོད་གནས་ཚུལ་རེད་བ། ཨ་ནི་རྒྱ་གར་རང་བཙན་ཐོབ་པའི་དུས་སྟོན་གྱི་མཛད་སྒོ་ལ་ཡ། རྒྱལ་ཁབ་ཅིག་གི་ནི་སྐུ་ཚབ་ཅིག་ཕེབས་རོགས་གནང་། ཞུ་དུས་བོད་གཞུང་གིས་ཕེབས་ཡོད་མ་རེད། མ་ཕེབས་པ་ལ་ཕྱག་བྲིས་ཤིག་བསྐུར་ཡོད་རེད། ཕྱག་བྲིས་དེ་ག་རེ་བསྐུར་ཡོད་ཟེར་ན་དེ་གི་དེ་གཅིག་པ་རེད། ང་ཚོའི་བོད་པའི་ས་ཆ་ཁྱེད་རང་ཚོའི་བཙན་འོག་ཡོད་པ་དེ་སྤྲད་རོགས་བྱེད་གསུངས། རྒྱ་གར་གྱི་ཆབ་སྲིད་ཉམས་ཞིབ་གནང་མཁན་ཚོས་གནས་ཚུལ་འདི་རྒྱ་གར་གྱི་ཆབ་སྲིད་པ་ཀླད་པ་ལ་ཞེ་པོ་ཕོག་ཡོད་རེད་ཟེར་གྱི་ཡོད་རེད། དེའི་གཞུག་ལ་ཡང་བོད་ལ་འཛིན་པའི་སྲིད་བྱུས་ལྟ་ཡིན་པ་སྐབས་ལ་ཡང་། ཨ་རུ་ན་ཅལ་ཕྱོགས་ལ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་བོད་ཀྱི་ས་ཆ་མང་པོ་ཡོད་ཚུར་འཁྱེར་ཤོག་ཟེར་ནས། དེ་ཚོ་ཡིག་ཐོག་ནས་ཕུལ་ཡོད་པ་འདི་གས་འདི། དཔེ་མ་སྲིད་ཀྱི་བོད་ལ་འཛིན་པའི་སྲིད་བྱུས་ལ་ཁེལ་ཡོད་རེད་ལབ་ཀྱི་ད་ཡོད་མ་རེད་ཟེར་ག་ཡིན་ན་འདི་ཚོ་དངོས་ཡོད་ཀྱི་གནས་ཚུལ་ད། གནས་ཚུལ་གཞི་བཞག་དེ་ཚོ་རེད། ད་བལ་ཡུལ་གྱི་ངོས་ནས་དཔེར་ན་ངས་དེ་གི་ཞུས་པ་རེད་བཞིན། བལ་ཡུལ་གྱི་ལོ་རྒྱུས་སྔོག་པའི་སྐབས་ལ་བལ་ཡུལ་ལ་ད་ལྟ་ལོ་རྒྱུས། བོད་པའི་སྐོར་ལ་ལོ་རྒྱུས་དཀོན་པོ་རེད། ཇི་ལྟར་མང་པོ་ཞེ་དྲག་ཡོད་མ་རེད། བོད་པའི་སྐོར་ལ་ཡང་ལོ་རྒྱུས་ཞེ་པོ་ཅིག་དངོས་གནས་བྱས་ན་འཛམ་གླིང་སྡིངས་ཆའི་སྟེང་ལ་ཡང་བཤད་ཡས་ཡོད་མཁན་ཁུངས་གཏུགས་ས་ཡོད་མཁན་དེ་བལ་ཡུལ་རེད། བལ་ཡུལ་དེ་ཁོ་རང་རྒྱལ་ཁབ་ཆུང་ཆུང་ཞེ་པོ་ཅིག་གནས། བོད་ལ་ཤ་ཚ་ཚ་ཞེ་པོ་ཡོད་རེད་དེ། ཡིན་ནའི་ཞེ་པོ་ཅིག་གི་བརྟན་པོ་ཅིག་མ་བྱས་ཀ་མེད་ཅིག་ཐུག་གོ་རེད། རྒྱུ་མཚན་གཙོ་བོ་ཅིག་ག་རེ་ལབ་པ་ཡིན་ན། 1949་རྗེས་ནས་རྒྱ་གར་རང་བཙན་ཐོབ་པའི་རྗེས་རྒྱ་ནག་དམར་པོའི་གཞུང་དེ་ཡར་སླེབས་པའི་གཞུག་ནས་རྒྱ་ནག་དང་རྒྱ་གར་གཉིས་བར་ལ་ཕན་ཚུན་སྐད་ཆ་འབྲེལ་བ་ཞེ་པོ་འཆམ་པོ་བྱས་རྗེས། དངོས་ཡོད་ཀྱི་གནས་ཚུལ་ག་རེ་ལབ་ཡིན་ན་རྒྱ་མིས་བོད་ཟེར་ན་རྒྱ་གར་ཁ་ཁ་བསྡད་ཡས་དང་། རྒྱ་གར་གྱིས་བལ་ཡུལ་ཟེར་ན་རྒྱ་མི་ཁ་ཁ་བསྡད་དེ་ནང་མོལ་གྱི་ཆིངས་ཡིག་རེད། ཡོངས་གྲགས་རེད། བལ་ཡུལ་ནང་ལ་ཡོངས་གྲགས་རེད། ཡོངས་གྲགས་ཡིན་པ་ཙམ་དུ་མ་ཟད་1950་གྲངས་ནང་ལོགས་ལ་ཡང་རྒྱ་གར་ངོས་ནས་བལ་ཡུལ་ལ་ཡང་ཅིག་རྩིས་སྟངས་དང་ཚོགས་འདུ་ཆེན་པོ་དེ་ལ་བསྐོས་སྟངས་འདི་གའི་རྒྱ་གར་གྱི་གོ་གནས་ཀྱི་ཐོག་ལ་བྱས་པ་དང་མཐོང་ཆུང་དང་འདི་ཁོ་རང་ཚོའི་ལོ་རྒྱུས་ནང་གསལ་པོ་ཡོད་རེད། ཡིན་ཤག་ཤག་རེད། ཡིན་ནའི་རྒྱ་མིས་ད་རྒྱ་གར་ལ་མགོ་སྐོར་གཡོག་གི་རེད་བ། བོད་དེ་ཟས་ཡང་ནེ་པ་ལི་ཟ་བཅུག་མ་རེད་བ། བྱས་ཙང་ནེ་པ་ལི་གི་ལོ་རྒྱུས་ནང་ལོགས་ལ། རེད་བ། ནེ་པ་ལི་ཁོ་ཚོའི་ལོ་རྒྱུས་ནང་ལོགས་ལ་བོད་ལ་ཡང་ངས་དེ་གི་ཞུས་པ་ནང་བཞིན། རྒྱ་མི་ལ་ཡིན། ད་ཁྱེད་རང་ཚོས། རྒྱ་མིས་ཁྱེད་རང་ཚོས་ང་ཚོ་ལ་བསམ་ཤེས་བྱས་ན་ང་ཚོ་ལ་དཀའ་ངལ་ཡོད། ང་ཚོའི་དཀའ་ངལ་ལ་ཁྱེད་རང་ཚོས་བསམ་ཤེས་ཡག་པོ་བྱེད་ཀྱི་ན་རོགས་པ་བྱེད་ཀྱི་ཡིན་ན། ཨ་ནི་ང་ཚོས་ཁྱེད་རང་ཚོ་གི་བསམ་ཚུལ་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་སོང་དུས་ཆིངས་ཡིག་དོན་ཚན་17་གྱི་ནང་ལོགས་ལ་ཡང་བོད་རྒྱ་མིའི་ཆ་ཤས་རེད་ཟེར་ང་ཚོ་ངོས་ལེན་བྱེད་ཀྱི་ཡིན་ཟེར་ལབ་པ་རེད། དེ་ག་དུས་ལབ་པ་ཟེར་ན་པན་ཤིལ་བཞག་པའི་རྗེས་ལ། པན་ཤིལ་དེ་ག་རེ་བྱས་ནས་བཞག་པ་ཟེར་ན་ཆིངས་ཡིག་དོན་ཚན་17། ཆིངས་ཡིག་དོན་ཚན་17་དེ་ག་རེ་བྱས་ནས་བྱུང་ལབ་ཡིན་ན། 1949། འགྲོ་སྟངས་ཀྱི་གནས་ཚུལ་འདི། འདི་རེད། བལ་ཡུལ་ལོ་རྒྱུས་ཆུང་ཆུང་ནང་ལ་བོད་ཀྱི་ལོ་རྒྱུས་དེ་ སྔོན་མ་འདི་གི་རི་ཤི་ཀེ་ཤཱ་གི་Political History of Nepal ཟེར་མཁན་ཅིག་སྔོན་མ་ཁོ་རང་ཚོ་སྐུ་དྲག་བརྒྱུད་པའི་སྐབས་དེའི་དེབ་དེ་ཚོ་གཉིས་ཀྱི་ནང་ལོགས་ལ་ཡང་བོད་ལ་འཛིན་པའི་སྲིད་བྱུས་གསལ་པོ་ཞེ་པོ་ཅིག་ཡོད་རེད། ད་དེབ་དེ་1900ཕལ་ཆེར་70དོན་གྲངས་འདུག་བ་ལ་པར་སྐྲུན་བྱས་པ་ཡིན་ས་རེད། རི་ཤི་ཀེ་ཤཱ་ཞུ་མཁན་དེ་ནེ་པཱལ་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐུ་ཚབ་ཐེངས་མ་དང་པོ་དེ་རེད། ཁོ་རང་ལ་ཡང་དབྱིན་ཇིའི་གཞུང་གི་ངོས་ནས་ཨ་ནི་དམིགས་བསལ་གྱི་གོ་སྐབས་དང་མཐུན་རྐྱེན་ཕུལ་བྱས་ལོ་རྒྱུས་བྲིས་ཡས་གོ་སྐབས་གནང་ཡོད། ཁོ་རང་ལོ་རྒྱུས་དཔེ་དྲང་པོ་བྲིས་ཡོད་རེད། ཡོད་རེད་དེ། 1980ནང་ལོགས་ལ་ཡང་དེབ་དེ་མར་བཏོན་ཡོང་དུས་ཙམ་པ། བལ་ཡུལ་གྱི་རྒྱལ་པོའི་གཞུང་ངོས་ནས་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། བཏོན་པ་ཡིན་ན་རྒྱ་ནག་ནས་ཞེ་པོ་ཅིག་ཡོང་ཡས་ཡིན་ཙམ་པ་ལོ་མང་པོ་ཅིག་དེབ་དེ་མར་ལྐོག་ཉར་བྱས་བཏོན་ཡོད་མ་རེད། གཞུག་ལ་ཡང་བསྐྱར་བཏོན་པའི་སྐབས་ལ་མང་པོ་ཅིག་འགྱུར་བ་ཐེབས་ཡོད། དཔེར་ན། ཊི་བེཊ་ཟེར་མཁན་དེ་རི་ཤི་ཀེ་ཤཱའི་དང་པོ་དེ་ཚོ་ནང་ལ་ཊི་བེཊ་བྲིས་ཡོད་རེད། གཞུག་གི་དེབ་དེ་ཚོ་ནང་ལ་Tibet Autonomous Region of China ཟེར་ཏེ་ཡང་སེ་ཡང་སེ་བྲིས་ཡོད་རེད། ཡིན་ནའི་བོད་ཀྱི་གནད་དོན་མང་པོ་ཅིག་ད་ཁོ་རང་ཁོང་གི་ནང་ལ་བཞག་ཡོད་རེད་བ། བྱས་ཙང་བལ་ཡུལ་གྱིས་བོད་ལ་འཛིན་པའི་སྲིད་བྱུས་འདི་ཞེ་པོ་ཅིག་གི་ཉེ་བོ་ཡིན་འདུག་པ། ངས་ད་གིན་ཞུས་པ་ནང་བཞིན་1950ང་གྲངས་བར་དུ་བོད་ཀྱི་རང་བཙན་ལ་ཡིད་ཆེས་བྱེད་མཁན་ད་འདི་འདྲའི་གི་གནས་བབ་ཅིག་འདི་རེད་ཞུ་ཡས་ཅིག་རེད། ད་ངས་ད་གིན་ཞུས་པ་ནང་བཞིན་ད་འདི་གས་འདི། ये सब बाद की बात है ལ་ད་ཚར་ཚར་བ་རེད། ད་ཡིན་ན་མ་འོངས་པར་ག་རེ་བྱེད་དགོས་རེད། ཆིངས་ཡིག་དོན་ཚན་17དེ་ལ་ཕན་ཐོགས་རེད་ཐོགས་མ་རེད། ལག་པ་འཆང་ས་ཡོད་རེད་ཡོད་མ་རེད་ཟེར་ཏེ་ད་ང་ཚོ་དཔེ་བགྲོ་གླེང་བྱེད་དགོས་ཀྱི་རེད་ཤག་འདི་དངོས་གནས་བྱས་པ་ཡིན་ན། བགྲོ་གླེང་འདི་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡིན་ན། སྤྱིར་བཏང་འཛམ་བུ་གླིང་གི་འདི་ལ་ཡ་དགོངས་ཚུལ་གཅིག་ཡོད་རེད། ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཡོད་བསྡད་མཁན་གྱི་དམངས་གཙོ་དོན་གཉེར་བ་ལ་བོད་མི་ཚོ་ལ་ཤ་ཚ་བྱེད་མཁན་གཅིག་མི་གཅིག་འགྲོ་བ་མི་དང་དྲང་པོ་བཤད་མཁན་འདི་ཚོས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཡིན་ན། ཆིངས་ཡིག་དོན་ཚན་17འདི་བཞག་པའི་སྐབས་ལ་ས་ཡིག་རྒྱབ་མཚན་རྟགས་རྒྱབ་པའི་སྐབས་ལ་ཡང་རྒྱུ་མཚན་དེ་ཁྱེད་རང་ཚོས་ག་རེ་ཟེར་བ་མ་བརྒྱབ་ན་འདིའི་སྐབས་ལ་དེ་ལས་ཉེན་ཁ་ཆེ་ཡོད་པ་ཛ་དྲག་ག་ཡོད་པ་དེ་འདྲའི་ཐོག་ལ་བརྒྱབ་ཡིན་ཟེར་གྱི་ཡོད་རེད། འདིའི་སྐབས་ལ་རང་བཙན་གློད་རེད། ད་ལྟ་ཡང་བསྐྱར་ཆིངས་ཡིག་དོན་ཚན་17ཡིན་ལབ་ན་ག་རེ་དཀའ་ལས་འདུག་ཛ་དྲག་ནི་ད་ལྟ་ཡི་རེད། རེད་བ། མ་འོངས་པ་ལ་སྐད་ཆ་བཤད་ས་ཅིག་ཡིན་པ་ཡིན་ན། མ་འོངས་པ་ལ་རྒྱ་མི་ལ་སྐད་ཆ་བཤད་ཀྱི་ཡིན་ན་ཁོང་ཚོས་ཀྱི་དཔྱད་པ་བྱེད་དུས་ག་རེ་ལབ་པ་ཟེར་ན། བོད་དང་རྒྱ་མི་གཉིས་སྐུ་ཚབ་འབྲེལ་མཐུད་མང་པོ་བྱུང་བ་རེད། 1980ནས་བཟུང་བྱས། ག་དུས་ཡིན་ན་བོད་པས་ཀྱི་རྒྱ་མི་ལ་ལབ་ཡས་འདི། རེད་བ། ཅིག་འདིའི་གཞུག་ལ་དེ་ཧོང་ཀོང་ལྟ་བུ་ཅིག་གི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་དགོས་ཡོད་གསུང་མཁན་འདྲ་བོ་དེ་འདྲས་དང་། ཡང་ད་ག་ནང་བཞིན་དེ་མ་ཡིན་པ་ཅིག་ཁུངས་དྲངས་པས་མ་གཏོགས་ཆིངས་ཡིག་དོན་ཚན་17ལ་ཁུངས་དྲངས་བྱས་གསུང་གི་མི་འདུག་བ། གསུང་ཐུབ་ཀྱི་མི་འདུག་བ། ཆིངས་ཡིག་དོན་ཚན་17འདི། རེད་བ། དངོས་གནས་བྱས་ན་བོད་པས་ཁས་ལེན་ན་དཀའ་ལས་ཁག་ག་ཡོད་རེད། རྒྱ་མིས་ཁས་ལེན་ན་དཀའ་ལས་ཁག་ག་ཡོད་རེད། རྒྱ་མིས་ཁས་ལེན་ན་དཔེ་ཁག་པོ་ཡོད་རེད། རྒྱ་མི་ཁོ་རང་ཚོ་ཁས་ལེན་ཡ། བོད་པ་ལ་ཁས་ལེན་ན་དངོས་གནས་བྱས་ན་ཞེ་དྲག་ཁག་པོ་མི་འདུག་བ། ད་ངོ་ཚ་པོ་ག་རེ་བྱེད་རེད་ཟེར་ན་ཐེངས་མ་གཅིག་མི་དགོས་ལབ་ཚར་རེད། ད་ཡང་ཡིན་ལབ་དུས་ཙམ་པ་ཁོ། ཡིན་ནའི་ཆབ་སྲིད་ནང་ལོགས་ལ། བསམ་བློ་འགྱུར་ཡས་དེ་གནས་སྐབས་གནས་སྐབས་ཀྱི་རེད་ཟེར་བ། རྒྱལ་ཁབ་སུས་བསམ་བློ་གཏད་པ་ཡིན་ན། ཅིག་ཆབ་སྲིད་ནང་ལོགས་ལ་ཡ་there is no permanent friends and foes, there is permanent interest of the nation ལབ། སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་གཙོ་བོ་བཟུང་སྟེ་འགྲོ་ཡ་རེད་མ་གཏོགས། གྲོགས་པོ་སུ་ཡིན་རྒྱལ་ཁབ་སུ་དང་འཆམ་པོ་ཡོད་སུ་དང་འཆམ་པོ་མ་རེད་ཟེར་ནི་མེད་པ་ཡིན་དུས་ཙམ་པ། རྒྱ་མིའི་ངོས་ནས་ཆིངས་ཡིག་དོན་ཚན་17ལ་ཡ་ང་ཚོ་ངོས་ལེན་བྱེད་ཀྱི་མེད་ལབ་དཔེ་མ་སྲིད་ཁག་པོ་རེད། འདི་ལབ་ཀྱི་རྒྱ་མིའི་ངོས་ནས་འདི་ཁག་པོ་ཡོད་པ་ཡིན་ན། འདིའི་ནང་ལོགས་ལ་བཀོད་པའི་རང་བཙན་ནི་ཁོ་ཚོས་ལབ་ཀྱི་ཡོད་མ་རེད། བོད་པས་དགོས་ཟེར་དེ་ཚང་མ་ཆིངས་ཡིག་དོན་ཚན་17དུ་འདུག་ཨ། བོད་པས་རྒྱ་མི་ལ་ཆིངས་ཡིག་དོན་ཚན་17མང་པོ་བཀར་བྱས། ད་ག་ཞིག་སོང་ཤོག་ལབ་ནས་ཞེ་པོ་ཅིག་ངོ་ཚ་པོ་བཟོས་ནས་རེད་བ། རྒྱ་མིས་མེད་ལབ་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱ་མིས་ཀྱི་ཐེ་ཝན་ལ་ཡ་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་སྤྲད་དགོས་ལབ་ཀྱི་ཡོད་རེད། མ་འོངས་པ་ཡག་པོ་བྱེད་དགོས་ལབ་ཀྱི་ཡོད་རེད། འདི་ཡག་པོ་བྱེད་དགོས་པ་ལ་ཨ་ནི་སྔོན་མ་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཆིངས་ཡིག་བཞག་རྒྱུ་ཅིག་ཡོད་པ་ཟེར། འདི་ཡག་པོ་བྱེད་ད། འདི་རྒྱ་མི་གིས་བསམ་གྱི་ཡོད་རེད། ཧོང་ཀོང་གི་མི་མང་གིས་བསམ་གྱི་ཡོད་རེད། ཐེ་ཝན་གྱིས་བསམ་གྱི་ཡོད་རེད། རྒྱལ་ཁབ་ཅིག་དང་ལམ་ལུགས་གཉིས་ལ་སྔོན་མ་ས་ཡིག་བརྒྱབ་ཚར་རྒྱུ་གི་བོད་པའི་གནད་དོན་ཡག་པོ་མ་བྱས་ན་ཐེ་ཝན་གྱིས་ནམ་ཡང་རྒྱབ་སྐྱོར་བྱེད་ཀྱི་མ་རེད། ཁས་ལེན་གྱི་མ་རེད། དེ་ནི་སྔོན་མ་ཡང་འདི་བྱས་སོང་། དེ་རྒྱུ་མཚན་དེ་འདྲས་ཀྱི་ཐོག་ནས་མ་འོངས་པ་ལ་གཞི་བཞག་ས་རྒྱ་མི་ཡིན་པ་ཡིན་ན་རྙོག་དྲ་དེ་སེལ་འདོད་ཡོད་རེད། སེལ་འདོད་མེད། སེལ་འདོད་མེད་ན་དེ་འདྲས་1980ནས་དེ་འདྲས་བྱེད་ཀྱི་མ་རེད། ནས་བོད་པའི་ངོས་ནས་ན་སེལ་དགོས་ཐག་ཆོད་རེད། རེད་བ། ཡིན་ནའི་སེལ་ཐབས་ལམ་ཡག་ཤོས་དེ་སྐད་ཆ་བྱས་དེ་རེད། རང་སྐྱོང་ལྗོངས་རེད་ང་ཚོ་ལབ་ཐུབ་མ་རེད། པཎྜི་ཏ་ནེ་རུ་ལབ་ནས་བོད་པ་རང་ཐག་བཅད་པ་ཟེར་དེ་རེད། ཡིན་ནའི་ད་ལྟ་མཐོང་ཡས་ཡོད་བསྡད་པ་དང་བསམ་ད་བསམ་གཞིག་ག་རེ་བྱས་པ་ཡིན་ན་ལམ་ཁ་འདི་མི་ཞིག་མེད་བསྡད་པ། ལམ་ཁ་འདི་ཡག་ཤོས་ད་ལྟ་ལམ་ཁ་ཡག་ཤོས་འདི་རེད་ཟེར་དེ་དངོས་ཡོད་གནས་ཚུལ་རེད་ཟེར་དེ་རྒྱ་མི་ཁོ་རང་ཚོ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་ད་ང་ཚོ་རྒྱ་མིའི་མི་ལ་བསམ་བློ་མང་པོ་བཏང་དགོས་དུས་ཙམ་པ། བོད་པའི་ཆིངས་ཡིག་དོན་ཚན་17ལ་བཀར་ནས། རྒྱ་ནག་ད་ལྟའི་གཞུང་ལ་ལབ་པ་ཡིན་ན་རྒྱ་ནག་མི་མང་ནས་རྒྱབ་སྐྱོར་ཏན་ཏན་རག་གི་རེད་ཟེར་དགོས་རེད། ཁེ་དབང་གི་རག་གི་རེད་ཟེར། ཧོང་ཀོང་ནས་རག་གི་རེད་ཟེར། ད་ག་ནང་བཞིན་སིང་ག་ད་ག་ནང་བཞིན་གྱི་ཐའེ་ཝན་དེ་ཚོས་ཀྱི་བོད་ལ་ཡ་དམིགས་བསལ་གྱི་རྒྱབ་སྐྱོར་ཆེན་པོ་རག་རྒྱུ་ཉག་གཅིག་རེད་ཟེར། ད་འདི་མ་འོངས་པར། ད་ནི་ངས་ཞུ་ཡ་དེ་འདིར་ད་སྤྱི་ཡོངས་ཀྱི་འཛམ་བུ་གླིང་གནས་སྟངས་འགྲོ་སྟངས་ནི་བྱས་ཙང་ད་ང་ཚོ་ཨ་ནི་མ་འོངས་པ་ག་འདྲས་བྱེད་དགོས་ས་རེད། ཆིངས་ཡིག་ཞུ་ད་འདི་ཆིངས་ཡིག་དོན་ཚན་17གྱི་གནས་ཚུལ་འདི་འདི་འདྲའི་རོ་ཞིག་རེད། འདི་ག་སོ་རེད། སྒྲུང་འདྲ་བོ་ཅིག་དངོས་ཡོད་ཀྱི་གནས་ཚུལ་ཡིན་པ་ག་ཞིག་ལ་བགྲོ་གླེང་ཞུའི་གནས་ཚུལ་འདི་འདི་ག་ཅིག་ཡིན། དེ་རིང་དེ་མཚམས་འཇོག་ཞུ་གི་ཡིན། ད་ཡང་ད། ད་ནས་ཉན་ཏེ་མ་ཞུ་ཡས་འདི་ནང་ལོགས་ཡ་ཅིག་ཡ་མ་བལྟས། རྒྱ་གར་སྐད་ལ་མ་སོང་ན་ཨུ་ནིས་བིས་འདྲ་བོ་དེ་འདྲ་བྱུང་ཡོད་ན་དགོངས་སེལ་གནང་རོགས་གནང་ཞུ་ཡས་བྱས། ད་ནི་ཅིག་ངས་དེ་གི་ཞུས་པ་ནང་བཞིན་ཁོ་ཅིག་རྩོམ་པ་པོ་དང་མཁས་དབང་གི་དགོངས་ཚུལ་གཞིར་བཟུང་ཞུས་མེད་པ་ཡིན་ཙང་ཅིག་སྒྲ་ཐག་མ་ཐག་དང་དེ་འདྲ་ཏན་ཏན་བྱུང་ཡོད་ཀྱི་རེད། ཡོད་ན་ཡང་མེད་ན་ནི་དེ་ཁོ་བཟོ་བཅོས་གནང་རོགས་གནང་ཞུ་ཡས་ཅིག་ཡིན། འདི་གཅིག་ཞུ་ཡས་ཡིན། ཨ་ནི་ད་ཞེ་པོ་ཞེ་པོ་ང་ལ་འདིའི་སྐོར་ལ་ཡང་བསྐྱར་ཐད་ཀར་ཞུ་ཡས་མེད། ཨ་ནི་མང་ཚོགས་ཀྱིས་ད་ཅི་ལྟར་ངས་དེ་གི་ཞུས་པ་ནང་བཞིན་संत समिति खबर तो सिर्फ बहाना है, दरअसल हमें आपको जगाना है ལབ་ཡས་དེ་རེད། ཨ་ནི་ང་དེ་སླེབས་པ་ཡིན་དུས་ཙམ་པ་གཅིག་བྱས་ན་ངས་ཡང་འགའ་ཤས་གནས་ཚུལ་མང་པོ་ཐོག་ལ་ཡ་དྲི་བ་ཡི་འདི་འདྲས་ཡོད་སྲིད་ཀྱི་རེད། དོགས་པ་རེ་བ་འདི་འདྲས་ཡོད་སྲིད་ཀྱི་རེད། གཅིག་བྱས་ན་བཀའ་བཀྱོན་རེ་བ་འདི་འདྲས་ཡོད་སྲིད་ཀྱི་རེད། འདི་འདྲའི་དྲི་བ་རེ་གནང་ཡ་ཡིན་ན་ང་རས་གང་ཤེས་པ་དེ་ལན་ཞུ་ཡས་གཅིག་ཡིན། ཡང་ད་ག་རེ་མཁྱེན་དགོས་རེད་ཟེར་བ་ཡིན་ན་ད་ང་མི་སྒེར་གཅིག་རེད། མི་སྒེར་གཅིག་གི་བསམ་ཚུལ་རེད། ས་གནས་ཀྱི་གནས་ཚུལ་འདི་ངས་དེ་གིན་ཞུས་པ་ནང་བཞིན། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གནས་སྟངས་འདི་བར་སྐབས་ཅིག་འགའ་རེ་ཞེ་དྲག་ཁ་སོ་རེད། ཉམས་ཆག་རེད། ཕྱིན་བསྡད་པའི་གནས་ཚུལ་ཅིག་དངོས་ཡོད་གནས་ཚུལ་རེད། སྤྱི་ཚོགས་ནང་ལོགས་ལ་གནས་སྟངས་འདི་དཔེ་མ་སྲིད་ཁག་པོ་ཅིག་གནད་དོན་རེད། ང་འདྲ་པོ་ཅིག་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་ཅིག་ཡིན་པའི་ངོས་ནས་སོ་སོའི་འགན་ལྷག་བསམ་རྣམ་དག་འཁྱེར་གྱི་ཡོད། འོ་ད་དབུས་ཀྱི་གཟིགས་ཚུལ་ག་རེ་ཡོད་མེད་གནས་ཚུལ་ཁག་ཁག་རེད། དབུས་ཀྱི་ད་ག་རེ་ཟེར་རེད། གནས་ཚུལ་ཁག་ཁག་རེད། ཡིན་ན་ཡང་ང་རའི་ངོས་ནས་ཕར་དབུས་ལ་ག་རེ་ཞུ་གི་ཡོད་མེད། ལྷག་པར་དུ་དེ་འདྲ་ཅིག་ཉེ་བའི་ཆར་ལ་ལོ་ཤས་ནང་ལོགས་ལ་དཀའ་ངལ་བྱུང་བའི་རྗེས་ལ། སྔོན་མའི་དབུས་རྒྱུན་རེད། ལྷག་པར་དུ་ད་ལྟའི་དབུས་རྒྱུན་གསར་པ་ཚོ་ལ་ཡ། དཀའ་ངལ་ག་འདྲས་བྱུང་པ་རེད། ག་རེ་བྱས་ནས་བྱུང་པ་རེད། ག་འདྲས་སེལ་དགོས་རེད། ཞིབ་ཕྲ་བ་གཅིག་མཇུག་གཉིས་མཐུད་ཞུས་པ་ཡིན། ཞུས་པ་ཡིན། ཨ་ནི་ཁོ་རང་ཚོ་གནང་རྩིས་ཡོད། གནང་ཐུབ་ཡོད། གནང་ཐུབ་མེད་དེ་ངས་ཞུ་ཐུབ་མི་འདུག་གནས་ཚུལ་འདི་དབུ་མ་དང་རང་བཙན་གྱི་གནས་ཚུལ་གཅིག་པོ་ཅིག་མ་རེད། གནས་ཚུལ་དེ་མ་ཡིན་པའི་གནས་ཚུལ་མང་པོ་ཞིག་ད་ཡོད་རེད། ད་ག་ནང་བཞིན་གྱི་སྐད་ཆ་དྲི་ག་ཕྱིན་ན་མི་རེ་རེ་ལ་བསམ་ཚུལ་མ་འདྲ་རེ་རེ་གསུང་གི་འདུག་དངོས་ཡོད་ཀྱི་གནས་ཚུལ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་མཁན་འདི་དཔེ་མ་སྲིད་ཀྱི་ད་རྩ་ཆེན་པོ་གལ་ཆེན་པོ་ཅིག་རེད། ད་ལྟ་ཡིན་ནའི་དགོས་ཀྱི་རེད། ཡིན་ན་ཡང་འཛམ་གླིང་འཕོ་འགྱུར་ཕྱིན་པའི་སྐབས་ལ་འཕོ་འགྱུར་ག་རེ་ཡིན་ནའི་འགྲོ་སྲིད་པ་ཅིག་རེད། འདིའི་སྒང་ལ་ང་ཚོ་ནི་དམངས་གཙོ་ཁས་ལེན་མཁན་ཞིག་ལ་དམངས་གཙོ་གཞི་བཟུང་བའི་གནད་དོན་གཅིག་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཁ་སང་དཀའ་ངལ་ཞེ་པོ་བྱུང་བའི་སྐབས་ལ་ཚོགས་ཆེན་སྐབས་ལ་ཟམ་གདོང་རིན་པོ་ཆེས་བཀའ་སློབ་གནང་ཁྱེད་རང་གཟིགས་ཡོད་རེད་བ། གནས་ཚུལ་ཛ་དྲག་པོ་ཞེ་པོ་བྱུང་ན་དམངས་གཙོའི་ལམ་ལུགས་བྱས་ནས་ཐག་གཅོད་བྱེད་དགོས་ཀྱི་རེད། འདི་ཚོའི་བསམ་བློ་བཏང་ཡ་ཡོད་དེ་ངས་གཅིག་རེད། དེ་མ་ཡིན་པའི་འཛམ་བུ་གླིང་གི་ལོ་རྒྱུས་ལ་ང་ཚོ་གཞོན་ནུ་ལྷན་ཚོགས་འདྲ་བོ་ཚོགས་པ་མང་པོ་དཔེ་བྱུང་ཡོད་རེད། མང་པོ་དཔེ་བྱུང་ཡོད་རེད། རྒྱ་གར་འཐབ་རྩོད་བྱས་པའི་སྐབས་ལོ་རྒྱུས་མང་པོ་བྱུང་ཡོད་རེད། དེ་ཚོ་ལ་བལྟས་པ་དཔྱད་པ་བྱས་པའི་སྐབས་ལ་ཡང་གཅིག་བྱས་ན་ང་ཚོ་ད་རེས་བལྟས་པ་ཅིག་ས་གནས་ལ་དཀའ་ངལ་བྱུང་པ་དེ་དཔེ་མ་སྲིད་ཡག་པོ་ཡིན་གྱི་རེད། དེ་ཡག་པོ་རེད་སྡུག་ཅག་རེད་ཟེར་མཁན་དེ་ཁོ་ལོ་རྒྱུས་བལྟས་ནས་མི་ཤེས་ཧ་གོ་གི་མ་རེད་བ། ལོ་རྒྱུས་ལྟ་བ། བསམ་བློ་ཆུང་ཆུང་ཞིག་བཏང་ཡོད་པས། ང་རང་ཅིག་ས་གནས་ཀྱི་རྒྱུན་ལས་རེད། ཚོགས་གཙོ་རྒྱུན་ལས་ཡིན་པས་ན་ང་ཡང་བསམ་བློ་ད་ཞིག་རླུང་ཞིག་ལངས་ནས་ད་རིག་རིག་རང་ཆགས་ས་རེད། ཡིན་ནའི་ཁོ་ཡང་བསམ་བློ་ལྷོད་ལྷོད་ཅིག་བཏང་པ་ཡིན་ན། बड़े बड़े शहरों में छोटे छोटे बात होती रहती है རེད་ཞོར་བ་ཧིན་དི་གི་ལ། ད་དེ་འདྲའི་སྐབས་ལ་འུ་ཐུག་ཡས་ཀྱག་ཀྱག་ཅིག་སྤྱི་དོན་འདི་ད་སྒེར་ལ་མར་ཕབ་བྱས། ཨ་ནི་ད་སྤྱི་དོན་སྒེར་ལ་ཕབ། སྒེར་དོན་ཁ་གཏད་བྱ་དུས་བརླག་མ་དགོས་དུས་སྤྱི་དོན་རྩ་མེད་བཟོ་ཡས་ཀྱི་ད་དེ་ང་ཚོའི་གོམས་གཤིས་དཔེ་མ་སྲིད་སྡུག་ཅག་ཅིག་དཔེ་མ་སྲིད་སྡུག་ཅག་ཅིག་ལྷག་པར་དུ་ཅིག་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ང་ཚོ་དཀའ་ངལ་ཞེ་པོ་བྱུང་བསྡད་དེ། ཚིག་རང་བཙན་ལབ་དེ། རང་བཙན་ལབ་ཚིག་དེ། རང་བཙན་ལབ་ཚིག་དེ་འཁྱེར་ནས་ལས་ཀ་ག་རེ་བྱས་པ་ཡིན་ནའི། ལངས་མཁན་གྱི་མི་དེ་སྡུག་ཅག་རེད་ཟེར་ལབ་ཁག་པོ་རེད་ཞུས་ཏེ། ཁོ་ཁ་ཚ་ལངས་ཟེར་ལབ་རེད། བྱས་ཙང་སྤྱི་ཚོགས་ལ་དཀའ་ངལ་འཕྲད། སྒྲིག་འཛུགས་ལ་དཀའ་ངལ་འཕྲད་མཁན། མང་ཚོགས་ལ་དཀའ་ངལ་འཕྲད་མཁན་མི་མང་པོ་ཅིག་གིས་རང་བཙན་ཁ་ལ་འཁྱེར་ནས་དེ་བྱེད་ཀྱི་ཡོད་པ་དངོས་ཡོད་གནས་ཚུལ་རེད། ང་སྔོན་མ་ནས་ཞུ་ཡས་བྱུང་། ང་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན་པའི་སྐབས་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་རྒྱ་མིས་གཏོར་ཐུབ་མ་རེད་ད། བཙན་བྱོལ་གཞུང་གིས་གཏོར་ཐུབ་མ་རེད། སུ་གང་། ང་རང་ཚོ་རང་གིས་གཏོར་ཐུབ་རེད། དཔེ་མ་སྲིད་འཇོན་པོ་ཡིན་རེད། འཇོན་པོ་ཞུ་ནི་རེད། ང་རང་ཚོགས་གཙོ་ཡིན་པའི་སྐབས་ལ་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས། སྒྲིག་གཞི་ལ་འགྱུར་བ་བཏང་དགོས་ཨ་འདུག་ས་གནས་ལ་སྐད་ཆ་བཤད་ནས་ཡོང་ཨ་འདུག་ཡིན་ནའི། ཧིན་དིའི་གཏམ་དཔེ་ནང་ལ་ཡ། वक्त से पहले किस्मत से ज़्यादा किसी को कुछ नहीं मिलता ལབ་ཡོད་རེད། ཁོ་ཡོང་ཡ་ཡིན་ན་ཡོང་ཡ་ཡིན་པ། ཡིན་ན་དེ་འདྲ་ཡོང་ཡ་ཡིན་དུས་ཙམ་པ་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་དང་སྤྱི་བཏང་བོད་པའི་འཐབ་རྩོད་དེ་གལ་ཆེན་པོ་ཡིན་པ། ཨ་ནི་ང་ཚོས་འགྱུར་བ་འགྲོ་བའི་སྐབས་ལ་ཡང་སེམས་གུ་ཡངས་ཀྱི་ཐོག་ནས། རེད་བ། འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་གལ་ཆེན་པོ་རེད་ཞུས་པའི་སྐབས་ལ་ཡང་། མཚམས་མཚམས་རེད་བ། ངས་བསམ་བློ་བཏང་པའི་སྐབས་ངས་ཞུ་གི་ཡོད་ག་ཚད། ཁང་པ་ཡག་པོ་ཅིག་རེད་བ། སྔོན་མ་ཁང་པ་ཡག་པོ་ཡོད་རྒྱུ་ཅིག་ད་ཁོ་རྙིང་པ་ཆགས་ནས་རེད་བ། རྙིང་པ་ཆགས་ནས་ནི་རྩིག་པའི་གི་རྩིག་གཞིའི་རུལ། རེད་བ། གདུང་མའི་རུལ། རུལ་ནས་འགྲོ་དུས་ཙམ་པ། བསམ་བློ་གཅིག་བཏང་དགོས་རེད་བ། ད་ཁང་པ་འདི་ཡག་པོ་ཡོད་བསམ་བློ་བཏང་དགོས་རེད་བ། བསམ་བློ་ག་རེ་བཏང་དགོས་ཟེར་ན་ཡང་མིན་ན་བཟོ་བཅོས་རྒྱག་དགོས་རེད་བ། བཟོ་བཅོས། བཟོ་བཅོས་བརྒྱབ་ནས་རྩིག་གཞི་ཡང་བསྐྱར་བཏིང་ག་ཨ་ནི་ཁོ་རི་ནོ་ཝེ་ཤན་བྱེད་དགོས་རེད་བ། ད་རི་ནོ་ཝེ་ཤན་བྱས་ནས་ཕན་ཡ་མེད་ན། ད་དེ་རི་ནོ་ཝེ་ཤན་བྱས་མ་བྱས་མི་འདུག་འདི་ཁང་པ་འདི་གང་བྱས་ལུག་ཡས་རེད་ལབ་ན། མགྱོགས་སུ་ལུག་ན་ཡག་གི་རེད་བ། གསར་པ་བཟོ་བསྡད་ཡ་རེད་བ། མཚམས་མཚམས་ཤིང་སྡོང་འདི་ཚོ་རེད་བ། ད་རིལ་ས་རེད་བསམ་ན་རེད་བ། མ་རིལ་ནས་བཅད་ཀྱི་འདུག་བ། ཤིང་ག་རེ་འདི་བཞག་བཞག་བཞག་ན་ཉི་མ་ཅིག་མི་གང་ཟ་གི་རེད་བ། ད་བསམ་བློ་དཔེ་མ་སྲིད་ཡུན་རིང་པོ་བཏང་བ་རེད། ཨ་ནི་གཅིག་གཅིག་གཉིས་གཅིག་གི་གསལ་པོ་འདི་རེད། ང་ས་གནས་ངའི་དབུས་ལ་ཞུས་ཡིན། ཁྱེད་རང་ཚོའི་ས་གནས་འདི་འདྲ་མ་རེད་ད། རང་བཙན་ལ་ས་གནས་རེ་རེར་དཀའ་ངལ་རེ་རེ་བཤད་ཀྱི་འདུག་ད། ད་ག་འདི་ག་ཟེར་ཞུ་གི་བྱས། ཨ་ནི་དྲི་བ་དྲིས་ལན་ཡོད་ན་གནང་རོགས་གནང་། ག་རེ་བཤད་དགོས་ཞུ། སྐལ་བཟང་ལགས་ཐུགས་རྗེ་གནང་ཞུ་གི་ཡིན། ད་ལྟ་བཀའ་སློབ་གསུང་བཤད་དེ་འདུག་སེ་གྲུབ་པ་རེད། ཨ་ནི་དྲི་བ་དྲིས་ལན་འདུག་སེ་གནང་ཡོད་ན་ད་ལྟ་ང་ཚོ་དུས་ཚོད་ཀྱི་སྟངས་འཛིན་མ་བྱས་ན་ཡང་དཔེ་དཀའ་ལས་འཕྲད་ས་རེད། ཆུ་ཚོད་5་པ་ལ་ང་ཚོ་མཇུག་སྒྲིལ་གྱི་འདུག་ཨ་ནི་ག་ཅེ་ལ་འདིའི་རྗེས་ལ་ང་ཚོ་ཚོགས་འདུ་ཅིག་གོ་སྒྲིག་ཞུ་གི་འདུག་ལ། ཨ་ནི་ད་ལྟ་སྐལ་བཟང་ལགས་མཉམ་དུ་འདུག་སེ་ང་ཚོ་གཞོན་ནུའི་ངོས་ནས་ཞལ་ལག་ཅིག་འདུག་སེ་བསྐྱལ་ཡ་རེད། ཡང་ཕྱི་པོ་ཞེ་དྲག་བྱས་ནས་ཡོང་གི་མི་འདུག་དེ་དང་དེ་སྟངས་འཛིན་དེ་ཁུ་ཆེ་ས་གནས་གཞོན་ནུའི་ཚོགས་གཙོ་མཆོག་གིས་གནང་རོགས་གནང་ཞུ་ཡི་ཡིན། ཚོགས་གཙོ་མཆོག་ཡར་ཕེབས་རོགས་གནང་། ཨ་ནི་དྲི་བ་གནང་མཁན་སུ་ཡིན་ན་ཡིན་གཅིག་མིན་གཅིག་འདི་གཅིག་གོ་རིམ་བྱེད་བཞག་དེ་ཡག་པོ་ཅིག་གནང་ན་ཡག་པོ་འདུག་ཨ་ནི་སུ་གནང་གི་ཡིན་ན་དེ་ཡར་ཞལ་པར་ཞིག་ལ་ཕེབས་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། བརྗོད་གཞི་དང་འབྲེལ་བའི་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དེ་ཡང་ང་ཚོ་ཚང་མས་སྐུ་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་མཛད་རིམ་གྱི་གཞི་བཟུང་ད་དྲི་བ་དྲིས་ལན་གྱི་མཛད་རིམ་འདི་ཡིན། དྲི་བ་གནང་གནང་དུས་ཀྱི་དྲི་བ་ཡག་ཅིག་གི་བསྐུལ་གནང་བའི་སྐབས་ལ་ཡ་ཅིག་ལོ་རྒྱུས་ཞེ་དྲག་མེད་པའི་ཐོག་ནས་མདོར་བསྡུས་བསྐུལ་གནང་ཡ་ཅིག་འབོད་སྐུལ་ཞུ་ཡ་གཅིག་དང་། གཉིས་ནས་སྐར་མ་1་ལས་མ་བརྒལ་བ་ཅིག་ཕུལ་རོགས་གནང་ཞུ་ཡ་གཅིག་གི་ག་རེ་དུས་ཚོད་རྐྱེན་པས་ཏིས་དཀའ་ངལ་ཆེ་གི་འདུག་གཉིས་ནས་གཅིག་དྲི་བ་ཡར་ཕུལ་གནང་མཁན་མང་པོ་ཅིག་ཡོད་ཀྱི་རེད་དེ། གཅིག་གི་མང་ཚོགས་མང་གོ་སྐབས་ཕུལ་ཡ་དེ་གལ་སྲིད་དྲི་བ་དང་པོ་བསྐུར་ཡོད་བྱས་ནི། ད་ག་རང་གི་གཉིས་པ་བསྐུར་ཡ་ཡིན་པ་རེད་ན། གལ་སྲིད་གཞན་དག་མེད་པ་འདྲ་བྱས་ན་དུས་སྐབས་ཕུལ་ཡ་ཡིན། ཆེ་འདི་མེད་ན་ཡང་དུས་སྐབས་ན་ཅིག་དྲི་བ་བསྐུར་མཁན་གསར་པ་ལ་ཡར་ཕུལ་ཡ་ཡིན་ཞུ་ཡ་ཡིན། དྲི་བ་ཅིག་བསྐུར་གནང་མཁན་ཚོ་འདི་ནས་མང་དེ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བུ་ཆུང་ཡིན། དང་པོ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལོ་རྒྱུས་དང་སྦྲགས་ནས་ཆིངས་ཡིག་དོན་ཚན་འདི་སྐོར་ལ་ཡང་གསལ་ཁ་ཞིབ་མོ་ཅིག་བྱུང་སོང་། དྲི་བ་འདི་ད་ལྟ་འདི་ཞུ་ཡ་ཡིན། ག་ས་གོ་ར་ཆིངས་ཡིག་དོན་ཚན་གྱི་ནང་ལ་ཡོད་པའི་ད་ང་ཚོ་བོད་ནང་ལ་ཅིག་རང་སྐྱོང་གི་ཐོབ་ཐང་ཟེར་བ་ཅིག་གནང་དགོས་རེད་བ། དེ་ནང་ཡང་རྒྱ་ནག་མི་མང་གི་རྩ་ཁྲིམས་ཀྱི་ནང་ལ་ཡང་གྲངས་ཉུང་མི་རིགས་ལ་འཛིན་པའི་གི་ནང་ལ་ཡང་གྲངས་ཉུང་མི་རིགས་ལ་རང་སྐྱོང་གི་ཐོབ་ཐང་ཅིག་ཡོད་རེད་ལ། ད་འདི་གཉིས་བར་ལ་འབྲེལ་བ་ག་རེ་ཆགས་བསྡད་ཡོད་ན། ང་རང་ཚོས་རྗེས་མ་རྩོད་ལེན་བྱས་པ་ཡིན་ན། ཅིག་གྲངས་ཉུང་མི་རིགས་ལ་ཐོབ་ཐང་ཡོད་པའི་གི་རང་སྐྱོང་གི་ཐོག་ནས་ཅིག་རྩོད་ལེན་བྱས་པ་ཡིན་ན། འདི་ཆིངས་ཡིག་དོན་ཚན་དང་ཐད་ཀར་ཅིག་འབྲེལ་བ་ཆགས་བསྡད་དགོས་ན་འགལ་བ་འགྲོ་ཡོད་ན། འདི་ཅིག་ཞུ་ཡ་ཡིན། གཉིས་པ་འདི་ད་འདི་འབྲེལ་བ་ཡོད། འདི་དང་འབྲེལ་བ་ཡོད་ཞིག་ད་འབྲེལ་བ་ཡོད་པ་དེ་ག་རེ་ཟེར་ན། ཆིངས་ཡིག་དོན་ཚན་གྱི་ནང་ལ་ཡ་ཕལ་ཆེར་ད་ང་ཚོ་བོད་ནང་ལ་ཐོབ་ཐང་ག་འདྲ་ཅིག་སྤྲད་དགོས་ཡིན་ན། ཕལ་ཆེར་དེང་སང་ང་ཚོ་རང་སྐྱོང་ལྗོངས་ཟེར་གི་ དབུས་གཙང་གི་གཅིག་པུ་ཅིག་ཕལ་ཆེར་འཁེལ་དགོས་རེད་བསམ་གྱི་འདུག་ཕལ་ཆེར་ཏན་ཏན་ངས་ཧ་གོ་མེད། གལ་སྲིད་འདི་ཡིན་པ་ཡིན་ན། ཨ་ནི་ང་ཚོ་དེང་སང་བོད་པའི་གི་སྲིད་དོན་གྱི་གནས་སྟངས་ཀྱི་ཆ་ནས། སྲིད་དོན་གྱི་གོ་རྟོགས་ཀྱི་ཆ་ནས་ད་ལྟ་ཆོལ་ཁ་གི་རྙོག་དྲ་དེ་ད་ལྟ་ཡོང་གི་རེད་ཡོང་གི་མ་རེད་པས། དཔེར་ན་ང་ཚོ་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ད་ཅིག་རྒྱལ་རབས་ཀྱི་ཅིག་ལོ་རྒྱུས་ཀྱི་འཕེལ་འགྱུར་དང་། ཆབ་སྲིད་ཀྱི་གོ་རྟོགས་དང་དེང་དུས་ཀྱི་གནས་སྟངས་ལ་ལྟ་བའི་གི་ད་ཡོད་ན་ས་ཆ་ཡོད་ན་ཡོད་རེད་བ། ཅི་ཡང་མེད་པ་རེད། ཡིན་ན་འདི་དཔེར་ན་ཅིག་ང་རང་གི་བསམ་བློ་བཏང་བ་ན་ཨ་མདོ་གི་ང་ཚོ་དེང་རབས་ཀྱི་མཁས་པ་དང་དེ་ཚོ་ན་དེ་ཚོ་དེ་འདྲའི་གི་དེ་འདྲའི་རྒྱས་པ་མེད་པ་བཟོ་ཅིག་རང་སྐྱོང་ཅིག་དེ་དབུས་གཙང་ཙམ་ལ་འཁེལ་གི་ཡོད་ན་ཡང་ས་ཆ་ཡོད་ན་ཡོད་རེད་བ། ད་དེང་སང་གི་ཆབ་སྲིད་ཀྱི་གོ་རྟོགས་ཀྱི་ཆ་ནས་གནས་བབ་ཆ་ནས་འདི་དེ་ཏན་ཏན་ཡང་རྩོད་རྙོག་ཆེན་པོ་ཅིག་ཡིན་ནམ་མིན་ན་འདི་ཞུ་ན་ཡིན། ཐུགས་རྗེ་ཆེ། དྲི་བ་འདི་དང་འདྲ་པོ་འདྲ་པོ་དེ་འདྲ་ཡོད་ན་མཉམ་པོ་བཀོད་ན་ང་ལན་མཉམ་པོ་ཐེབས་ཡོང་བ། ད་ལྟ་འདི་དྲི་བ་དང་པོ་འདི། དྲི་བ་གཅིག་ཡོད་སོང་། ལགས་སོ། བཀྲ་ཤིས་བདེ་ལེགས་ལགས། དེ་ཕེབས་པ་ལ་དགའ་བསུ་ཞུ། ངའི་དྲི་བ་དེ་ད་ལྟ་གང་ཡིན་ཟེར་ན། ང་རང་མིང་ལ་འབྲུག་སྒྲ་ཉི་མ་ཟེར། ས་གནས་ཡུལ་ནས་ཀྱི་ད་རྒྱུན་ལས་ཅིག་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་གང་ཡིན་ཟེར་ན་ད་ལྟ་ར་ཆིངས་ཡིག་དོན་ཚན་17གྱི་སྐོར་རེད། དེ་སྔ་ཕར་ཕྱོགས་ལ་ང་རང་ཚོ་གི་དེ་ལ་ངོས་ལེན་སྔོན་མ་ངོས་ལེན་མེད་ལབ་ཡོད་རེད། ད་ལྟ་ངོས་ལེན་མེད་ལབ་ཡོད་རེད། ད་མ་འོངས་པ་ལ་ང་ཚོ་གི་རྒྱ་བོད་གཉིས་ཀྱི་སྐད་ཆ་བཤད་ཡོད་རེད། དེ་བཤད་ས་གཅིག་གི་ལམ་ཁ་དེ་ད་ལྟ་ར་འཛམ་བུ་གླིང་ཡིན་ན་རེད། རྒྱ་བོད་གཉིས་ག་རེ་ཡིན་ན། ད་ཆིངས་ཡིག་དོན་ཚན་17དེ་དྲག་གི་འདུག་ཟེར། གང་ཡིན་ཟེར་ན་རྒྱ་གི་དེ་ལ་ཡིན་དང་མིན་ཟེར་ལ་ལབ་མ་ཤེས་པ་ཅིག་ད་བོད་པ་གི་ན་གནས་སྟངས་ཀྱི་ཐོག་ནས་ད་རང་བཙན་མེད་པ་གི་ཐོག་ནས་ཆ་རྐྱེན་ཚང་མ་ཅིག་ཚང་དེ་ལྟར་ཡོད་རེད། དེ་འདྲ་གསུང་གི་འདུག་དེ་ཅི་ཡོང་དུས་ད་གཅིག་ནས་བྱེད་དུས་ད་དེ་སྔ་ཕར་ཕྱོགས་ལ་ང་ཚོ་གི་སྔོན་མ་མེད་ད་ལྟ་མེད་ཟེར་ཡིན་ད་གཞུང་མ་དེ་ལ་ངོས་ལེན་བྱས་ན་དེ་ང་རང་ཚོ་གི་གནས་སྟངས་དེ་ག་འདྲ་ཅིག་བསྡད་ཀྱི་རེད། གཅིག་ལ་བལྟས་ཤིང་། གཉིས་པའི་ཆ་ལ། ད་ནི་སྔོན་མ་ཆིངས་ཡིག་དོན་ཚན་17དེ་གའི་ཐོག་ལ་ཁས་ལེན་དགོས་ན། ང་ཚོ་འབྲི་ཆུ་ཤར་ནུབ་ཟེར་མཁན་དེ་དེ་ཐོག་ལ་ཁས་ག་འདྲ་ཅིག་ལེན་དགོས་རེད། རྒྱ་དེ་བོད་དེ་ཟེར་མཁན་དེ་གཡོ་བ་ད་སྔོན་མ་ད་ར་འབྲི་ཆུ་ཤར་ནུབ་དེ་ཐོག་ལ་དེ་ནི་དེ་ག་ཆིངས་ཡིག་དོན་ཚན་17 1951ལོ་བཞག་ཡ་དེ་དེ་ག་གི་གནས་སྟངས་དེ་དང་ད་ལྟ་གི་གནས་སྟངས་ད་ལྟ་ང་ཚོ་གི་དཔེ་ཆ་བཀོད་ན་རང་བཙན་བརྩིས་ན་རེད། དབུ་མའི་ལམ་བརྩིས་ན་རེད། བོད་པ་ཡོངས་རྫོགས་ཐོག་ལ་དང་གཅིག་གྱུར་ཐོག་ལ་ཆོལ་ཁ་གསུམ་གཅིག་ཏུ་ཐོག་ལ་རྩོད་ཀྱི་ཡོད་རེད། ཆིངས་ཡིག་དོན་ཚན་17ཁ་ལ་རྩོད་དགོས་ཡིན་ན། དེ་ནི་དེ་ཁ་ལ་གཞི་བཞག་ཡོད་ན་མ་འོངས་འགྲོ་ཡིན་ན་དེ་ང་ཚོ་ག་འདྲ་ཅིག་གནས་སྟངས་ག་འདྲ་ཅིག་ཐོག་ལ་ཆགས་ཀྱི་རེད། དེ་ཆེད་དུ་ཁྱེད་ཀྱིས་དེ་འདྲ་ཅིག་གསུང་ཆོས་གསུང་དགོས་ཅེས་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ད་ལྟ་ཡིན་ངས་སྔོན་ཚུད་ཞུས་པ་ནང་བཞིན། དྲི་བ་དེ་ཚོ་ལ་ཡང་ལན་ཞུ་གི་ལ་ང་རའི་བསམ་ཚུལ་རེད། ཨ་ནི་དུས་ཚོད་ད་རིང་པོ་ཞིག་ནང་ལོགས་ལ་ཡང་དེ་ཚོ་ལ་ཡང་ཞེ་པོ་ཅིག་ཁ་སོ་རེད། དོ་སྣང་ཤུགས་ཆེན་པོ་བྱུང་མེད་པ་ཡིན་ཙང་གནད་དོན་འགའ་ཤས་ལ་ཡང་ཅིག་ཁ་སོ་རེད། རྣམ་པ་ཚོས་ཅིག་མ་མཐུན་པ་རེ་བྱུང་བ་ཡིན་ན་ཨ་ནི་དྲི་བ་དང་ལན་ནས་འགྲིག་འདུག་ཞུ་ཡས་ཅིག་ད་ལྟ་དེ་དྲི་བ་དང་པོ་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་དང་ཆིངས་ཡིག་དོན་ཚན་17གྱི་གསུངས་པ་དེ་རྒྱ་མིའི་ངོས་ནས་ད་ལབ་ཡས་དེ། རྒྱ་ནག་མི་དམངས་སྤྱི་མཐུན་གྱི་ཆིངས་ཡིག་ནང་ལོགས་ལ་ཡང་མི་རིགས་ཀྱི་རང་སྐྱོང་མི་རིགས་ཀྱི་ཐོབ་ཐང་འདི་གཅིག་མཚུངས་བོད་ལ་སྤྲད་ཚར་བ་ཡིན་ཟེར་འདི་རེད། རྒྱ་མིའི་ངོས་ནས་བཤད་དེ་རེད། དཔེར་ན། འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་གསུངས་པའི་སྐབས་ལ་ཡང་། ཨ་ནི། མི་རིགས་ཀྱི་ཐོབ་ཐང་བརྩི་བའི་སྐབས་ལ་ཡང་། ཨ་ནི་བོད་མི་རིགས་ཀྱི་ཐོབ་ཐང་གི་ཁེ་དབང་འདི་ཐོབ་ཐང་བོད་མི་རིགས་ཟེར་འདི་ལ་ཡང་ཨ་ནི་ཞེ་པོ་ཅིག་གི་དཀའ་ལས་སྐུ་ངལ་སྐྱོན་ཡིན་པ་དང་བཅའ་ཁྲིམས་ནང་ལོགས་ལ་འདི་འདྲས་ཀྱི་འགྱུར་བ་ཡོད་བསྡད་པ་དེ་ཚོ་ཤིན་ཏུ་རླབས་ཆེན་རེད་གསུངས་བསྡད་དེ། དེ་ཚོ་དངོས་ཡོད་ཀྱི་གནས་ཚུལ་རེད། ཆོལ་ཁ་གསུམ། ད་ལྟ་བོད་རང་སྐྱོང་ལྗོངས་ཟེར་དེ་བོད་ཡིན་བསྡད་མཁན། བོད་ང་ཚོ་མ་སོང་ནས་དབུས་གཙང་གཅིག་པོ་ཡིན་བསྡད་མཁན། ད་ག་ནང་བཞིན་ཡང་མདོ་དབུས་མང་པོ་མ་ཚུད་མཁན། དེ་འདྲས་ཀྱི་གནད་དོན་འདི། འདི་དཀའ་ངལ་འདི་བྱས་ཙང་ཉེ་ཆར་བོད་རྒྱ་འབྲེལ་མོལ་མཚམས་ཆད་རྒྱུ་མཚན་འདི་ད་བསྡད་བསྡད་ཡོད་རེད། བོད་རྒྱ་འབྲེལ་མོལ་དེ་ག་ཚོད་ཀྱི་སྐུ་ངལ་སྐྱོན་ཡོད་རེད་བ། ཨ་ནི་ང་རང་ཚོའི་བོད་གཞུང་བཀའ་ཤག་གི་ངོས་ནས་ད་རེ་བ་མི་འདུག་གསུངས་ཡོད། ག་རེ་བྱས་ནས་རེ་བ་མི་འདུག་གསུངས། གནས་ཚུལ་འགའ་ཤས་ཤིག་ཐོག་ལ་རྒྱ་ནག་དང་འགྲིག་ཡས་ཁོ་རང་མི་འདུག་གནས་ཚུལ་གཅིག་བོད་ཀྱི་ལོ་རྒྱུས་ཀྱི་རང་བཙན་རེད། གནས་ཚུལ་གཉིས་པ་དེ། ང་ཚོའི་བོད་པའི་ངོས་ལ་རེད་དེ་བོད་ཆོལ་ཁ་གསུམ་ལ་མི་རིགས། རྒྱ་ནག་ངོས་ནས་བོད་ཆོལ་ཁ་གསུམ་ཟེར་མཁན་དེ་ཡོད་མ་རེད། འདི་འདྲའི་ད་སྔོན་མ་ལོ་རྒྱུས་མེད་པ་རེད། འདི་ ཉེ་སྔོན་བྱུང་བའི་གི་བོད་རྒྱ་འབྲེལ་མོལ་གྱི་མཚམས་ཆད་ཀྱི་གནས་སྐབས་འདི་རེད། ང་ཚོ་བཙན་བྱོལ་བོད་གཞུང་གི་ངོས་ནས་ད་ས་གནས་མི་རིགས་རང་སྐྱོང་རང་དབང་གི་འགྲེལ་བཤད་འདི་ད་འགྲེལ་བཤད་མང་པོ་ཞེ་པོ་ཅིག་ཡོད་རེད་བ། འགྲེལ་བཤད་འདི་ད་ལྟ་ཁྱེད་རང་གིས་གསུང་ཡས་འདི། ས་གནས་དང་འབྲེལ་བ་ཡོད་པའི་རེད་བ། ས་ཁུལ་དང་འབྲེལ་བ་ཡོད་པའི། ས་ཁུལ་ལབ་དུས་ཙམ་པ་ཊེ་རི་ཊོ་རི་རེད་བ་ད། ཡིན་ན་བཙན་བྱོལ་བོད་གཞུང་གིས་དེ་ལས་ལྷག་གི་ཨ་ནི་འབད་བརྩོན་བྱས་པའི་སྐབས་ལ་ཡ། ས་གནས་དེ་ལས་ལྷག་ག་ཅིག་གསུང་གི་ཡོད་ཟེར་ནས་འགྲེལ་བཤད་གཅིག་རེད། བོད་མི་རིགས་ལ་ཨ་ནི་རང་སྐྱོང་གི་རང་དབང་དགོས་ཡོད་ཟེར་ཙམ་པ་དེ་ས་གནས་ལ་འབྲེལ་བ་ཡོད་མ་རེད་ད། བོད་པ་པེ་ཅིང་ལ་བསྡད་ཡིན་ནའི་རེད། རེད་བ། བོད་རང་སྐྱོང་ལྗོངས་ལ་ཡོད་པ་ཡིན་ནའི་རེད། ས་གནས་ག་བ་ཡིན་པ་ཡིན་ན་རང་དབང་དགོས་ཡོད་གསུང་ཡས་ཀྱི་འདི་ས་གནས་ལས་ལྷག་ག་ཅིག་ང་ཚོའི་ས་གནས་མི་རིགས་རང་ཆོལ་ཁ་སྔོན་མ་བཀའ་ཤག་གིས་ང་ཚོའི་བོད་མི་རིགས་ལ་རང་དབང་དགོས་ཟེར་ཏེ་ཆོལ་ཁ་གསུམ་ལས་ལྷག་ག་དགོས་ཡོད་གསུང་ཡས་འགྲེལ་བཤད་འདུག་སེ་སྐྱོན་དགོས་རེད། བོད་རང་སྐྱོང་ལྗོངས་གཅིག་པོ་མ་རེད་ད། ཆོལ་ཁ་གསུམ་གྱི་ཚད་ཀྱི་མ་རེད་ད། དེ་ལས་ལྷག་དེ་ལས་ལྷག་ག་སོང་དུས་བོད་པ་ཚོ་ག་བ་བསྡད་ཡོད་ན་ས་གནས་ག་བ་ཡོད་ན་ཨ་ནི་མི་རིགས་རང་སྐྱོང་གི་རང་དབང་དེ་དགོས་ཀྱི་རེད་གསུངས་ཡོད་རེད་བ། ད་བྱས་ཙང་དེ་གི་དྲི་བ་དེ་ལན་ཏག་ཏག་ཐུབ་ཀྱི་ཡོད་མེད་གང་ཞིག་གང་ལྟར། བཙན་བྱོལ་གཞུང་གི་ངོས་ནས་ད་ལྟ་བར་དུ་འཛིན་མཁན་དེ་བོད་ཟེར་དུས་ཙམ་པ་བོད་རང་སྐྱོང་ལྗོངས་ངོས་འཛིན་བྱེད་ཀྱི་ཡོད་མ་རེད། བོད་ཆོལ་ཁ་གསུམ་ཟེར་གྱི་འདུག་དེ་རྒྱ་མི་གིས་ནམ་ཡང་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། འགྲོ་སྟངས་གཅིག་དེ་རེད། ད་དྲི་བ་གཞན་པ་དེ་ལ་ཡ། ཆིངས་ཡིག་དོན་ཚན་17་གཞིར་བཟུང་གི་ཐོག་ནས་འདིར་བ་ད། འབྲི་ཆུ་ཡས་མས་ཀྱི་གནད་དོན་གསུང་ཡས་ཀྱི་རེད་བ། འབྲི་ཆུ་ཡས་དེ་གནས་པའི། ཐུགས་རྗེ་ང་དེ་དྲི་བ་དེ་ཡང་བསྐྱར་ཞིག་བཏང་རོགས་གནང་། ང་དགོངས་འགལ་ཙམ་ཡོད། 17་གྱི་བཟོ་མཁན་1950་ནས་ནགས་ཚལ་གྱི་བཟོ་བ་དེ་ལ་ཆབ་མདོ་ནས་བཟོ་འདུག་དེ་ལ་དེ་གང་གི་གནས་སྟངས་དེ་ང་ཚོ་ད་བོད་གཞུང་དེ་གང་རྒྱ་དེ་བོད་དེ་ཟེར་དབྱེ་བ་ཞིག་ཡོད་རེད་བ། དེ་གང་རྒྱ་དེ་དང་འབྲི་ཆུ་ཕར་ནུབ་དེ་དེ་གི་ཆིངས་ཡིག་དོན་ཚན་17་འོག་ལ་ཚུད་ཀྱི་ཡོད་མ་རེད། དེ་གང་བཟོ་བ། ད་དེ་གང་རྒྱ་འོག་ལ་དེ་སྤྱི་བཏང་ད་ང་ཚོ་བོད་པ་ཚང་མ་གཅིག་པ་རེད། དེ་ཡིན་ན་དེ་གང་ཚུད་ཡོད་མ་ད་དེ་གི་ད་ད་ལྟ་གི་མ་འོངས་པ་ལ་ད་ང་ཚོ་གི་དེ་ལ་ཁས་ལེན་དེ་ལ་གཞིར་བཞག་ནས་རྒྱ་བོད་གཉིས་ཀྱི་ད་ལམ་ཁ་ལ་ཟེར་ན་ད་དེ་དྲག་ཤོས་འགྲོ་གི་གང་ལ་སོང་ནས་ན་དེ་གི་ནི་དེ་གང་གི་གནས་སྟངས་དེ་དེ་ད་ལྟ་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་ཟེར། དེ་འབྲི་ཆུ་ཕར་ནུབ་ཀྱི་གནས་སྟངས་དེ་དེ་ང་ཚོ་དེ་ནས་ཚུད་ཀྱི་རེད་ཟེར་ཚུད་ཀྱི་མ་རེད་ཟེར། འོ་ད་དེ་འདྲ་ཅིག་ཡིན་ལགས་སོ། ད་དེ་ཆིངས་ཡིག་དོན་ཚན་17་གྱི་ལན་དེ་སུས་རྒྱག་དགོས་རེད་ལབ་ན་རེད་བ། ཆིངས་ཡིག་དོན་ཚན་17་ཁས་ལེན་མཁན་གྱི་ལན་དེ་སུས་རྒྱག་དགོས་ཟེར་ན། རང་བཙན་མི་དགོས་མཁན་ཞིག་རྒྱག་དགོས་རེད། ཆིངས་ཡིག་དོན་ཚན་17་ཁས་ལེན་དུས་རང་བཙན་བཞག་ཚར། འདི་ད་ཆ་རྐྱེན་ངོ་མ་དེ་རེད་བ། ད་དང་པོ་ད་ག་རང་རེད། བྱས་ཙང་ཆིངས་ཡིག་དོན་ཚན་17་གཞིར་བཟུང་གིས་འབྲི་ཆུ་ཡས་མས་ག་རེ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ལབ་དེ་ངས་ལབ་ན། ངའི་བསམ་པར་འོས་ཤིང་འཚམ་པ་མ་རེད་གསུངས། ངས་དེ་གི་སྔོན་ལ་ཞུས་པ་ང་མི་རང་བཙན་ལྟ་གྲུབ་ཀྱི་རྦད་དེ་འགྱུར་བ་མེད་བསྡད་མཁན་ཅིག་ཡིན་ན་འདི་ཞུས་པའི་སྐབས་ལ་དབུ་མའི་ལམ་ལ་རྒྱབ་སྐྱོར་མེད་པ་དང་དབུ་མའི་ལམ་ལ་འབྲེལ་བ་མེད་པ་དང་དབུ་མའི་ལམ་སྐྱོན་ཡོད་འདི་འདྲས་མ་རེད་ད་ཞེས་འདི་ཞུ་གི་ཡོད་མ་རེད། ང་རའི་ངོས་ནས་འགྲེལ་བཤད་རྒྱབ་སྟངས་དེ་རྦད་དེ་ཁག་ཁག་རེད། ང་གཞོན་ནུ་ལྷན་ཚོགས་བྱས་པའི་སྐབས་ལ་ཡང་དབུ་མའི་ལམ་ང་ལ་དཀའ་ངལ་བྱུང་ཡང་མ་བྱུང་། ཕར་ཕན་ཐོགས་ཡོད། ཚུར་ཡང་ཕན་ཐོགས་ཡོད། རེད་བ། ཅིག་གྲོང་པ་ཆེན་པོའི་པ་ཕ་ནང་བཞིན་མནའ་མ་ཡིས་ཉར་ཐུབ། མག་པ་ཡིས་ཉར་ཐུབ་མཁན་དེ་འདྲས་དཔེ་མ་སྲིད། རེད་བ། འདི་གནས་ཚུལ་ཁག་ཁག་རེད། བྱས་ཙང་ད་དབུ་མའི་ལམ་གྱི་གཞིར་བཟུང་གི་ཐོག་ནས་ཆིངས་ཡིག་དོན་ཚན་17་གཞིར་བཟུང་གིས་འབྲི་ཆུ་ཡས་མས་ཀྱི་ལན་དེ་ག་རེ་རྒྱག་དགོས་རེད། ག་འདྲས་རེད་ལབ་ནས་ངས་ཞུས་ན། བོད་པའི་གཏམ་དཔེ་ནང་ལོགས་ལ་ཡ་གཏམ་ཨ་ཕས་བཤད་རྒྱུ་ཨ་མས་བཤད། ཁྱི་བདག་པོས་བཀག་རྒྱུ་མགྲོན་པོས་བཀག་ཟེར་བ་བཞིན། འདི་ཆགས་མདོག་ཁ་པོ་རེད་བསམ་འདུག་ང་དྲང་པོ་ཞུས་ཡིན་ན། བྱས་ཙང་འདི་ཆིངས་ཡིག་དོན་ཚན་17་གྱི་ལ་ཡང་ངོས་འཛིན་བྱེད་མཁན་ངོས་ལེན་བྱེད་མཁན་གྱིས་ལན་བརྟན་པོ་རྒྱག་དགོས་ཀྱི་རེད་བསམ་འདུག་ངས་འདི་ང་རང་གི་བསམ་ཚུལ་ཡིན། དགོངས་འགལ་མེད་ཞུ་ཡིན། ཐུགས་རྗེ་གནང་། དྲི་བ་ཞིག་གནང་གི་ཡོད། ངའི་མིང་ཚེ་རིང་ནོར་བུ་ཡིན། ངའི་སྐལ་བཟང་སྐུ་ཁམས་བཟང་། ངའི་དྲི་བ་འདི་ཡིན། ཆིངས་དོན་ཚན་17་འདིའི་ནང་ལ་ད་རྒྱ་བོད་གཉིས་ཀྱི་འདི་ཞུས་དུས་ལ་འདི་ཆོལ་ཁ་གསུམ་ཚུད་ཡོད་ཚུད་ཡོད་མ་རེད། འདི་གཅིག་རེད། གཉིས་པ་འདི་བོད་རིགས་ཡོངས་ལ་མི་མཐུན་མཐུན་པའི་རང་སྲིད་རང་སྐྱོང་གི་གནས་བབ་འདི་དང་དོན་ཚན་17་གཉིས་བར་ལ་ཁྱད་པར་ག་ཚོད་ཡོད་རེད། ཆིངས་ཡིག་དོན་ཚན་17་ལ་ཆོལ་ཁ་གསུམ་ད་ཚུད་མེད་པ་དེ་ཡིན་པ་ཅིག་བོད་རིགས་ཡོངས་ལ་ཟེར་དེ་དང་ཆིངས་ཡིག་དོན་ཚན་17་དེ་ཚོ་ད་རྦད་ང་རང་ཚོས་དཔྱད་པ་བྱས་ཡོད་ཙམ་པ་ད་ཧང་སང་ཤོར་ཤོར་དེ་འདྲ་རེད། རྒྱུ་མཚན་འདི་ལ་བརྟེན་ནས་ བོད་རྒྱ་འབྲེལ་མོལ་ལམ་ལྷོང་མ་ཕྱིན་པ་དང་བོད་རྒྱ་འབྲེལ་མོལ་མཚམས་འཇོག་བྱུང་ཡས་དེ་རེད། བོད་རིགས་ཡོངས་ལ་ཟེར་ད་ཚིག་གསུང་ཡས་དེ་ད་ཆོལ་ཁ་གསུམ་གྱིས་ཚད་ཀྱི་མ་རེད་ཟེར་མཁན་དེ་གི་ལ་ཡས་ཚིག་བོད་རིགས་ཡོངས་ལ་ཟེར་བ། བོད་པའི་རིགས་ཡོངས་ལ་ཨ་ནི་མི་རིགས་ཙམ་རང་དགོས་རེད་ལབ་དུས་ཙམ་པ་ཆོལ་ཁ་གསུམ་ལས་ལྷག་ག་བོད་པ་པེ་ཅིང་ལ་བསྡད་ནས་རང་དབང་དགོས་རེད་ལབ་དགོས་རེད་ཡིན་དུས། ཆོལ་ཁ་གསུམ་ལས་ལྷག་ཅིག་བྱས་ཙང་། ཆོལ་ཁ་གསུམ་ལས་ཨ་ལས་ཡིན་ན་ཆོལ་ཁ་གསུམ་ལྷག་མེད་པ་ཡིན་ནའི་ཆོལ་ཁ་གསུམ་བཤད་པ་ཡིན་ནའི་རེད་བ། ཆིངས་ཡིག་དོན་ཚན་17་ཞེས་དེ་ངས་དེ་གའི་སྒྲུང་ཞུས་པ་ནང་བཞིན་ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་ཁ་སོ་རེད་བོད་པའི་ས་ཆ་རྒྱ་མིས་འཛིན་བཟུང་བྱས་པ་དེ་ཚུར་སློག་དགོས་ཀྱི་རེད་ཟེར། རྒྱ་མིས་འདི་ང་ཚོ་སྐད་ཆ་ཞུ་དགོས་བཤད་འོ་འདི་ས་གནས་མང་པོ་ལ་སྐད་ཆ་བཤད་དགོས་ཀྱི་རེད། འདི་འབྲེལ་ཡོད་སོང་ལ་སྐད་ཆ་བཤད་ནས་བྱུང་ཡས་ཅིག་རེད་མ་གཏོགས་འདི་ཡན་འདྲ་ལས་སླ་པོ་མ་རེད་ཟེར། ཆིངས་ཡིག་དོན་ཚན་17་གྱི་གནད་དོན་བྱུང་བའི་སྐབས་ལ་ཡང་ས་གནས་མང་པོ་ཅིག་འདི་རེད་འདི་མ་རེད་ཟེར་ཏན་ཏན་ཡོང་བ་བྱས་ཙང་ཡང་ད་བོད་རིགས་ཡོངས་ལ་ཟེར་འདི་ད་དཔེ་མ་སྲིད་ཀྱི་ཁྱབ་ཆེན་པོ་རྒྱ་མིས་ཀྱི་ཧང་སང་དགོས་ཡ་རོ་ཅིག་དེ་ཚོ་ད་ནམ་ཡང་ཡོང་ཡ་ཡོད་མ་རེད། ང་ཚོ་དེའི་སྐབས་ཀྱི་བཀའ་ཤག་གི་ཟམ་གདོང་རིན་པོ་ཆེའི་ངོས་ནས་གནད་དོན་འདི་རྒྱ་མི་མཉམ་པོ་ང་ཚོ་སྐད་ཆ་བྱེད་ཡ་མི་འདུག་མཐུན་ཡས་འོ་རང་མི་འདུག་གསུང་ཡས་འདི་རེད་ལགས། ཕྱི་ན་ཡོད། ཚོགས་གཙོ་ཟུར་པ་དེ་བཀའ་སློབ་གནང་ཐུགས་རྗེ་གནང་ཞུ་ཡས་དང་། ངའི་མིང་རྣམ་རྒྱལ་ཚེ་རིང་ཞུ་གི་ཡོད། ད་གིན་དོན་ཚན་17་སྐོར་ལ་མར་བཀའ་མོལ་གནང་ཡོང་དུས་ཙམ་པ་ཞིབ་ཕྲ་ཞེ་དྲག་གནང་སོང་། གནང་སོང་སྟེ་ད། ད་ལྟ་དེ་དཔྱད་ཞིབ་ནང་ད་ང་ཚོ་ད་ལྟ་དེ་གཞུང་འབྲེལ་གྱི་ཅིག་ལན་སྐྱོན་མཁན་རེད་ཞུ་གི་རེད། ཚང་མ་གཞུང་འབྲེལ་མེད་པ་སོང་ཚང་མ་བགྲོ་གླེང་ཡིན་པ་སོང་ཙང་ཁོ་ལན་ཏག་ཏག་བྱུང་ཡོང་མ་ཡོང་ད་ཧ་གོ་གི་མ་རེད། ཡིན་ན་ད་གོང་འཕེལ་གྱི་ནང་ལོགས་ལ་ཅིག་ད་ལྟ་བར་དཔྱད་ཞིབ་བྱས་པའི་ནང་ལོགས་ལ་དཔེར་ན། དོན་ཚན་17་དེ་ང་ཚོ་ཁས་ལེན་ང་ཚོའི་ངོས་ནས་ད་ལྟ་བར་ལ་ཁས་ལེན་བྱས་ཡོད་མ་རེད། རྒྱ་མིས་ཀྱིས་ལག་བསྟར་ཚུལ་བཞིན་བྱས་ཡོད་མ་རེད། གལ་ཏེ་ང་ཚོས་དོན་ཚན་17་དེ་ཁས་ལེན་ཞུས་རྒྱ་མིས་ཀྱིས་ཚུལ་བཞིན་ལག་བསྟར་བྱས་པ་ཡིན་ན་འདི་དང་ད་ལྟའི་ང་ཚོ་འགྲོ་བཞིན་པའི་དབུ་མའི་ལམ་གཉིས་པོ་དེ་ལ་འདྲ་མཚུངས་འདྲ་ཞིག་ག་རེ་དེ་ང་ཚོ་གཅིག་པ་ཆགས་ཀྱི་ཡོད་ཡོད་མ་རེད། ག་འདྲས་དགོངས་ཚུལ་རེ་ཞིག་ག་འདྲས་ཡོད་ན་ཟེར་ངས་འདི་ཞུ་ཡིན། ལགས་སོ། དང་པོ་འདི་དྲི་བ་གཉིས་པ་འདི། དེ་གི་ལན་ཞུས་པ་ནང་བཞིན་རེད། ང་ཚོའི་དབུ་མའི་ལམ་ཞུ་ཡས་དང་ཆིངས་ཡིག་དོན་ཚན་17་ཁྱོན་ནས་མཚུངས་ཀྱི་ཡོད་མ་རེད་ཟེར་ང་ཚོ་ཞུ་ཡས་དེ། ད་ལྟ་ང་ཚོ་ང་རང་ཚོའི་ནས་བོད་རྒྱ་འབྲེལ་མོལ་དང་དབུ་མའི་ལམ་གསུང་ཡས་འདི་བོད་རིགས་ཡོངས་རྫོགས་ལ་མིང་དོན་མཚུངས་པའི་གསུང་ཡས་འདི་ད་ཞེ་པོ་ཅིག་གི་རྒྱ་ཆེན་པོ་རེད། ཆིངས་ཡིག་དོན་ཚན་17་གྱི་གསུང་ཡས་འདི་ག་བ་ལས་ལས་ཀྱི་ཡོད་མ་རེད། ག་བ་ལས་འདང་གི་ཡོད་མ་རེད། དེ་གཉིས་གཉིས་ག་བ་བལྟས་པ་ཡིན་ན་ཆིངས་ཡིག་དོན་ཚན་17་ནང་ལོགས་ལ་ནི་རྒྱ་མིས་འདི་བྱེད་ཀྱི་ཡིན་ཕ་གི་བྱེད་ཀྱི་ཡིན་ཕ་གི་མེད་པ་འདི་འདྲས་འདི་གས་ཙི་ཅིག་ས་གནས་ཀྱི་ཡིན་པ་ཡིན་ན་རང་སྐྱོང་གི་གནས་བབ་ཡིན་ན་ག་གི་གནས་བབ་འདི་བ་ཡིན་ན་འདི་གཉིས་ད་ཕལ་ཆེར་ཁྱོན་ནས་མཐུན་ཡས་མེད་བསྡད་པ་ཞིག་རེད། དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་དཔེར་ན་བོད་གཞུང་གི་ངོས་ནས་འདི་ཁས་མ་ལེན་ཡིན། རྒྱ་མིའི་ངོས་ནས་ཡིན་ནའི་ཁས་མ་ལེན་ཡིན། ད་ཉེ་ཆར་ཅིག་ད་ཕྱིས་སུ་ལོ་ཅིག་ལྔ་དྲུག་བདུན་བརྒྱད་ནང་ལོགས་ལ་རྒྱ་མིས་ཆིངས་ཡིག་དོན་ཚན་17་འཛམ་བུ་གླིང་ལ་ཡར་འཕྱར་བྱས་འདི་ཡིན་ཡིན་ཡིན་ལབ་ཀྱི་ཡོད་རེད་མ་གཏོགས་གཞན་གནས་སྐབས་ཅིག་གི་སྦས་བཞག་དགོས་རེད། ད་འདི་དངོས་ཡོད་གནས་ཚུལ་རེད། འདི་ད་ཞེ་པོ་ཅིག་གི་ཁྱད་པར་ཆེན་པོ་ཡོད་དེ་ངས་འདོད། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡིན། ད་ལྟ་དྲི་བ་བཏང་མཁན་རྒྱས་སུ་བྱུང་སོང་། འདི་ཕྱིར་དྲི་བ་བཏང་ན་ནི་ཡོད་ཀྱི་རེད། དེ་ལ་ད་དུས་ཚོད་ཀྱི་རྐྱེན་པས་བྱུང་མ་སོང་། ཨ་ནི་དགོངས་འགལ་མེད་པ་ཞུ་ཡིན། ཨ་ནི་མཐའ་མ་འདི་ལ་ད་ལྟ་ས་གནས་གཞོན་ནུའི་ཚོགས་གཙོ་མཆོག་ནས་ཚོགས་གཙོ་མཆོག་ས་ཐག་རིང་པོ་ནས་འདིར་ཕེབས་པར་དང་བཀའ་སློབ་གསུང་བཤད་གནང་བར་ཐུགས་རྗེ་ཆེ་ཞུ་ཞུ་གསུང་མཇལ་དར་ཅིག་འབུལ་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་མཛད་རིམ་མཐའ་མ་འདི་ལ་ས་གནས་གཞོན་ནུའི་ཚོགས་གཞོན་མཆོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་བཀའ་སློབ་ཅིག་གནང་རོགས་གནང་། ད་ལྟ་དེ། དེ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་བ་གུ་རུ་སྐལ་བཟང་ཕུན་ཚོགས་མཆོག་ས་ཐག་རྒྱང་པོ་ནས་ཨ་ནི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་སྐྱབས་འཇུག་ཞུས་པ་ནང་བཞིན་གྱི་ཨ་ནི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཕེབས། ཨ་ནི་ཕེབས་པ་ཙམ་མ་ཟད་པར་ད་རིང་ཆིངས་ཡིག་དོན་ཚན་17་གྱི་སྒང་ལ་དང་པོ་བྱུང་རབས། ཆིངས་ཡིག་དོན་ཚན་17་ཕ་གི་ལ་འཛུལ་ཡོང་དགོས་པའི་རྒྱུ་མཚན། དེའི་གི་ནང་དོན། ཆིངས་ཡིག་དོན་ཚན་17་བཞག་པའི་སྐབས་ལ་ དེའི་གི་གནས་སྟངས། དེའི་སྐབས་དེ་ལ་ཨ་ནི་བོད་པ་ཚོས་གི་རེ་བ་རྒྱག་ཡ་རེ་བ་ག་རེ་ཡོད་མེད། ད་ག་ནང་བཞིན་གྱི་རྒྱ་མིའི་གི་ཕྱོགས་ནས་སྲིད་བྱུས་ག་རེ་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་བོད་གཞོན་ནུ་ལྷན་ཚོགས་དང་འབྲེལ་བའི་གི་གནད་དོན་དེ་འདྲའི་གི་ཐོག་ལ་ཨ་ནི་བཀའ་སློབ་ཟབ་ཞིང་རྒྱས་པ་གསུངས་གནང་པ་དེ་ལ་ཨ་ནི་ད་རིང་ས་གནས་ནིའུ་ཡོག་ནིའུ་ཇར་སི་བོད་གཞོན་ནུ་ལྷན་ཚོགས་ཀྱི་ཚབ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེར་ཆབས་ཅིག་ད་རེས་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ད་ཕེབས་ཚར་ཤག་ད་ནང་བཞིན་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་དེ་ཕེབས་ཡོད་ས་རེད། ཨ་ནི་ཚང་མ་ལ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ད་ནང་བཞིན་གྱི་དེ་ཕེབས་པའི་གི་བོད་རིགས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཨ་ནི་མཛད་རིམ་འདི་མཇུག་སྒྲིལ་བ་ཡིན། ཐུགས་རྗེ་གནང་། ལོངས་ཤིག་ལོངས་ཤིག་ལོངས་ཤིག་བོད་མི་ཚང་མ་ལོངས་ཤིག་དེ་འདྲ་ཚང་མས་བལྟས་ན་ང་ཚོ་ཁྲེལ་མེད་རེད། དཔའ་བོ་དཔའ་མོ་མང་པོས་རང་བཙན་ཆེད་དུ་རང་སྲོག་ཕངས་མེད་བདག་མེད་གློད་ཡོད། ལོངས་ཤིག་ལོངས་ཤིག་ལོངས་ཤིག་ལོངས་ཤོག་ལོངས་ཤོག་རང་བཙན་ཆེད་དུ་ལོངས་ཤོག་དྲན་ཤིག་དྲན་ཤིག་དྲན་ཤིག་ཁོང་ཚོས་རྒྱལ་གཞས་དྲན་ཤིག་དེ་འདྲ་དྲན་མེད་བསྡད་ན་ང་ཚོ་ཐ་ཤལ་རེད། དཔའ་བོ་དཔའ་མོ་མང་པོས་རང་བཙན་ཆེད་དུ་རང་སྲོག་ཕངས་མེད་བདག་མེད་གློད་ཡོད། ལོངས་ཤིག་ལོངས་ཤིག་ལོངས་ཤིག་ལོངས་ཤོག་ལོངས་ཤོག་རང་བཙན་ཆེད་དུ་ལོངས་ཤོག་ སྤྲོད་ཤིག་སྤྲོད་ཤིག་སྤྲོད་ཤིག་རང་བཙན་ཟུངས་ཁྲག་སྤྲོད་ཤིག་དེ་འདྲ་སྣང་མེད་བསྡད་ན་ང་ཚོ་བེམ་པོ་རེད། དཔའ་བོ་དཔའ་མོ་མང་པོས་རང་བཙན་ཆེད་དུ་རང་སྲོག་ཕངས་མེད་བདག་མེད་གློད་ཡོད། ལོངས་ཤིག་ལོངས་ཤིག་ལོངས་ཤིག་ ལོངས་ཤོག་ལོངས་ཤོག་